གསུངས་བཞག་ན་ད་འགྲིག་ཡོད་རེད། དེ་མ་གསུངས་པ་བྱས། ད་དེ་བདེན་པ་རེད། སྲོལ་རྒྱུན་གྱི་དེ་དཔེ་ནོར་བསྡད་ཡོད་རེད་ཟེར་བྱས། དེ་བྱེད་དུས་ཡིན་ན་ག་རེ་བྱས་ནས་ཡང་ང་ཚོ་ད་ཁྱོད་ཚོ་སྐད་ཆ་སླེབས་ཡོང་དུས་ད་མ་སྐྱིད་པོ་ཡོང་གི་ཡོད་རེད་བ། ད་གང་ལྟར་དེ་ནས་མཁྱེན་དགོས། དེ་ངས་སང་ཉིན་ཞུ་ཡ་བྱས། ད་དེ་གཞུག་གུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ནང་ཆོས་ག་དེ་ཆོས་ལུགས་དང་ཆོས་དད་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྐོར་ལ་ཡང་ད་ད་ལྟ་དེབ་གཉིས་ང་རང་ཚོ་བོད་སྐད་ནང་བསྒྱུར་བྱས་མར་བཀྲམ་ཡོད་རེད་བ། ད་དེའི་ཡང་རྩ་བའི་དགོངས་པ་བཞེས་སྟངས་དང་། རྒྱབ་ལྗོངས་ཀྱི་གནས་ཚུལ་དེ་གའི་དུ་རོབ་ཙམ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། གཞན་ཡང་ཅིག་ཆོས་དད་ལ་མ་བརྟེན་པ་ཟེར་ལབ་དུས་སྒང་ལ་ཧམ་དང་མ་བཟོས་ནས་ཆོས་རྩ་ནས་སྤྲད་ཆོག་གི་མེད་པ་ཅིག་དང་། ཡང་ཆོས་སྤྲད་ན་སྐྱོན་འགྲོ་གི་ཡོད་པ་དེ་འདྲའི་ལྟ་ཚུལ་ཡོང་གི་འདུག་བ། ད་དེ་ཚོ་དེ་ཡང་རིམ་པས་རིམ་པས་གང་ལ་ང་རང་ཚོ་མང་པོ་ཅིག་གིས་ནུབ་ཕྱོགས་ནང་ལོགས་ལ་ཡང་ཕར་ཕེབས་པ་ཡིན་ན་ཡང་བཀའ་འདྲི་ཞུ་མཁན་ཡོང་གི་རེད། དེ་ཚོ་དེ་ལ་བལྟས་ད་ཕྱག་དེབ་གཉིས་ཀ་ཞབས་ཕྱི་ངས་ཞུས་པ་ཡིན་ཙང་ངས་ཉམས་མྱོང་གི་ཐོག་ནས་ངས་བལྟས་རྒྱབ་ལྗོངས་ཕུལ་ཐུབ་ན་བསམ་སོང་། ཨ་ནི་དེའི་གཞུག་གུ་དེ་ད་ནི་འདི་ད་དེང་རབས་ད་ཅི་ད་ནི་དགེ་བཤེས་ངག་དབང་བསམ་གཏན་ལགས་གསུངས་པ་ནང་བཞིན་གྱི་དེ་སྔ་ནུབ་ཕྱོགས་ཀྱི་ཚན་རིག་གི་སྡེ་ཚན་ནང་ལོགས་ལ་སེམས་ཁམས་རིག་པ་དེ་ཚད་མཐོ་པོ་ཡོད་མ་རེད། དེ་ལྷག་པར་དུ་གང་ལྟར་སེམས་ཁམས་རིག་པའི་ཤེས་པའི་ཐོག་ནས་བློ་ལ་འགྱུར་བ་བཏང་ཡང་འགྲོ་རྒྱུ་ཡོད་ཅིག་དང་། ཁོང་ཁྲོ་དང་དེ་ཚོ་ལ་གཉེན་པོ་བསྟེན་རྒྱུ་ཡོད་པ་ཅིག་དེ་ཚོ་དེ་བསམ་ཚུལ་རྩ་ནས་ཡོད་མ་རེད། ད་དེ་ཚོ་ནང་པ་དང་མཉམ་པོ་བགྲོ་གླེང་བྱས་བྱས་ཁོ་ཚོ་བློ་སྐྱེད་གསར་པ་སླེབས་ནས། འདི་བྱས་ཡོད་དུས་ག་ལ་དེང་སང་དེང་རབས་ཀྱི་སེམས་ཁམས་རིག་པའི་ནང་ལོགས་ལ་ཡང་ག་ལ་གང་འཚམ་ཚད་མཐོ་པོ་ཡོད་རེད། ལྷག་པར་དུ་སེམས་ཁམས་རིག་པ་ཁོ་རང་ཚོའི་ནང་ལོགས་ལ་ཐ་སྙད་ཐུན་མོང་མ་ཡིན་པ་ཞིག་བེད་སྤྱོད་བྱས་བྱས་ཨི་མོ་ཤན་ཟེར་ལ། ད་ང་ཚོའི་བོད་སྐད་ནང་ལོགས་ལ་ཡོད་མ་རེད། ལེགས་སྦྱར་ནང་ལོགས་ལ་ཡོད་མ་རེད། དེང་སང་ད་ཚིག་གསར་པ་བཟོས་ནས་མྱོང་ཚོར་ཟེར་བ་ཚོར་མྱོང་ཅིག་ལབ་བསྡད་ཀྱི་ཡོད་རེད་བ། ད་དེ་ཚོའི་སྐོར་ལ་ཡང་ཏོག་ཙམ་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་ནང་པ་ལ་ཡང་དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་གིས་སའི་ཀོ་ལོ་ཇི་དང་སེམས་ཁམས་རིག་པའི་བརྒྱུད་ནས། ནང་པ་ལ་དོ་སྣང་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་ནང་པའི་ནང་ལོགས་ལ་ཡང་སེམས་ཁམས་རིག་པའི་ཤེས་པ་ཕྱུག་པོ་ཡོད་རེད་བ། ད་ཤེས་པ་ཕྱུག་པོ་ཡོད་པ་ཙམ་དུ་མ་ཟད་པའི་ཤེས་པ་གཞི་ལ་བཞག་པའི་ཐོག་ནས་བློ་སྦྱང་ཡས་ཀྱི་ལག་ལེན་བསྟར་ཡས་ཀྱི་ཐབས་ཤེས་མང་པོ་ཡོད་དུས་ག་ལ་ད་སྒོམ་ཟེར་ལབ་ནས་འདྲ་འདུག་དཔྱད་སྒོམ་ཟེར་ལབ་ནས་འདྲ་འདུག་དེ་འདྲའི་ཐབས་ཤེས་ཡོད་དུས་ག་ལ་འདིའི་ཐོག་ནས་དོ་སྣང་བྱེད་མཁན་མང་པོ་ཡོང་གི་རེད། ད་དུས་ཚོད་དེ་ཡང་ཏོག་ཙམ་མཁྱེན་པ་ནི་ཡག་པོ་ཡོད་རེད། ད་འདི་བྱས། འདིའི་གཞུག་གུ་དེ། འདི་གཅིག་མ་བསྟན་ན་ད། འོ་ཞིག་འདི་ད། གཅིག་འདུག་པས། ཊེག་ནི་ཤན། འདི་སི་ལའིཌ་འདི་ཡར་ཅིག་བཏང་ད། འདི་ཁར་སར་འདི་ག་པར་ཡིན་ན། འོ་དེ་གང་ཆ་ཞིག་འགྲིག་འདུག་འོ་ད་འགྲིག་སོང་། ད་འགྲིག་སོང་། ད་འདི་ནས་ད་ལྟ་འདི་ད་ཉི་མ་གཅིག་གི་ཞོགས་ཀའི་ཆོས་ཐུན་གཉིས་འདི་ད་དེང་རབས་ཁྱབ་གདལ་ཅན་གྱི་སྒོམ་ཟེར་ལབ་བྱས། ད་ངས་ད་ཅི་ཞུས་པ་ཡིན། རོབ་ཙམ་ཞུས་པ་ཡིན། དེང་སང་གི་དུས་ཚོད་ལ་ཡང་ནང་པ་ཟེར་ལབ་དུས་ག་ལ་ཡ། ནུབ་ཕྱོགས་པ། ད་ནུབ་ཕྱོགས་པ་ཙམ་མ་རེད། དེ་སྔ་སྲོལ་རྒྱུན་གྱི་ནང་པའི་རྒྱལ་ཁབ་མ་ཡིན་མཁན་གྱི་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡང་ནང་པ་ཟེར་ལབ་དུས་ག་ལ་བློ་དོན་སྤྱི་དང་པོ་ཆགས་ཡ་དེ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། སྒོམ་དེ་ཆགས་ཀྱི་རེད། དོན་སྤྱི་གཉིས་པ་ག་རེ་ཆགས་ཀྱི་རེད་ཟེར་ལབ་ན་སའི་ཀོ་ལོ་ཇི་སེམས་ཁམས་རིག་པ་ཆགས་ཀྱི་རེད། དེ་ཡིན་ཙང་ད་དུས་ཚོད་དེ་ཡང་ང་རང་ཚོ་སྲོལ་རྒྱུན་གྱི་ནང་པའི་སྤྱི་ཚོགས་ནང་ལོགས་ལ་རིག་གཞུང་གི་ཐོག་ནས་ནང་པའི་སློབ་སྦྱོང་བྱས་རྗེས། ད་ནང་པའི་ལྟ་གྲུབ་དང་ཤེས་ཡོན་དང་སྒོམ་སྒྲུབ་དང་འདི་སྐད་དེ་ང་ཚོས་མཚོན་དགོས་པའི་སྐད་ཆ་རེད་བ། ད་ལྷག་པར་དུ་ན་བཟའ་ཆོས་བཞག་པའི་གི་ག་ད་ཆོས་བྱེད་སློབ་དཔོན་ཅིག་ཕེབས་ཡོང་དུས་ག་ལ་ནང་པ་ཟེར་ལབ་དུས་ག་ལ་ལམ་སང་ཅིག་སྒོམ་ལབ་ཤེས་ཀྱི་ཡོད་པ་ཅིག་དང་། ཨ་ནི་སེམས་ཁམས་རིག་པའི་ཐོག་ལ་ལམ་སང་ཤེས་པ་གཏིང་ཟབ་པོ་རྒྱག་ཡ་ཡོད་པ་ཅིག་ཡོད་པ་གཞི་བཞག་བྱེད་ཀྱི་རེད་བ། ད་དུས་ཚོད་དེ་ངས་ཏོག་ཙམ་ཅིག་ངོ་སྤྲོད་ཞུ་ཐུབ་པས་ན། ལྷག་པར་དུ་དེང་སང་ཁྱབ་གདལ་ཅན་གྱི་སྒོམ་གྱི་རིགས། ད་དྲན་པ་ཉེར་བཞག་དེ་ཞེ་པོ་ཅིག་ཁྱབ་ཆེན་པོ་ཡོད་རེད། ད་དེང་སང་དྲན་པ་ཉེར་བཞག་དེ་སྨན་ཁང་ནང་ལ་ཡོད་རེད། སློབ་གྲྭ་ནང་ལ་ཡོད་རེད། ཚོང་གི་སྡེ་ཚན་ནང་ལ་ཡོད་རེད། ད་དེ་ག་ས་ག་ལ་ཡོད་རེད། ད་དྲན་པ་ཉེར་བཞག་དེ་མའིན་ཌ་ཕུལ་ནེས་དེ། ད་དེ་མའིན་ཌ་ཕུལ་ནེས་དེ་དྲན་པ་ཉེར་བཞག་སྐོར་ལ་ཡ་ཏོག་ཙམ་ང་ཚོ་རྒྱུས་ཡོད་པའི་རྣམ་པ་ཞིག་སྟོན་མ་ཐུབ་པས་ན་དགའ་རོགས་ཆ་ཚང་པོ་ཡོད་རེད། ད་འདི་ཅིག་ངས་ཅིག་ཞུ་ཐུབ་ན་བསམ་སོང་། དེ་ནས་གཅིག་དེ་ད་རིམ་པས་དྲན་པ་ཉེར་བཞག་གི་ཐོག་ནས་ནང་པའི་སྒོམ་གྱི་ཉམས་ལེན་དེ་ཁྱབ་ཆེན་པོ་ཞེ་པོ་འགྲོ་གི་ཡོད་དུས་ག་ལ། ད་དེ་ཚོ་དེ་བེད་སྤྱོད་བྱེད་མཁན་དེ་ཡིན་ཚེ་ཆོས་དད་ཡོད་མཁན་སྐད་ཆ་མ་རེད། ད་མང་ཆེ་99%་ཆོས་དད་ཡོད་མཁན་མ་རེད། ནང་ཆོས་ཀྱི་བསླབ་བྱ་ནས་ཚུར་ལེན་བྱས་བློ་སྦྱང་ཡ་དང་། ལྷག་པར་དུ་དྲན་པ་ཉེར་བཞག་དེ་ཐེག་དམན་གྱི་དེ་གཙོ་བོ་རྩ་བ་ལ་བཞག་ཡོད་རེད། ཐེག་དམན་གྱི་དྲན་པ་ཉེར་བཞག་དེ་རྩ་བ་ལ་བཞག་བྱས། ད་ཁོ་ག་ས་ག་ལ་ཡ་ཕན་ཐོགས་ཡོང་གི་ཡོད་དུས་ག་ལ་དེང་སང་ཁྱབ་གདལ་ཆེན་པོ་ཞེ་པོ་བྱས་བྱས། ད་མང་པོ་ཅིག་གིས་དེ་ནང་པ་དང་འབྲེལ་བ་ཡོད་པ་ཅིག་གི་རྒྱུས་ཁོ་རང་ཡོད་མ་རེད། ད་ཁོ་ཁྱབ་གདལ་ཆེ་ཐག་ཆོད་ནས། མའིན་ཌ་ཕུལ་ནེས་ལབ་དུས་ཁྱབ་གདལ་ཆེ་ཐག་ཆོད་བྱས་མང་པོ་ཅིག་གིས་ནང་པ་དང་འབྲེལ་བ་ཡོད་པ་ཁོ་རང་རྒྱུས་ཡོད་མ་རེད། ད་རིགས་མང་པོ་ཅིག་གི་ཤེས་ཡོན་ཡོད་མཁན་ཚོ་ནང་པ་དང་འབྲེལ་བ་ཡོད་པ་རྒྱུས་ཡོད་རེད། ད་ཡིན་ན་ང་རང་ཚོའི་ངོས་ནས་མའིན་ཌ་ཕུལ་ནེས་ལབ་དུས་ག་ལ་མའིན་ཌ་ཕུལ་ནེས་བཤད་སྟངས་ལབ་ཡིན་ན། ང་འདི་རྒྱུས་མེད་ལབ་ན་ལྕགས་སྲིན་པོ་ཡོད་རེད་བ། ད་འདི་ཅིག་ངས་ཅིག་ཞུ་ཐུབ་ན་བསམ་སོང་། དེ་ནས་གཅིག་འདི་ད་ལྟ་སྙིང་རྗེ་བྱམས་སྙིང་རྗེའི་སྐོར་ལ་ཡ་དེང་སང་ཡང་ཆོས་དད་ལ་མ་ལྟོས་པ་གི་ཁྱབ་གདལ་ཆེན་པོ་ཡོད་རེད། ད་ག་ལ་གང་འཚམ་ད་མའིན་ཌ་ཕུལ་ནེས་ནང་བཞིན་ད་ཁྱབ་གདལ་ཆེན་པོ་ཡོད་མ་རེད། དེ་ཡིན་ནའི་ད་ག་ལ་གང་འཚམ་ཁྱབ་གདལ་འགྲོ་གི་ཡོད་རེད། དཔེར་ན་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ངས་སི་ཊེན་ཕོར་ལ་ཡ་སྙིང་རྗེ་བློ་སྦྱང་ཡས་ཀྱི་བདུན་ཕྲག་བརྒྱད་ཀྱི་པྲོ་གྲམ་ཅིག་བཟོས་ཡོད་རེད། ད་དེ་དེང་སང་སྨན་གྱི་སྡེ་ཚན་ནང་ལོགས་ལ་ཡ་གསོ་བ་རིག་པའི་སྡེ་ཚན་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། རིམ་པས་རིམ་པས་གང་ལྟར་ཅིག་སློབ་གྲྭ་འདི་བ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ད་ནི་ཨེ་མ་རི་ལ་ཅིག་བཟོས་གནང་ཡོད་རེད། བློ་སྦྱོང་རྩ་བ་ལ་བཞག་བྱས། ད་འདི་དགེ་བཤེས་ལགས་འདིར་ཕེབས་ཀྱི་རེད་བ། དགེ་བཤེས་ལགས་བཀའ་གནང་གི་རེད། ད་འདིའི་ཐོག་ནས་ཡང་སྙིང་རྗེ་སྒོམ་སྟངས་དང་འདི་གའི་དེ་རིམ་པས་རིམ་པས་ཁྱབ་གདལ་ཆེན་པོ་འགྲོ་གི་ཡོད་རེད། ད་ལྟ་ཆ་བཞག་པ་ཡིན་ན་ང་ཚོའི་པྲོ་གྲམ་ཐོག་ནས་དེ་ཊེ་ནིང་སྤྲད་བྱས་སར་ཊི་ཕི་ཀེ་ཊི་ཡོད་དེ་ཉིད་ཀྱི་བསླབ་གཉེར་འཛམ་བུ་གླིང་ཁག་ལ་ཡ་100ལྷག་ཙམ་ཅིག་གྲམ་བསྡད་ཡོད་རེད། ད་ཁོ་ཚོ་སློབ་སྦྱོང་བསླབ་དུས་སྒང་ལ་ཡ་ཟླ་བ་6ཙམ་འགོར་གི་ཡོད་རེད། དེ་ཚན་རིག་དང་མང་པོ་ཅིག་སྤྲད་དང་ཅིག་ནང་པའི་སེམས་ཁམས་རིག་པ་དང་ད་དེ་ཚོའི་སྐོར་དེ་ངས་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་ལྷག་པར་དུ་ཅིག་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ཚོ་ནང་ཕྱི་ལོགས་ཕེབས་པ་ཡིན་ན་གསུང་ཆོས་གནང་དུས་སྒང་ལ་ཡ་སྤྱིར་བཏང་མི་ཚོས་ནང་པ་ལ་ཡོད་བསྡད་པའི་ཡོན་ཏན་དེ་གྱད་དེ་ང་ཚོས་འགྲེལ་བཤད་རྒྱབ་ཐུབ་པ་ཅིག་རྩ་བ་ལ་དགོས་ཀྱི་ཡོད་རེད། ད་མ་རྩ་ལ་དགོས་ཀྱི་ཡོད་རེད། ད་འདིའི་སྒང་ལ་ནི་ང་རང་ཚོའི་ཐུན་མོང་མ་ཡིན་པ་ད་གཏིང་ཟབ་པོའི་ལྟ་གྲུབ་མང་པོ་བཤད་ཡོད་རེད། ད་གཅིག་ནང་པ་ལ་ཡ་རྩ་བའི་མ་རྩའི་དེ་ཚྭ་དང་སྣུམ་དང་དེ་གྱད་ཁ་ལག་བཟོ་ཡ་གི་རྫས་ཆ་དེ་གྱད་དེ་ད་དེང་སང་དུས་ཚོད་བརྩི་བསྡད་ཀྱི་ཡོད་རེད་བ། ད་དོན་ངོ་མ་ལ་དེ་གནས་ཀྱི་ཡོད་ནས་མེད་ནས། ད་སྤྱི་ཚོགས་ཁོ་རའི་ནང་ལོགས་ལྟ་སྟངས་འདི་འདྲ་བྱེད་དུས་སྒང་ལ་དེ་ང་རང་ཚོས་ཅིག་གཞི་མའི་ཁ་ལག་དེ་སྔོན་ལ་སྤྲད་མ་ཐུབ་པས་ན། ཨ་ནི་ཁ་ལག་གྲ་རྒྱས་པ་དེ་སྤྲད་ན་ལམ་སང་འཇུ་གི་ཡོད་མེད་མི་ཤེས་ར་བ། དེ་ཚོའི་སྐོར་དེ་ངས་ཅིག་ཞུ་ཐུབ་ན་བསམ་སོང་། འདི་ནས་ཉི་མ་མཐའ་མ་ཉི་མ་དེ་ཞོགས་ཀས་ཆོས་ཐུན་གཅིག་དེ་ངས་ང་རང་ཚོ་བོད་བརྒྱུད་ནང་བསྟན་ཚོ་སྤྱིར་བཏང་སོ་སོ་སྒེར་གྱི་ཐོག་ནས་ཆ་བའི་གཟིགས་ཡོད་ད་གཟིགས་ཡོད་རེད། དེ་ཡིན་ནའི་སྤྱིར་བཏང་དེ་ལོ་རྒྱུས་དང་མང་པོ་ཅིག་དང་འབྲེལ་བའི་ཐོག་ནས་ཏོག་ཙམ་གཟིགས་རྒྱ་ཆེན་པོ་དགོས་ཀྱི་འདུག་མཐོང་རྒྱ་ཆེ་ཙམ་ཞིག་ད་ཅིག་དཔེ་ཆ་བལྟས་ཚར་བའི་དགེ་བཤེས་ལྷ་རམས་བཞག་ཚར་བའི་གཞུག་གུ་དེ་གྲོད་ཁོག་རྒྱགས་པ་འདི་གང་མ་བཞག་པ་བྱས། ཅིག་གང་ལྟར་སོ་སོ་ཆོས་བརྒྱུད་ག་རེ་ཡིན་ནའི་མེད་ནའི་ཁྱད་པར་ཡོད་མ་རེད། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་ཟབ་སྦྱོང་བྱས་བྱས་དམིགས་བསལ་གྱི་ཆེད་ལས་པ་ད་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་དཔེ་ཆ་ལྟ་མཁན་ཚོ་ཆགས་བསྡད་དུས་སྒང་ལ་ཨ་ནི་ང་རང་ཚོ་དགེ་ལུགས་པ་ཅིག་ཆ་བཞག་པ་ཡིན་ནའི་འཇམ་མགོན་ས་པཎ་གྱི་ཐུན་མོང་མ་ཡིན་པའི་བཞེད་པ་ག་རེ་ཡིན་པ་དང་མཛད་རྗེས་ག་རེ་ཡིན་པ་དེ་ང་ཚོ་ལ་བཤད་རྒྱུ་ཡོད་པ་ཞིག་དགོས་ཀྱི་ཡོད་རེད་ད། རེད་བ། ཨ་ནི་དགེ་ལུགས་པ་མ་ཡིན་མཁན་གྱི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཡང་ཆོས་བཤད་མཁན་ཚོ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་མཛད་རྗེས་ག་རེ་རེད། ཟབ་མོ་དབུ་མའི་ལྟ་བའི་ཐོག་ལ་ཡང་ཐུན་མོང་མ་ཡིན་པའི་བཞེད་པ་མང་པོ་ཡོད་རེད། དེ་ཚོ་རེད་དེ་གནད་འགག་ག་པར་ཐུག་གི་ཡོད་རེད། འདུལ་ཁྲིམས་ཀྱི་བསྟན་པའི་ཐོག་ལ་ཡང་བོད་ལ་ཡང་མཛད་རྗེས་ག་རེ་བསྐྱངས་ཡོད་རེད། དེ་ཚོ་རེད་དེ། སུ་དགེ་ལུགས་པ་ཡིན་མ་ཡིན་སྐད་ཆ་གང་ཡང་ཡོད་མ་རེད་བ། ད་འདི་ནང་བཞིན་གྱི་འཇམ་མགོན་ད་ལྟ་ཀློང་ཆེན་གྱི་གང་ལྟར་རྫོགས་ཆེན་གྱི་ལྟ་བ་གང་ལྟར་གཞུང་རྩ་བ་ལ་བཞག་བྱས་གཏན་འབེབས་གནང་བ་དང་དེ་ཚོ་རེད་དེ་གཟིགས་རྒྱ་ཆེ་ཙམ་ཞིག་དགོས་པ་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ཚང་མ་གི་ཐུན་མོང་དུ་བེད་སྤྱོད་ཡས་ཀྱི་རྒྱ་གཞུང་འདི་གྱད་དེ་ལ་ཡང་ཏོག་ཙམ་རྒྱུས་ཡོད་པ་བྱས་བྱས། ད་དེ་ཚོ་རེད་དེ་ངས་ཡང་ཆོས་ཐུན་གཅིག་གང་ཞུ་ཐུབ་ན་བསམ་སོང་། སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་དུས་སྒང་ལ་གང་ལྟར་གཞུང་དགེ་ལུགས་པའི་གཞུང་ཅིག་བེད་སྤྱོད་གནང་པ་ཡིན་ནའི་འདྲ་འདུག་ཡང་འཇམ་མགོན་ས་པཎ་གྱི་དེ་ཐུབ་པ་དགོངས་གསལ་བཟོ་འདྲ་ཅིག་བེད་སྤྱོད་གནང་པ་ཡིན་ནའི་འདྲ་འདུག་ཡང་རྗེ་སྒམ་པོ་པའི་དྭགས་པོའི་ཐར་རྒྱན་བེད་སྤྱོད་གནང་པ་ཡིན་ནའི་འདྲ་འདུག་རྩ་བའི་གཞུང་དེ་ཆོས་བརྒྱུད་བྱེ་བྲག་པ་ཅིག་གཞུང་ཆགས་ཀྱི་ཡོད་རེད་དེ། བཤད་པ་སྐྱོན་དུས་སྒང་ལ་གང་ལྟར་སྤྱི་པའི་ཐ་སྙད་བེད་སྤྱོད་གནང་བྱས་རྒྱ་གཞུང་རྩལ་འདོན་གནང་བྱས་དེ་གནང་གི་འདུག་བ། ད་དེ་ཚོ་དེ་ཡང་གནད་འགག་ཆེན་པོ་ཡོད་རེད། ད་འདི་ཏོག་ཙམ་ཅིག་ངས་ཅིག་ཞུ་ཐུབ་ན་བསམ་སོང་། འདི་ནས་མཐའ་མ་མཐའ་མ་རུ་བ་དེ་ཀོ་ད་བློ་སྦྱོང་གི་དེ་ཡིན། དེ་ག་ད་ཅིག་ནང་ཆོས་ཀྱི་བསླབ་བྱ་དང་ལྟ་བ་དེ་གི་དེ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་འཇགས་ཡས་ཅིག་དེ་ཅིག་བྱུང་བ་ཡིན་ན་ཨ་ནི་ཅི་ཐུབ་ཐུབ་ཀྱི་སོ་སོས་མ་གཞི་ཡང་སྐབས་འགའ་ཤས་ལ་ཡང་ཉམས་ལེན་བྱས་ཉམས་ལེན་བྱས་ཟེར་ལབ་དུས་ག་ལ་ཡ་ཅིག་རྣལ་འབྱོར་བླ་མེད་ཀྱི་བདག་བསྐྱེད་ཅིག་དུས་རྒྱུན་དུ་འདོན། ཨ་ནི་སྐབས་སྐབས་ལ་ཡ་ལས་རུང་རུབ་བསྡད་ན་མ་གཏོགས་ཉམས་ལེན་ཁོངས་གཏོགས་བཏང་གི་མི་འདུག་དེ་དེ་འདྲ་མིན་པ་བྱས་རེད་བ། དེ་ད་ཅིག་དགེ་བཤེས་ངག་དབང་བསམ་གཏན་ལགས་གསུངས་སོང་། ཅིག་ནང་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་སེམས་ཀྱི་ཡོན་ཏན་དེ་རེད་བ། སེམས་བཟོ་བཅོས་རྒྱག་ཡ་དེ། ད་དེ་ཆོས་ཆོས་ཆོས་ཟེར་ནས་ག་ད་བློ་སྦྱང་ཡ་རེད། སེམས་རྒྱུད་དུལ་ཡའི་ཐབས་ཤེས་ཅིག་རེད། ད་དེ་འདྲ་དེ་ཅི་ཐུབ་ཐུབ་ཀྱི་ག་ད་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་སོ་སོ་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཡ་འགྱུར་བ་བཏང་ཐུབ་པ་ཡིན་ན། ཨ་ནི་ཅིག་མི་ལ་ཆོས་བཤད་གར་འགྲོ་བ་ཡིན་ནའི་ཆོས་ཉན་མཁན་ཚོ་གི་མི་དེ་ལྟ་ཡོང་དུས་ག་ལ་མིའི་ཀུན་སྤྱོད་རེད། གཤིས་ཀ་ལྷུག་ལྷུག་རེད། དཀའ་ངལ་འཕྲད་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་རེད། མང་པོ་ཅིག་གི་ཐོག་ནས་ཁོ་ཆོས་ཀྱི་བྲོ་བ་དེ་ཁོ་མིའི་བྱ་སྤྱོད་ཀྱི་ཐོག་ནས་ཐོན་ཡོང་གི་རེད་བ། ད་འདི་ལྟས་འདི་གནད་འགག་དགོས་ཀྱི་འདུག་ད་ཅིག་དགེ་བཤེས་ཐབས་མཁས་ལགས་ཀྱིས་བཀའ་གནང་སོང་། ད་ཐར་པ་དེ་ཐམས་ཅད་མཁྱེན་པ་རིམ་པས་རིམ་པས་ད་ཡོང་གི་རེད་དེ། ཡིན་ནའི་ཁ་ཚ་དགོས་གཏུགས་དེ་སྔོན་ལ་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཡོང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་བདེན་པ་རེད། ད་དེ་ཙང་དེ་ལྷག་པར་དུ་ ཨ་ནི་ཕན་པ་ཆོས་བཤད་ག་ཕེབས་མཁན་ཚོ་ཡིན་ན་ཅིག་རྩ་བའི་ཀུན་སློང་ལ་ཡ་ག་ད་ཆོས་ཉན་ག་ཡོང་མཁན་ཚོ་ལ་ཡ་ཅིག་ཅི་ཐུབ་ཐུབ་ཀྱི་ཕན་ཡག་གི་ཀུན་སློང་དེ་དེ་ཀུན་སློང་དང་པོ་དང་པོ་དེ་བཞག་དགོས་ཀྱི་ཡོད་རེད་ད། དེ་ཀུན་སློང་དང་པོ་དང་པོ་དེ་མ་བཞག་ཞིང་ད་ཅིག་ངས་ཁམས་ཚན་ལ་རོགས་པ་བྱེད་ཡ་ཐབས་ཤེས་གོ་སྐབས་ཅིག་རག་གི་རེད། ངའི་དགོན་པ་ལ་རོགས་པ་བྱེད་ཡ་ཐབས་ཤེས་ཅིག་རག་གི་རེད། ད་ང་རང་དེ་ཆོས་ཚོགས་ཀྱི་སློབ་མ་རབ་ཅིག་བསྡུ་ཐུབ་ཀྱི་རེད་བསམ་དེ་འདྲའི་གི་ཀུན་སློང་དང་པོ་དང་པོ་སླེབས་པས་ན། ཆོས་ལ་འགྲོ་གི་ཡོད་ཆོས་ལ་འགྲོ་གི་མེད་ཨ། ད་དེ་ཚོའི་ག་ལོ་རྙོག་དྲ་ཚ་བོ་རེད་བ། ད་དེ་ཚོ་རེད་དེ་ཡང་ཁོ་དགོངས་པ་བཞེས་སྟངས་རེད། འདི་ངས་དེ་ཉིན་རེ་ཉིན་རེ་མི་ཚེའི་ཐོག་ལ་ཡ། ཅིག་ནང་ཆོས་ཀྱི་ལྟ་བ་དང་དེ་སློབ་སྦྱོང་བསླབ་བྱ་དེ་སྦྱར་སྟངས་དེ་ཅིག་མཁྱེན་པ་ཡིན་ན་ཡག་པོ་འདུག་བསམ། ད་ངའི་སྒེར་གྱི་བློ་འཆར་ཡིན། འདིའི་གཞུག་གུ་དེ་ད་ཡང་ང་ས་དེའི་སང་ཉིན་དེ་ལོག་འགྲོ་མཁན་ཡིན་ཙང་ཡང་ཁོ་དྲི་བ་དྲིས་ལན་ཅིག་བྱུང་ན་བསམ་སོང་། ད་འདུག་ཟེར་བྱས་ངའི་ཉི་མ་ལྔ་དེ་འདུག་བགོ་བཤའ་བརྒྱབ། ད་དེ་ནས་ད་ལྟ་དགེ་བཤེས་ལགས་ངས་ཐོག་མར་ཡང་སྟེང་རིན་པོ་ཆེ་དང་དགེ་བཤེས་ལགས་གཉིས་ང་ཚོ་བཀའ་མོལ་བྱུང་བའི་སྐབས་ལ་ངས་དང་པོ་དང་པོ་ནས་འདི་ཞུས་པ་ཡིན། ད་ད་ལན་འདི་གཅིག་ཟབ་སྦྱོང་ཕུལ་མཁན་ཚོ་སྡིངས་ཆ་སྒང་དེ་ཟབ་སྦྱོང་ལ་བཅར་མཁན་ཚོ་འོག་དེ་བསྡད་བྱས་གཅིག་ནས་གཅིག་ལ་ཕར་རྩིས་སྤྲད་ཡ་གཅིག་པོ་མིན་པ་བྱས། ཅི་ཐུབ་ཐུབ་ཀྱིས་གང་ལྟར་ད་ལན་ཟབ་སྦྱོང་གི་གོ་སྐབས་དེ་ནང་ལོགས་ལ་ཡ་ཟབ་སྦྱོང་ཕེབས་མཁན་ཚོ་ལ་ཡ་ཉམས་མྱོང་བསགས་ཡ་གོ་སྐབས་བྱུང་ན་ཡག་པོ་འདུག་ད་དེ་ལ་ཐབས་ཤེས་དེ་ལ་ཡ་གཅིག་དེ་ཨ་ནི་ཁོ་བརྗོད་བྱ་བྱེ་བྲག་པ་དེ་འདྲ་ལ་ཡ་བགྲོ་གླེང་། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་དེ་ཕྱག་དེབ་གཉིས་ཀྱི་ཐོག་ལ་བགྲོ་གླེང་བྱས་གཅིག་བྱས། གཅིག་དེ་ད་ག་ད་ནང་ཆོས་ཀྱི་ཐོག་ནས་བརྗོད་བྱ་བྱེ་བྲག་པ་དེ་འདྲ་བདམས་བཅུག་ནས་ཨ་ནི་སྐར་མ་10ཙམ་10ཙམ་བྱས། དཔེ་ཆ་མདུན་ལ་མ་འགོར་བའི་ཐོག་ནས་ད་གྲ་སྒྲིག་གནང་། ཨ་ནི་དངོས་གཞི་ཡ་གསུང་བཤད་གནང་པའི་སྐབས་ལ་ཡ་མདུན་དེ་དཔེ་ཆ་བཞག་མ་དགོས་པ་བྱས་བྱས། གང་ལྟར་ཅི་ཐུབ་ཐུབ་ཀྱིས་གང་ལྟར་སོ་སོའི་གོ་ཐོབ་དང་ཉམས་མྱོང་ལ་སྦྱར་བྱས། གསུང་ཡ་གོ་སྐབས་ཅིག་བྱུང་བས་ན་ཁོ་ད་ལན་འདི་ཆགས་མ་བདུན་ཕྲག་གསུམ་ཡོད་དུས་ག་ལ་སྐོར་ར་བརྒྱབ་བྱས་མི་རེ་ལ་ཐེངས་མ་གསུམ་གསུམ་བཤད་ཡ་གོ་སྐབས་བྱུང་བས་ན། ཨ་ནི་ཁོ་ཉམས་མྱོང་ཅིག་བསགས་ཀྱི་རེད་བ། ཨ་ནི་དེ་ལ་ཡ་མི་ཚོས་དྲི་བ་དྲིས། འདུག་སེ་བྱུང་བ་ཡག་པོ་འདུག་དེ་དང་མཉམ་པོ་ལ་ཡ་ད་ལྟ་སང་ཉིན་ད་ཕལ་ཆེར་སང་ཉིན་ནས་དེ་ནས་མ་ང་ཚོ་ཞོགས་ཀས་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ཞིག་སྒོམ་མཉམ་པོ་རྒྱག་ཡ་བྱས། ད་ད་ལྟ་སྔོན་ལ་ཡ་དམིགས་རིམ་ཁྲིད་པའི་སྒོམ་དམིགས་བསལ་མ་དགོས་བྱས། ད་དེ་ནས་ཉི་མ་གསུམ་པ་དེ་དེང་རབས་ཁྱབ་གདལ་ཅན་གྱི་སྒོམ་གྱི་ལག་ལེན་དྲན་པ་ཉེར་བཞག་དང་སྙིང་རྗེ་དེ་བཤད་ཚར་བའི་གཞུག་གུ་གི་ཉི་མ་ཐ་མ་ཉིན་མོ་དེ་ངས་ཞོགས་ཀས་དམིགས་རིམ་ཁྲིད་པའི་ང་ཚོ་སྒོམ་ཞིག་མཉམ་པོ་བརྒྱབ། འདི་ནས་མར་ཁྱེད་རང་ཚོ་གིས་དམིགས་རིམ་ཁྲིད་པའི་སྒོམ་རྒྱབ་སྟངས་དེ་ཡང་དེའི་ཉམས་མྱོང་ཅིག་བསགས་ན་ཡག་པོ་ཡོད་རེད། ཉམས་མྱོང་བསགས་ནས་སོ་སོ་གང་ལྟར་དེ་ནས་མར་ཨ་ནི་སྒོམ་རྒྱབ་པའི་སྐབས་ལ་ཡ་ཨ་ནི་འགྲོ་རེ་འགྲོ་རེ་འགྲོ་རེ་བྱས་བྱས་ཨ་ནི་དམིགས་རིམ་ཁྲིད་ཡ་དེ་ཁྱེད་རང་ཚོ་འགྲོ་རེ་བྱས་བྱས་མི་རེ་རེ་གིས་ཁྲིད་བཞག་གི་ན། དེ་ཁྱད་པར་ཡོད་རེད། ད་ལྷག་པར་དུ་ཕན་པ་ཆོས་ཚོགས་ཁག་ལ་དེ་ཕེབས་པ་ཡིན་ན་སྒོམ་ཆོས་བཤད་པ་ཡིན་ནའི་སྐར་མ་15་20ཅིག་དམིགས་རིམ་ཁྲིད་བྱས་སྒོམ་རྒྱབ་བཅུག་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཚོ་འདྲ་དེ་ཡང་ད་ལན་དེ་ཉམས་མྱོང་མཉམ་པོ་བསགས་བཞག་ན་ཡིན་གཅིག་གིས་མར་བཤད་བྱས་ཐོ་རྒྱབ་གཅིག་པོ་གི་ཕན་ཐོགས་ཡོད་མ་རེད། ད་དེ་ཚོ་འདྲ་དེ་ཁོ་ད་མོ་ཊ་བཏང་ཡ་ན་ཞིག་རེད་པ། ད་མོ་ཊ་བཏང་ཡ་སྦྱང་དུས་ག་ལ་ཡ། ཡིན་ནའི་མ་མོ་ཊ་ད་འདི་འཁོར་ལོ་རེད། འདི་མར་མནན་པ་ཡིན་ན་ནི་འཁོར་ལོ་འགག་གི་རེད་ཟེར་འགྲེལ་བཤད་ཇི་ཙམ་མང་པོ་བརྒྱབ་པ་ཡིན་ནའི་སོ་སོ་མོ་ཊའི་ནང་འཛུལ་བྱས་ཅིག་ལག་ལེན་མ་བསྟར་བའི་གཞུག་གུ་དེ་མོ་ཊ་བཏང་ཤེས་ཀྱི་མ་རེད་པ། ད་རེད་པ། ད་དེ་ཚོ་རེད། དེ་འདྲ་པོ་ཡོད་རེད། ད་དེ་རེད། དེ་ཚོ་ད་ལན་དེ་བདུན་ཕྲག་གསུམ་གྱི་རིང་ག་ལ་ཡ་ཅི་ཐུབ་ཐུབ་ཀྱིས་གཅིག་ནས་མར་བཤད་བཤད་པ་གཅིག་པོ་མ་ཡིན་པ་ཁྱེད་རང་ཚོའི་ངོས་ནས་ཀྱི་ཉམས་མྱོང་བསགས་པ་ཡིན་ན་ཨ་ནི་དེའི་ཐད་དེ་གདན་ས་དཔེ་ཆ་དང་ཅིག་བཤད་གྲྭ་ཁག་ལ་ཕྱག་དཔེ་གཟིགས་ཚར་མཁན་ཚོ་ཁོ་ཅིག་ཁ་བསྒྱུར་སྟངས་ཙམ་དང་འདི་རེད་མ་གཏོགས་རྩ་བའི་སློབ་སྦྱོང་དེ་བྱེད་དགོས་ཡ་ཡོད་མ་རེད། རྩ་བའི་སློབ་སྦྱོང་ཆ་ཚང་བྱས་ཚར་བ་ད་རེད། ད་ཁ་ལག་དང་མ་སོང་ནས་རྒྱུ་ཆ་ཚང་མ་ཚང་དེར་ད་ཁོ་ཁ་ལག་འདི་ཚྭ་མང་ཉུང་ག་འདྲ་རྒྱག་དགོས་ཀྱི་འདུག་སི་པན་ཡར་བརྒྱབ་ན་ཡག་ག་འདུག་སི་པན་མ་བརྒྱབ་ན་ཡག་ག་འདུག་དེའི་རིགས་དེ་ཅི་ནས་མཉམ་པོ་ཟ་ན་ཡག་ག་ཡོད་རེད། ག་རེ་ཟེར་ད་དེ་ཚོ་རེད་འདུག་དེ་རྫས་སྦྱོར་བྱས་ཟེར་བ། རྫས་སྦྱོར་བྱས་དེ་འདུག་རྫས་སྦྱོར་བྱས་རིགས་དེ་ཅི་ཐུབ་ཐུབ་ཀྱི་ཉམས་མྱོང་གི་ཐོག་ནས་མཉམ་པོ་གནང་བཞག་ན། ཨ་ནི་ཁྱད་པར་འགྲོ་གི་རེད། ཨ་ནི་ལྷག་པར་དུ་ང་ཚོ་ཅིག་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ཀྱི་འཚར་ལོངས་བྱས་ཚར་བ་ཡིན་ཙང་ང་ཚོ་འདི་གདོང་འཛེག་དེ་ཞེ་དྲག་ཡོང་གི་མི་འདུག་བ། ཅིག་མར་བཤད་དུས་ག་ལམ་སང་འཚེར་སྣང་བྱེད་ཡ་དང་ཁོ་ཨ་ནི་ལམ་སང་ཅིག་འཚབ་འཚབ་བྱེད་བྱེད་དྲན་མ་དྲན་ཡོང་ཡ་དང་དེ་ཚོ་རེད། དེ་ད་ཁོ་དེ་སྦྱངས་བཞག་ན་རེད་བ། ང་ཚོ་གདན་ས་ཆོས་ར་ནང་ལོགས་ལ་ཡ་རྟགས་གསལ་བཏང་པའི་སྐབས་ལ་ཡ་རྟགས་གསལ་མང་པོ་བཏང་མཁན་ཚོ་ཡར་ལངས་ཅིག་རྟགས་གསལ་བཏང་ཡ་ལ་ཡ་འཚེར་སྣང་ག་གེ་ཡོད་མ་རེད་བ། ད་ཁོ་དཔེ་སྤྱིར་བཏང་ཆགས་འགྲོ་རེད་བ། རེད་བ། ཨ་ནི་ཁོ་གཅིག་རྟགས་གསལ་ཞེ་དྲག་རང་མ་བཏང་མཁན་དེ་གི་དེ་ནི་དམ་བཅའ་དེ་འདྲ་ཡར་ལངས་པས་ནི་འཚེར་སྣང་བྱེད་ཅིག་ཡོང་གི་འདུག་བ། ཨ་ནི་འཚེར་སྣང་བྱེད་ཚར་བའི་གཞུག་གུ་དེ་ཨ་ནི་དྲན་ཁ་ཐུག་དེ་དྲན་དྲན་གི་མ་རེད། ཁོ་སེམས་དེ་དུམ་བུ་གཉིས་ལ་ཕྱིན་ཚར་བ། གཅིག་དེ་འཚེར་སྣང་བྱས། གཅིག་དེ་འཚེར་སྣང་བྱས་ཚར་དུས་སྐབས་ལ་སེམས་ཆ་ཚང་ཕ་གི་སྒང་ལ་མ་བབས་དུས་སྐབས་ལ་ཨ་ནི་དྲན་པ་བསྟེན་ཐུབ་ཀྱི་མ་རེད་བ། ད་དེ་ཚོ་རེད་དེ་ཁོ་ཉམས་མྱོང་མཉམ་པོ་བསགས་བཞག་གི་ན་ཨ་ནི་ཁོ་གདོང་འཛེག་བྱས་སླེབས་ཡོང་གི་རེད། ད་ཁོ་དེ་ཚོ་རེད་དེ་ད་ལན་གྱི་ཟབ་སྦྱོང་དེ་ཁོ་གཅིག་གནས་ཚུལ་གསར་པ་ཤེས་ཡ་གཅིག་པོ་མིན་པ་བྱས་ཉམས་མྱོང་གསར་པ་ཅིག་ སླེབས་ཡ་མཉམ་པོ་བྱུང་བ་ཡིན་ན། ཨ་ནི་དེ་ནས་ཕར་ཕེབས་དུས་ག་ལ་ཡ་ད་ད་ལན་དངོས་གནས་དྲང་གནས་ག་འདི་དོན་དག་གི་ག་ལ་གང་འཚམ་གསར་པ་ཤེས་སོང་། བྱེད་སྟངས་ཀྱི་ག་ལ་གང་འཚམ་གསར་པ་ཤེས་སོང་། ཉམས་མྱོང་གི་ག་ལ་གང་འཚམ་གསར་པ་བྱུང་བསམ་བསམ་བྱུང་བ་ཡིན་ན། ཨ་ནི་ཉམས་མྱོང་གི་རིགས་དེ་མྱོང་ཚོར་གྱི་རིགས་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། མྱོང་ཚོར་གྱི་རིགས་དེ་གཅིག་བྱུང་བ་ཡིན་ན་ཁོ་དྲན་པ་ལ་ཡ་ཞེ་དྲག་བརྟན་པ་ཡོད་རེད། དཔེར་ན་ང་རང་ཚོ་གདན་ས་ནང་ལོགས་ལ་ཡ་དམ་བཅའ་བཞག་པའི་སྐབས་ལ་ཡ་བཟོ་ལྟ་རག་པའི་ཉིན་མོ་དེ་བརྗེད་ཀྱི་མི་འདུག་བ་རྩ་ནས། རེད་བ། ད་བཟོ་ལྟ་རག་པའི་ཉིན་མོ་དེ་བློ་སྐྱེད་ཅིག་རག་ད་ཁ་ཐུག་དེ་དཀའ་ངལ་འཕྲད་ཡོད་རེད་དེ། དེ་གཞུག་གུ་དེའི་དོན་དག་དེ་ག་སླེབས་དུས་ག་ལ་རྩ་ནས་བརྗེད་ཀྱི་མི་འདུག་བ། ད་ཁོ་མྱོང་ཚོར་གྱི་རིགས་དེ་ཅིག་བག་ཆགས་དང་མ་སོང་ནས་བཞག་ཡོང་དུས་ག་ལ། པར་ཆས་དེ་རྐང་རྗེས་དེ། འདམ་བག་རློན་པ་སྒང་ལ་ས་རློན་པ་སྒང་ལ་རྐང་རྗེས་བཞག་པ་ནང་བཞིན་གཏིང་རིང་པོ་ཞིག་འགྲོ་གི་ཡོད་རེད་བ། དེ་ཚོ་མྱོང་ཚོར་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་དེ་ད་ངའི་སྒྲོམ་དེ་དེ་འདྲའི་རབ་ཅིག་ཡིན། ཨ་ནི་དེ་ཆུ་ཚོད་1་ཅིག་བཀའ་མོལ་ཞུས། ཨ་ནི་དེ་ནས་ཆུ་ཚོད་ཕྱེད་ཀ་ཅིག་ཅི་ཐུབ་ཐུབ་ཀྱིས་ཁྱེད་རང་ཚོ་དྲི་བ་དྲིས་ཡ་དེ་གནང་རོགས་གནང་། རེད་བ། ཨ་ནི་ཁོ་ཅིག་ལན་ཤེས་ཀྱི་འདུག་ན་ཤེས་ཀྱི་རྒྱབ་རྒྱུ་རེད། ལན་ཤེས་ཀྱི་མི་འདུག་ན་དེ་ངས་ད་བསམ་བློ་འཁོར་མ་སོང་ཁོ་ཞུ་རྒྱུ་རེད་བ། དེ་ཚེ་དེ་རྣམ་པ་ཚོས་ཡང་དྲི་བ་དྲིས་ཡ་གི་ཉམས་མྱོང་དེ་བསགས་དགོས་ཀྱི་འདུག་དེ་ཏན་ཏན་ཁྱད་པར་འདུག་དེ་དེ་འདུག་བྱས་ཡིན། ད་དང་པོ་དེ་ངས་དེ་ད་ལྟ་ཞོགས་ཀས་ཀྱི་ཆོས་ཐུན་དེ་སྤྱི་བཤད་བཟོ་འདྲ་ཅིག་རེད། ད་ག་ད་རྐང་སྐྱབས་མགོན་རིན་པོ་ཆེ་སྔས་མ་སྔས་མ་ནས་བཀའ་གནང་གི་ཡོད་རེད། ད་དེང་སང་གི་དེང་ག་ད་ནང་པ་ཚོ་སྔས་མ་གི་ནང་པ་ནང་བཞིན་བྱས་ན་འགྲིག་གི་མ་རེད། འགྲིག་གི་མི་འདུག་གང་ཡིན་ཟེར་ན་སྔས་མ་གི་ནང་པ་དེ་མང་ཆེ་སྲོལ་རྒྱུན་གྱི་ནང་པ་བྱས། སྲོལ་རྒྱུན་གྱི་ནང་པ་དེ་དད་པ་གཙོ་བོ་བྱས་པའི་ནང་པ་ཆགས་ཀྱི་ཡོད་རེད་བ། ད་དད་པ་གཙོ་བོ་བྱས་པའི་ནང་པ་བྱས། ཨ་ནི་ལྷག་པར་དུ་ཆོས་བྱས་པའི་རྣམ་འགྱུར་དེ་ཨ་ནི་ལྷ་ཁང་ལ་ཡང་མཆོད་མཇལ་ཕྱིན། ཨ་ནི་ལྷ་ལ་གསོལ་བ་བཏབ། ཁ་ནས་མ་ཎི་འདོན། འདྲ་ཅིག་གི་རྣམ་འགྱུར་ཐོག་ནས་སྐྱེལ་དགོས་ཀྱི་ཡོད་རེད་བ། ད་དེང་རབས་ཀྱི་དུས་རབས་21པའི་ཨ་ནི་ནང་པ་བྱེད་དགོས་འདུག་གསུང་ཡ་དེ་མཉམ་པོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཡ་ནི་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་རེད་བཀའ་གནང་གི་འདུག་བ། དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་རེད། ད་དཔེ་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་གཅིག་དཔལ་ནཱ་ལེནྡྲ་ཕྱིན་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་གསང་སྔགས་བླ་མེད་ཀྱི་ཆོས་བརྒྱུད་མང་པོ་ཡོད་དུས་ག་ལ་གྲུབ་མཐའ་གྲུབ་ཆེན་ཚོ་གི་གང་ལྟར་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་པཎ་ཆེན་ནཱ་རོ་པ་དང་མང་པོ་ཅིག་གྲུབ་ཆེན་ཚོ་གི་དེ་ཚོ་གནད་འགག་ཆེན་པོ་ཆགས། ད་ནི་ས་ར་ཧ་དང་དེ་ཚོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་བསྟན་པ་སྤྱི་བཙན་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་ག་ལ་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་རེད། ད་དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་ཟེར་ལབ་དུས་ག་ལ། དེ་རྩ་བའི་ད་ལྟ་འདི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་དེ་པཎ་གྲུབ་17གྱི་གསོལ་འདེབས་ཅིག་ཡོད་པ། འདི་གི་ཐོག་ལ་ཡ་བསམ་བློ་ཡག་པོ་བཏང་གི་ཡིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་འདི་ནང་ལ་ལྷུག་པོ་ཡོད་རེད། ད་ཚིགས་བཅད་རེད་མ་གཏོགས་གཞན། ད་འདི་རིག་པ་རྩལ་འདོན་བྱས་རྗེས་ག་ད་གཏན་ལ་ཕབ་པའི་གི་ནང་ཆོས་འགྲོ་སྟངས་ཅིག་རེད། གཞན་སྤྱིར་བཏང་ནང་ཆོས་ཐེག་པ་དམན་པའི་གི་ད་ནི་འདི་གནས་བརྟན་སྡེ་པ་ད་ནི་པཱ་ལི་དང་ག་ས་ག་ལ་ཁྱབ་བསྡད་ཡོད་རེད། རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་གར་ནས་དར་བའི་ཁོ་རང་རྣལ་འབྱོར་སྤྱོད་པའི་གཙོ་བོ་བཞག་པའི་ད་རྒྱ་ནག་དེ་ཡང་ལྟ་བའི་སྒང་སླེབས་ཡོང་དུས་རྣལ་འབྱོར་སྤྱོད་པ་གཙོ་བོ་རེད། གང་ཟེར་ཐང་སན་ཙང་ཞོན་ཙང་ཟེར་གི་རེད། ད་ཐང་སན་ཙང་ཐང་སན་ཙང་དེ་རྒྱ་གར་ལ་ཡོང་དགོས་ཡའི་རྩ་བའི་དམིགས་ཡུལ་དེ་རྣལ་འབྱོར་སྤྱོད་པའི་ས་བཙལ་ག་ཕེབས་འདུག་བ། རྣལ་འབྱོར་སྤྱོད་པའི་ས་དེ་གཞུང་ཆ་མ་ཚང་པ་བྱས། རྣལ་འབྱོར་སྤྱོད་པའི་གཞུང་ཆ་མ་ཚང་པ་ཡིན་ཙང་དེ་ཆ་ཚང་བཟོ་ཡའི་རྩ་བའི་ཀུན་སློང་དེ་ཁོ་རང་ལམ་ཡིག་བཏང་ཡོང་དུས་ག་ལ། རྣལ་འབྱོར་སྤྱོད་པའི་ད་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་ལ་ཡང་ཞེ་པོ་ཅིག་དད་པ་སྐྱེས་བྱས། དེའི་ཤུགས་རྐྱེན་ཐེབས་ནས་རྒྱ་ནག་ནང་ལོགས་ལ་ད་ལྟ་དགོངས་འགྲེལ་གྱི་ད་ང་ཚོའི་འགྲེལ་ཆེན་དེ་གྱིས་དེ་རྒྱ་ནག་མཁས་པ་ཅིག་གིས་ང་ཚོ་བསྒྱུར་ན་བསྒྱུར་ཡོད་རེད་བ། བསྟན་འགྱུར་ནང་ལོགས་དེ་འདྲ་ཡོང་དགོས་ཡ་དེ་རྒྱ་ནག་ནང་ལོགས་ལ་ཡང་རྣལ་འབྱོར་སྤྱོད་པའི་དེ་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་རྒྱ་ནག་གི་དེ་ཡོད་པ་བྱས་ན་ལྷག་པར་དུ་ད་བོད་ནང་ལོགས་ལ་ཡ་ད་རིག་པ་རྩལ་འདོན་གྱི་དེ་ཤུགས་ཆེན་པོ་ཞེ་པོ་དར་དེ། ད་ནི་འདི་མཁན་ཆེན་ཞི་བ་འཚོ་གི་ཐུགས་རྗེ་བཀའ་དྲིན་ཆེ། མཁན་ཆེན་ཞི་བ་འཚོ་དེ་དེ་ཁོ་ན་ཉིད་འདུས་པ་མཛད་མཁན་གྱི་ལྟ་གྲུབ་ཀྱི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཆགས་ཡོད་རེད། ཏཏྭ་སམ་ག་ར་ཧ། མཁན་ཆེན་ཞི་བ་འཚོ་གི་གྲགས་པ་དེ་ནང་པ་ཙམ་མ་རེད། ཕྱི་རོལ་པ་ཚོ་ལ་ཡག་པོ་རྒྱུས་ཡོད་རེད། མཁན་ཆེན་ཞི་བ་འཚོ་གཞུང་ད་ནི་ཏཏྭ་སམ་ག་ར་ཧ་དེ་ཁོ་ན་ཉིད་འདུས་པ་ལེགས་སྦྱར་དཔེ་ཆ་ཡོད་རེད། ལེགས་སྦྱར་དཔེ་ཆ་ཡོད་པ་ཡིན་ཙང་དེ་ཁོ་ན་ཉིད་འདུས་པའི་འགྲེལ་པའི་དེ་ཁོ་ན་ཉིད་འདུས་པ་ལ་ཡ། འདུས་པའི་ནང་ལོགས་ལ་ཡ་ནི། གཞན་དག་ཕར་བཞག་པས་ན་ཕྱི་རོལ་པའི་མཁས་པ་མང་པོ་གི་གཞུང་དྲངས་ཡོད་རེད། དཔེར་ན་ཀུ་མ་རི་ལ་བྷ་དྲ་གཞོན་ནུ་མ་ལེན་གྱི་གཞུང་། སྒྲ་དོན་བརྟག་པའི་ནང་ལོགས་ལ་ཡ་གཞོན་ནུ་མ་ལེན་གྱི་གཞུང་ཁོ་རང་ནས་ཚུར་ཤོ་ལོ་ཀ་50་ཟིན་མ་ཟིན་ཅིག་གཞུང་ཁོ་རང་རང་ཐད་ཀར་ལུང་དྲངས་ཡོད་རེད། དེ་འདྲའི་གི་གཟིགས་རྒྱ་ཆེན་པོ་ཡིན་དུས་ག་ལ་རྒྱ་གར་ནང་ལོགས་ལ་ནང་པ་ཙམ་མ་རེད། མཁན་ཆེན་ཞི་བ་འཚོ་བསམ་གྱིས་མི་ཁྱབ་པའི་མཁས་པ་བརྩི་གི་འདུག་བ། ད་ཁོ་རང་བོད་ལ་ཕེབས། ཨ་ནི་བོད་ནང་ལོགས་ལ་ཡ་བསྟན་པ་འདི་ཅིག་ནཱ་ལེནྡྲའི་བཞེད་གཞུང་རྩ་བ་ཆགས་ཐུབ་ཡ་དེ་པཎ་ཆེན་ག་ད་མཁན་ཆེན་ཞི་བ་འཚོ་གི་དེ་ཐུགས་རྗེ་བཀའ་དྲིན་ཆགས་ཀྱི་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ནཱ་ལེནྡྲའི་བཞེད་གཞུང་ཡིན་གསུང་དགོས་ཡ་དེ་ ཅིག་བོད་ལ་ཡ་རྩ་ཆེན་པོ་བརྩི་བསྡད་ཀྱི་དཔེ་ཆ་ཚང་མ་དཔེ་ཆ་བྲིས་མཁན་ཚང་མ་ནཱ་ལེནྡྲའི་མཁས་པ་རེད་གསུང་གི་ཡོད་མ་རེད་ད། དེ་གསུང་གི་ཡོད་མ་རེད། ནཱ་ལེནྡྲའི་བཞེད་གཞུང་ཟེར་ལབ་དུས་ག་ལ་རིག་པ་རྩལ་འདོན་བྱས་བྱས། ད་ག་ད་ང་རང་ཚོའི་དཔེ་ཆ་ལྟ་མཁན་ཚོ་ཆོས་ཀྱི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་བཤད་སྲོལ་ཡོད་རེད་བ། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་ཀྱི་རིག་པ་རྩ་བ་ལ་བཞག་བྱས་ཨ་ནི་ག་ད་ཅིག་ཤེས་ནས་དད་པ་མཐོང་བ་ཟེར་ཏེ་ཤེས་ནས་དད་པ་སྐྱེ་བ་ཟེར་ཏེ་དེའི་འགྲོ་སྟངས་བྱས། ད་དེ་ཡང་ཨ་ནི་ལྷག་པར་དུ་དཔལ་ནཱ་ལེནྡྲའི་ཨ་ནི་མཁས་པ་ཚོས་བརྩམས་བཞག་པའི་གཞུང་མཇལ་བ་ཡིན་ན་ནང་པ་ཡིན་པ་གཞི་བཞག་གི་ཐོག་ནས་གཞུང་བརྩམས་ཡོད་མ་རེད། དེའི་ཚེ་དེའི་དུས་ལ་རྒྱ་གར་ནང་ལོགས་ལ་ཡང་ནང་པ་ཙམ་མ་རེད། ཕྱི་རོལ་པའི་ལྟ་གྲུབ་མང་པོ་ཡོད་རེད། ཇེན་ཡོད་རེད། རེད་བ། ཨ་ནི་གང་ལྟར་དཔྱོད་པ་བ་དང་མང་པོ་ཡོད་དུས་ག་ལ་འདི་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ད་དེང་སང་སྤྱི་ཚོགས་འདྲ་པོ་ཆགས་ཀྱི་འདུག་བ། ད་དེང་སང་སྤྱི་ཚོགས་འདི་ད་འཛམ་གླིང་ནང་ལོགས་ལ་ཡང་ད་ལྟ་ཚུལ་མང་པོ་ཞེ་པོ་ཅིག་ཡོད་དེ་ངའི་སྤྱི་ཚོགས་འདི་འཛམ་བུ་གླིང་ནང་ལོགས་ལ་ཡང་གསར་པ་བརྩི་གི་ཡོད་རེད། དེ་རྒྱ་གར་ནང་ལོགས་ལ་གསར་པ་མ་རེད། དེ་སྔས་མ་ནས་ཡོད་དེ་རེད་བ། རྒྱ་གར་ནང་ལོགས་ལ་ཡང་མུ་སྟེགས་དཔྱོད་པ་བ་ཡོད་རེད། རིག་བྱེད་བཟང་ཐབས་སྨྲ་བ་ཡོད་རེད། གཅེར་བུ་བ་ཡོད་རེད། གཅེར་བུ་བ་ཅིག་ད་དེ་སྡེ་ཚན་ཕྱེ་ཡོང་དུས་ག་ལ་གཅེར་བུ་བ་དང་ནང་པ་གཉིས་སྡེ་ཚན་ཁ་ཁ་འགྲོ་གི་ཡོད་རེད། ག་ཚོད་གཅེར་བུ་བ་དང་ནང་པ་ནང་བཞིན་གཅེར་བུ་བ་ཚོ་གིས་རིག་བྱེད་ཚད་མ་འཛིན་གི་མི་འདུག་བ། རིག་བྱེད་ཚད་མ་འཛིན་གི་ཡོད་མ་རེད། བྲཱ་མིན་དང་དེ་བྲམ་ཟེ་རྩ་ཆེན་པོ་བརྩི་གི་ཡོད་མ་རེད། དེ་གཅེར་བུ་བ་དང་ནང་པ་འདྲ་པོ་ཡོད་རེད། ད་གཅེར་བུ་བ་དང་ནང་པ་གཉིས་དེ་གཅིག་ཁྱིམ་ཚང་དང་མ་སོང་ནས་གཅིག་ཁོངས་བྱས། དེ་མིན་ལྷག་མ་དེ་གི་དེ་Brahminical traditions ལབ་བྱས་རིག་བྱེད་ཚད་མ་ལ་བརྩི། ཨ་ནི་བྲམ་ཟེ་དེ་ཚོ་ཡང་གཙིགས་ཆེན་པོ་བྱས། ཨ་ནི་ཆོ་ག་རིག་བྱེད་ལ་བརྟེན་པའི་ཆོ་ག་དེ་ཚོ་གལ་ཆེན་པོ་བྱས་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་དུས་ག་ལ་རྒྱ་གར་ནང་ལོགས་ལ་ལྟ་གྲུབ་དང་ཆོས་བརྒྱུད་འདྲ་མི་འདྲ་དེ་སྔ་ནས་ཡོད་བསྡད་དུས་ག་ལ་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་བརྩམས་བཞག་པའི་གཞུང་འདི་གི་དེ་ཁོ་གློག་བརྙན་དེ་ནང་པ་རྐྱང་རྐྱང་ཅིག་མིན་པ་ཅིག་གི་འདུ་ཤེས་ཅིག་གི་ཐོག་ནས་བརྩམས་དགོས་དུས་ག་ལ། བརྩམས་ཀྱི་ཚད་དེ་མཐོ་པོ་བྱས། ལྷག་པར་དུ་བཤད་པ་ག་རེ་དང་ག་རེ་རྒྱབ་པ་ཡིན་ན་རིག་པ་རྩལ་འདོན་གྱི་ཐོག་ནས་བཤད་པ་རྒྱབ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཅིག་དེ་ཡིན་དུས་ག་ལ་ད་དེ་དཔལ་ནཱ་ལེནྡྲའི་བཞེད་གཞུང་དགོངས་པ་དེ་བཞེད་ཀྱི་འདུག་བ། ད་དེ་ཚོ་བྲིས་ཏེ་དེ་ཏོག་ཙམ་ཅིག་ཅི་ཐུབ་ཐུབ་ཀྱིས་ང་རང་ཚོ་གདན་ས་ཕྱག་དཔེ་གཟིགས་མཁན་ཚོ་ད་ཕྱག་དཔེ་ཆ་ཚང་གཟིགས་ཚར་བ་ཡིན་ཙང་ཁོ་སྒྲོམ་སྒྲིག་སྟངས་རེད་བ། སྒྲོམ་སྒྲིག་སྟངས་དེ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དགེ་བཤེས་ལགས་ད་ཅི་གསུངས་སོང་། གསུང་ཆོས་གནང་པའི་སྐབས་ལ་སྔོན་འགྲོའི་གསུང་ཆོས་མང་པོ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྒྲོམ་སྒྲིག་གནང་གི་འདུག་སྒྲོམ་སྒྲིག་བྱས་གང་ལྟར་དེ་ཚོ་བྲིས་དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཚོ་ལ་ཏོག་ཙམ་ཐུགས་སྣང་གནང་། ཁོ་ད་གཅིག་ནུབ་ཕྱོགས་ལ་ཡང་ཆོས་བཤད་གར་འགྲོ་བའི་སྐབས་ལ་དང་པོ་ལམ་སང་དེ་འདྲའི་བཤད་ས་དེ་ཡོད་མ་རེད་བ། ཡོད་མ་རེད། དེ་ནས་སོ་སོ་རང་གི་གོ་བ་དེ་ལ་ཡང་གང་ལྟར་གཅིག་ཆོས་བཤད་པ་ཡིན་ན་བཤད་ས་དེ་ལ་ཡང་བརྒྱ་ཆ་10་བཤད་དགོས་ཀྱི་འདུག་ན། བརྒྱ་ཆ་10་དེའི་སྒང་ལ་སྣོན་པའི་བརྒྱ་ཆ་90་ཙམ་ཅིག་ཐོས་པ་སོ་སོས་ཤེས་དགོས་ཀྱི་ཡོད་རེད་བ། ང་རང་ཚོ་ད་འདི་བཤེས་གཉེན་གྱི་དགེ་བའི་བཤེས་གཉེན་གྱི་ཡོན་ཏན་ནང་ལོགས་ལ་ཡང་ཨ་ནི་གང་ལྟར་མང་དུ་ཐོས་པ་ཟེར་བྱས་ཨ་ནི་དེ་ཡོན་ཏན་གཅིག་དེ་ཤེས་བྱའི་ཆོས་དེ་སྒང་ལ་སླེབས་དུས་ག་ལ་སློབ་མ་ལས་སོ་སོ་མཁས་པ་དགོས་རེད་ཟེར་གྱི་འདུག་བ། ད་དེ་ཡང་གནད་འགག་རེད་འདུག་བ། དེ་གཅིག་ཤེས་བྱའི་བྱེ་བྲག་པ་དེ་སྒང་ལ་སྤྱིར་བཏང་སློབ་མ་ལས་སོ་སོ་མཁས་པ་དགོས་ཀྱི་ཡོད་ནའི་མེད་ནའི་ཤེས་བྱའི་དོན་བྱེ་བྲག་པ་དེ་སྒང་ལ་སློབ་མ་དེ་ལས་སོ་སོ་མཁས་པ་ཞིག་དགོས་རེད། ད་གང་ལྟར་སོ་སོ་ཤེས་ཡ་དེ་ལས་གོ་སྐབས་ག་ཚོད་ཡོད་ནའི་དེ་ལས་དགའ་རོགས་རྒྱབ་ལྗོངས་ཀྱི་ཐོག་ནས་ཤེས་བྱ་མང་ང་ཅིག་དགོས་རེད། དེ་ཡིན་དུས་ག་ལ་ད་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་དུས་ག་ལ་ཡ་གཅིག་བསྟན་པ་སྤྱི་བཙན་གྱི་དགོངས་པ་བཞེས་སྟངས་དེ་གི་དེ་ང་རང་ཚོ་དཔེ་ཆ་ཤེས་མཁན་ཚོ་ལྷག་པར་དུ་རྣམ་དཔྱོད་ཡོད་རེད། དཔེ་ཆ་ལྟ་ཚར་བ། ད་གཅིག་རྣམ་དཔྱོད་མེད་མཁན་དང་གཞུང་ཆེན་པོ་ལ་དཔེ་ཆ་སྦྱང་མ་མྱོང་མཁན་དེ་ཚོ་དེ་ནི་འདུག་བསམ་བློ་བཏང་དགོས་རེད་ཟེར་ལབ་དུས་ཡང་དང་པོ་ལམ་སང་དཀའ་ངལ་འཕྲད་ཀྱི་འདུག་བ། ད་ད་ལྟ་ཕྱག་དཔེ་གཟིགས་ཚར་མཁན་ཚོ་ཨ་ནི་སྒྲོམ་ཆེན་པོ་སྒྲིག་སྟངས་དེ་གི་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དེ་གི་དེ་སྤྱི་བཤད་དེ་གི་དེ་གཙོ་བོ་སྤྱི་བཤད་དེ་གི་དེ་ཉན་བྱས་ཨ་ནི་ཁོ་ད་དེ་འདི་རེད་ཤག་ད་འདི་རེད་ཤག་དེ་འདི་རེད་ཤག་བསམ་བསམ་ཅིག་དེ་བྱུང་ན་ཡག་པོ་ཡོད་རེད། ད་དེ་ཡིན་ཙང་རིག་པ་རྩལ་འདོན་གྱི་ཐོག་ནས་དཔལ་ནཱ་ལེནྡྲའི་གང་ལྟར་ཅིག་ལམ་སྲོལ་སྒང་ཕེབས་ཐུབ་ཡ་ཅིག་དང་ཨ་ནི་དེ་བྱུང་པ་ཡིན་ན་ཨ་ནི་ཁོ་སྐབས་དང་བསྟུན་བྱས་མི་དཀྱུས་མ་ཅིག་གིས་ལས་ཆོས་བཤད་དགོས་འདུག་ན་ཁ་ཚ་དགོས་གཏུགས་ཀྱིས་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཕན་ཐོགས་ག་རེ་བྱས་འདུག་ཅེས་དེ་དང་བསྟུན་པའི་ཐོག་ནས་ཆོས་བཤད་ཡོད་རེད། ཡང་བཤད་ས་དེ་མཐོ་རིམ་སློབ་གྲྭ་བཟོ་འདྲ་ཅིག་རེད་བ། ཅིག་ཤེས་ཡོན་གྱི་སྡེ་ཚན་ཅིག་སྒང་ལ་ཡིན་ན་ཡང་དེའི་ཚོད་ཀྱི་གཏིང་ཟབ་ཙམ་ཅིག་བཤད་ཡོད་རེད། ད་ཡང་བཤད་ས་དེ་ཚན་རིག་གི་སྡེ་ཚན་ནང་ཅིག་ཡིན་ན་ཡང་དེ་དང་དེའི་ཚོད་ཀྱི་ཐོག་ནས་ད་སོ་སོ་ལ་རྒྱབ་ལྗོངས་ཀྱི་དེ་མ་རྩ་དེ་གི་དེ་ཡོད་པ་ཡིན་ན་ཨ་ནི་སྐབས་དང་བསྟུན་བྱས་བཤད་དུས་ག་ལ་ཡ་ཨ་ནི་ཁོ་ལམ་སང་ཅིག་སྐབས་བསྟུན་བྱས་རེ་འབྱོར་བ་ཤེས། བཤད་སྟངས་གཅིག་མ་གཏོགས་མེད་པ་བྱས་ཨ་ནི་ཁོ་ཉན་ཉན་བཤད་ས་དེ་མི་དཀྱུས་མ་ཉིན་རེ་ཉིན་རེ་བདེ་དོན་རྐྱང་རྐྱང་ཅིག་མ་གཏོགས་བསམ་བློ་ཞེ་དྲག་མ་འཁོར་མཁན་ཚོ་ལ་ཡིན་ནའི་བྱས་ད་ག་རང་བཤད། ད་མཐོ་སློབ་ཀྱི་སྡེ་ཚན་ནང་ལོགས་ལ་ཡ་མཁས་པ་འཛོམས་ཡོང་དུས་ག་ལ་བཤད་དགོས་བྱུང་ནའི་ཁོ་རང་རང་བཤད། ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་བྱས་པ་ཡིན་ནའི་ཁོ་རང་རང་བཤད་ཀྱི་བསྡད་པ་ཡིན་ན་ཨ་ནི་ཡོང་ཡ་ཡོད་མ་རེད་བ། ད་དེ་ཚོ་འདི་ཡོང་ཡ་ལ་ཡ་སྔོན་ལ་སོ་སོའི་ངོས་ནས་ད་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་པ་ནང་བཞིན་གྱི་ནཱ་ལེནྡྲ་དཔལ་ནཱ་ལེནྡྲའི་བཞེད་སྲོལ་དང་ཨ་ནི་གང་ལྟར་ཅིག་ དགོངས་པ་བཞེས་སྟངས་དང་ལག་ལེན་བསྟར་སྟངས་ག་འདྲ་ཞིག་ཡིན་ཟེར་དེ་མཐོང་རྒྱ་ཆེན་པོ་དེ་ཏན་ཏན་གནད་འགག་རེད་ཤག་ཨ་ནི་དངོས་གཞི་ལག་ལེན་སྒང་ལ་བབས་ཡོང་དུས་སྒང་ལ་ཨ་ནི་ཡང་ཁོ་ཅིག་སྐབས་ཐོག་སྐབས་ཐོག་འགྲོ་དགོས་ཡོད་ར། དཔེར་ན་ང་རང་ཚོ་རྒྱ་གར་མཁས་པའི་གཞུང་ལ་ཆ་བཞག་པ་ཡིན་ནའི། ད་ནི་འདི་ཞི་བ་འཚོ་ག་ཚོད་དེ་བཞི་བརྒྱ་པའི་ནང་ལོགས་ལ་ཡ་བསོད་ནམས་མིན་པ་དང་པོ་ཐོབ། བར་དུ་བདག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིག་ཀུན་ཏུ་འབད། གང་གིས་དེ་ཤེས་མཁས་པ་ཡིན་ཟེར་འདུག་པ། ད་ཁོ་ལག་ལེན་བསྟར་ཡོང་དུས་སྒང་ལ་ཡང་དུམ་བདེ་པོ་གཅིག་གི་ངང་ལ་མར་སྤུངས་དགོས་ཀྱི་ཡོད་རེད་བ། ད་ལག་ལེན་བསྟར་ཡོང་དུས་སྒང་ལ་གཞི་ནས་གྲངས་ཀ་རྒྱག་རྒྱག་དགོས་ཡས་དེ་འདྲ་ཡིན་ན་ནི་འདི་གོ་མྱོང་ཡོད་རེད་བ། ད་དེ་སྐབས་འགའ་ཤས་ལ་ཡ་ཅིག་འདི་ཉེན་ཁ་ཏོག་ཙམ་འདུག་ལག་ལེན་སྒང་སླེབས་ཡོང་དུས་སྒང་ལ་ལམ་རིམ་རྐྱང་རྐྱང་ཅིག་སྒང་ལ་ཨུ་ཚུགས་བརྒྱབ། ལམ་རིམ་དེ་བཤད་ཡོང་དུས་སྒང་ལ་དང་པོ་དེ་ནི་མ་ས་བཅད་བཀྲམ་བྱས། ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། མ་བསྟེན་པའི་ཉེས་དམིགས་བརྒྱད་ལབ་དུས་སྒང་ལ་ཨ་ནི་ཁོ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་གྲངས་ཀ་སྐྱོན་ཡས་དེ་བློ་ལ་ངེས་ཡས་ཆེད་དུ་བཟོས་གནང་པ་རེད་མ་གཏོགས་གྲངས་ཀ་འདི་མ་གཏོགས་གྲངས་ཀ་དེ་ལ་ཨུ་ཚུགས་རྒྱག་དགོས་ཡས་གང་ཡོད་མ་རེད་བ། ད་དེ་རེད་བ། འདི་དེ་ལས་མང་བ་མེད་པ་དང་དེ་ལས་ཉུང་བ་ཡོད་ན་འགྲིག་གི་མེད་པ་ཅིག་དེ་གནས་ཚུལ་མ་རེད་བ། ད་དེ་ཚོ་དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཁོ་ཅིག་དང་པོ་ནས་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡག་པོ་ཅིག་མཁྱེན་གྱི་མེད་ན་ཨ་ནི་སོ་སོ་བློ་ཁོག་དང་གདེང་ཚོད་མེད་དུས་སྒང་ལ་དཔེ་ཆ་ཅིག་མ་མཁྱེན་ན་མ་འགྲིག་དེ་ཉེན་ཆེ་རེད་བ། འདི་དཔེ་ཆ་དེ་ཁྱད་མཚར་བའི་གཞུག་གུ་དེ་དཔེ་ཆ་དེ་ནང་ལོགས་ལ་ཡ་ད་གྲངས་ཀ་བརྒྱད་བརྒྱབ་བཞག་ན་བརྒྱད་དེ་གོང་མ་འཕང་ཅིག་འགྲོ་དེ་ཉེན་ཆགས་ཀྱི་འདུག་བ། ད་འདི་འདྲ་མེད་པ་བྱས་རེད་བ། ཁོ་ཅིག་དངོས་གཞི་ལག་ལེན་སྒང་སླེབས་ཡོང་དུས་སྒང་ལ་ཁོ་དུམ་བདེ་པོ་ཅིག་གི་ཐོག་འགྲོ་ཐུབ་ཡ་ཅིག་དཔེར་ན་བཞི་བརྒྱ་པའི་དེ་དུམ་བདེ་པོ་ཞེ་པོ་ཅིག་འདུག་བ། བསོད་ནམས་མིན་པ་དང་པོ་ཐོབ། ད་དང་པོ་དེ་ཁོ་ཁ་ཚ་དགོས་གཏུགས་ཀྱི་དགེ་སྡིག་སྤང་བླང་གི་བླང་དོར་གྱི་ལས་ཀའི་སྒང་ལ་བབས་དགོས་ཡོད་རེད་བ། དང་པོ་དེ་སྔོན་ལ་ཡ་ཅིག་གཞན་ལ་གནོད་པའི་རིགས་ཅན་གྱི་ལས་དེ་ཚོ་སྡོམ་སེམས་བསྟེན་ཡ་དང་། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་བྱེད་ཡ་དང་། འདི་བསོད་ནམས་མ་ཡིན་པའི་བྱ་བ་དེ་གའི་དང་པོ་སྔོན་ལ་བཀག་ཡ་དེ་བྱ་དགོས་རེད་བ། བར་དུ་བདག་ནི་ལྡོག་པར་བྱེད་ཟེར་ལབ་དུས་སྒང་ལ་ད་དེ་གའི་དེ་བསོད་ནམས་མ་ཡིན་པའི་བྱ་བ་དེ་གའི་དེ་ཡོང་ས་ཉོན་མོངས་པ་ཀུན་སློང་གཅིག་གི་ཐོག་ནས་ཡོང་དུས་སྒང་ལ་ཉོན་མོངས་པའི་ཀུན་སློང་དེ་གའི་དེ་བབས་ས་ག་པར་བབས་དགོས་འདུག་ཟེར་ན་བདག་དེ་སྒང་ལ་བདག་འཛིན་སྒང་ལ་བབས་ཡོང་དུས་སྒང་ལ་ད་བར་དུ་བདག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིག་ཀུན་ལྡོག་པ་ཟེར་ལབ་དུས་སྒང་ལ་ད་དེ་ནས་ནི་དེ་ཙམ་དུ་མ་ཟད་པར་བདག་ཙམ་མ་རེད། ཨ་ནི་ཞེན་པ་སྐྱེ་སའི་གི་གནས་དེ་ལ་ཡ་ཕྱི་དང་ཕྱི་ནང་གི་ཆོས་མང་པོ་ཡོད་དུས་སྒང་ལ་ཨ་ནི་གང་ལྟར་ཅིག་བདག་མེད་པ་ཙམ་དུ་མ་ཟད་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་གི་ཐོག་ནས་ཨ་ནི་གང་ལྟར་ཅིག་མཚན་འཛིན་གྱི་དམིགས་མཐའ་ཐམས་ཅད་ཞི་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ་སྡོམ་དེ་དུམ་བདེ་པོ་ཞེ་པོ་རྒྱབ་རེད་བ། ད་ཁོ་སྡོམ་དེ་དུམ་བདེ་པོ་ཞེ་པོ་རྒྱབ་ཡོང་དུས་སྒང་ལ་འདུག་སེ་བྱས་བྱས་དེ་དགོས་ཀྱི་འདུག་ཨ་ནི་ང་ཚོ་བསླབ་པ་གསུམ་ཟེར་བྱས་བྱས་ལབ་གསུང་ཡང་གསུང་གི་ཡོད་རེད། བསླབ་པ་གསུམ་དེ་ད་འགྲོ་སྟངས་གཅིག་པ་རེད་བ། དང་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ཁོ་མི་དཀྱུས་མ་ཚོ་གི་ལམ་སང་ལག་ལེན་བསྟར་ཐུབ་ཡག་གི་ཅིག་ཉམས་ལེན་ཆགས་ཀྱི་ཡོད་རེད་བ། ད་ནི་ཚུལ་ཁྲིམས་ཀྱི་བསླབ་པའི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་བསམ་གཏན་གྱི་བསླབ་པ་དེ་གའི་དེ་འབྲེལ་བ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། བསམ་གཏན་གྱི་བསླབ་པ་དེ་ཏིང་ངེ་འཛིན་གྱི་སྒོམ་ཡས་དེ་རེད། ཏིང་ངེ་འཛིན་གྱི་ཚད་མཐོ་མ་མཐོ་དེ་ད་ལྟ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་ལོགས་ལ་ཡ་ཏིང་ངེ་འཛིན་སྤུས་དག་ལོས་དེ་དྲན་པ་སྤུས་དག་ལོས་ལ་རག་ལས་ཀྱི་རེད་ཟེར་བཀའ་གནང་གི་འདུག་བ། དེ་བདེན་པ་རེད། ད་གང་ལྟར་ཅིག་དྲན་པ་བསྟེན་སྟངས་དང་དྲན་པའི་ཅིག་ཁྱད་ཆོས་དེ་ཇི་ཙམ་གྱི་སྤུས་དག་ག་ཡོད་པ་ནི་དེའི་ཚོད་ཀྱི་ཏིང་ངེ་འཛིན་སྤུས་དག་པ་ཡོང་གི་ཡོད་རེད། ཡིན་ནའི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་དང་པོ་སྔོན་ལ་ཡ་སེམས་ཀྱི་སྒང་ལ་བབས་ཡོང་དུས་སྒང་ལ་དཀའ་ངལ་རེད་བ། སེམས་ཁོ་རང་ཨ་ནི་ལམ་སང་ངོ་ཤེས་ཀྱི་མ་རེད། དེ་ལས་དང་པོ་སྔོན་ལ་དྲན་ཤེས་ཀྱི་ཉམས་ལེན་དེ་ལུས་ངག་གི་སྤྱོད་པའི་སྒང་ལ་བབས་ཡོང་པ་ཡིན་ན། རེད་བ། ལུས་ངག་གི་སྤྱོད་པ་ལ་སྡོམ་སེམས་བསྟེན་ཡ་དེ་དཔེར་ན་ང་ཚོར་ཆ་བཞག་པ་ཡིན་ན་ད། ཅིག་མི་གཅིག་གིས་སོ་སོ་ཚིག་ངན་བཤད་བྱས་རླུང་ལངས་པ་ཡིན་ན། རེད་བ། ད་རླུང་ལངས་པ་དེ་ཉོན་མོངས་རེད་བ། ཁོང་ཁྲོ་རེད་བ། ད་རླུང་ལངས་པའི་རྐྱེན་བྱས་བྱས་བྱ་སྤྱོད་ཀྱི་ཐོག་ནས་ཕར་རྒྱག་རེས་བརྒྱབ་པ་དེ་ད་དེ་ལུས་ངག་གི་བྱ་སྤྱོད་རེད་བ། ད་དང་པོ་དེ་ལ་ཡ་རླུང་དེ་བཀག་ཡ་དེ་དཀའ་ལས་ཁག་ཡོད་རེད། ད་རླུང་ལངས་པའི་རྐྱེན་གྱིས་རླུང་དེ་ཁོང་ཁྲོ་དེ་ལུས་ངག་གི་རྣམ་འགྱུར་ལ་སྟོན་ཡ་དེ་བཀག་ཡ་དེ་ལས་སླ་ཡོད་རེད། ད་ཁོ་རླུང་ལངས་པ་ཡིན་ནའི་རླུང་ལངས་པའི་གཞུག་གུ་ལམ་སང་ད་ང་རླུང་ལངས་པ་རླུང་ལངས་བཞག་བསམ་བསམ་ཅིག་དྲན་པ་སྐྱེ་བསྟེན་ཐུབ་པ་ཡིན་ན་ལམ་སང་འདིའི་གཞུག་གུ་ཨ་ནི་རྒྱག་རེས་རྒྱག་ཡ་དེ་སྡོམ་ཐུབ་ཀྱི་རེད་བ། ད་འདིའི་དུས་སྒང་ལ་དང་པོ་ཉིད་ལ་དྲན་ཤེས་དེ་ལུས་ངག་གི་སྤྱོད་པའི་སྒང་ལ་བསྟེན་ཡོང་དུས་སྒང་ལ་ལུས་ངག་གི་སྤྱོད་པ་དེ་ནང་གི་སེམས་ལས་ཞེ་དྲག་རགས་པ་ཡིན་ཙང་དྲན་ཤེས་བསྟེན་ཡ་ལས་སླ་ཡོད་རེད་བ། ཨ་ནི་ཇི་ཙམ་གྱི་ལུས་ངག་གི་སྤྱོད་པའི་སྒང་ལ་དྲན་ཤེས་བསྟེན་པ་ཡིན་ན་དྲན་ཤེས་བསྟེན་ཡ་གི་གོམས་པ་ཆགས་བྱས། དེ་ནི་ང་ཚོའི་ལམ་རིམ་ཆེན་མོ་ནང་ལོགས་ལ་ཡ་ད་མདོ་ལ་བསྟན་རྒྱུ་རེད། དེ་ཐུན་མཚམས་ཀྱི་ཉམས་ལེན་བཤད་པའི་སྐབས་ལ་ཡ་ཨ་ནི་ག་རེ་ཟ། ཤེས་བཞིན་དུ་སྤྱོད་པ་དང་ལུས་ངག་ག་ས་དེ་དབང་པོའི་སྒོ་སྡོམ་པ་དང་། དབང་པོའི་སྒོ་སྡོམ་པ་དང་ཤེས་བཞིན་དུ་སྤྱོད་པ་དང་། ཨ་ནི་ག་ད་ཟས་ཀྱི་ཚོད་རིག་པ་དང་ཟས་སྤྱོད་པ། དེ་ལྟར་དབང་པོའི་སྒོ་སྡོམ་པ་དང་ཤེས་བཞིན་དུ་སྤྱོད་པ་ཟེར་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ད། ཤེས་བཞིན་དབང་པོའི་སྒོ་སྡོམ་པ་ཟེར་ལབ་དུས་སྒང་ལ་ཁོ་རྐྱེན་ངན་འཕྲད་ཡོང་དུས་སྒང་ལ་ལམ་སང་དེ། གང་ལྟར་ཅིག་ཉོན་མོངས་པའི་ཀུན་སློང་གི་གཞན་དབང་དུ་མ་བཏང་པ་བྱས་བྱས་དེ་སྡོམ་སེམས་བསྟེན་ནས། དེ་ནི་ང་ཚོ་བཀའ་གདམས་པའི་སློབ་དཔོན་ཅིག་གིས་གསུངས་གནང་ཡོད་པ། གང་ལྟར་ཅིག་ཁོ་རང་གི་ལས་འགན་དེ་ག་རེ་རེད་ཟེར་ལབ་ན་ཨ་ནི་ག་ས་སེམས་ཀྱི་སྒོ་ན་ཨ་ ཨ་ནི་ག་ས་གཉེན་པོའི་མདུང་ཐུང་བསྟན་བྱས་ཨ་ནི་ཉོན་མོངས་པ་སྲུང་བསྡད་མ་གཏོགས་ང་ལས་ཀ་གཞན་དག་གང་ཡང་མེད། དེ་བདེན་པ་རེད་བ། ཅིག་ག་འདྲ་ཅིག་ང་རང་ཚོའི་ལུས་ངག་གི་དཀའ་ངལ་མང་པོ་འཕྲད་ཡོང་དུས་ག་ལ་དབང་པོ་ལྔ་གི་ཡུལ་ལ་ཡང་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས། དཔེར་ན་ཞེ་སྡང་ཞིག་སྐྱེས་པས་ནས་ཕྱིའི་རྐྱེན་ཅིག་གི་ཐོག་ནས་འཕྲད་ཡོང་གི་རེད་མང་ཆེ་རེད་བ། འདོད་ཆགས་ཅིག་སྐྱེས་པས་ནས་ཡིད་ཡུལ་དུ་འོང་བ་ཅིག་མཐོང་བྱས་དབང་པོ་གི་བརྒྱུད་ནས་ཡོང་གི་ཡོད་རེད་བ། དེ་དབང་པོ་དེ་ཚོ་ལས་སྐྱེ་མཆེད་ཟེར་དགོས་པས་དེ་སྐྱེ་ཞིང་མཆེད་པ། སྐྱེ་མཆེད་ཟེར་དགོས་པའི་གནད་འགག་དེ་ཡིན་དུས་ཀ་ན། ཕྱི་ཙམ་གྱི་དབང་པོའི་སྒོ་འགྲམ་དེ་ལངས་བྱས་དྲན་ཤེས་བསྟེན་ཐུབ་པ་ཡིན་ན་དཀའ་ངལ་མང་པོ་ཅིག་འདི་ནས་བཀག་བཞག་དགོས་རེད་བ། ད་སྒོ་སྲུང་བ་ནང་བཞིན། དེ་དབང་པོའི་སྒོ་སྡོམ་པ་ཟེར་དུས་བསམ་བཏང་ཡོང་དུས་ག་རོ་གཏིང་ཟབ་པོ་རེད་འདུག་བ། ང་ཚོ་ད་དུས་ཐུན་མཚམས་ཀྱི་ཉམས་ལེན་ཡིན་དུས་ག་ལ་སྣང་ཆུང་བཏང་བྱས་གཡུག་བཞག་དགོས་རེད་བ། ད་དེ་ཐུན་མཚམས་ཉམས་ལེན་རེད། ཁོས་གྲངས་ཀ་ཅིག་བརྒྱབ། ད་དངོས་གཞི་བསམ་བློ་བཏང་ཡོང་དུས་ག་ལ་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡ། དབང་པོའི་སྒོ་སྡོམ་པ་ཟེར་དེ་གི་གོ་བ་ཅིག་ལེན་བྱས་འདི་ལག་ལེན་བསྟར་པ་ཡིན་ན། དཀའ་ངལ་མང་པོ་ཅིག་ད་ག་རང་གི་ཐོག་ནས་བཀག་ཡོང་གི་འདུག་བ། དེ་ད་དེང་སང་དྲན་ཤེས་དེ་ཚུལ་ཁྲིམས་ཀྱི་བསླབ་པ་དང་པོ་བཞག་དགོས་ཡ་དེ། དེ་ད་ང་རང་ཚོ་སྲོལ་རྒྱུན་ཐོག་ནས་བཤད་པ་ཡིན་ན་ཚུལ་ཁྲིམས་བསླབ་པ་དང་པོ་མ་བཞག་ན་ཨ་ནི་སྔོན་ལ་ཡ་སྐྱེ་བ་ཕྱི་མ་དམྱལ་བ་མ་འགྲོ་ཡ་དེ་ངན་སོང་ལ་མ་འགྲོ་ཡ་དེ་ཐབས་ཤེས་བྱེད་དགོས་རེད་ཟེར། ད་དེ་རེད་བ། ད་སྲོལ་རྒྱུན་གསུང་སྟངས་བྱེད་ཀྱི་ན་ཆོས་རང་གི་ད་ཁོ་དོན་དངོས་པོ་ལ་ཡ་ལག་ལེན་བསྟར་སྟངས་ཐོག་ནས་བཤད་པ་ཡིན་ན། བློ་སྦྱང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་དྲན་ཤེས་བསྟེན་སྟངས་དེ་རེད་བ། དྲན་ཤེས་བསྟེན་སྟངས་དེ་དང་པོ་ཉིད་ནས་ལུས་ངག་གི་ཀུན་སྤྱོད་སྒང་ལ་ཕབ་ཐུབ་པ་ཡིན་ན་ཁོ་ཐབས་ཤེས་མང་ཡག་ག་ཡོད་རེད། གོ་སྐབས་མང་ང་ཡོད་རེད། ལས་སླ་ཡོད་རེད། ཇི་ཙམ་གྱི་ལུས་ངག་གི་སྤྱོད་པའི་སྒང་ལ་ཡང་དྲན་ཤེས་བསྟེན་པ་ཡིན་ན་དེའི་ཚོད་ཀྱི་དྲན་ཤེས་བསྟེན་ཡག་གི་དེ་རྩལ་དང་མ་སོ་ནས་ཆེ་རུ་ཕྱིན་བྱས། ཨ་ནི་སེམས་ཀྱི་སྒང་ལ་ཕབ་ཡོང་དུས་སྒང་ལ་ཉོན་མོངས་པའི་སྒང་ལ་ཕབ་ཡོང་དུས་སྒང་ལ་ཨ་ནི་དྲན་ཤེས་བསྟེན་ལ་སླ་རུ་འགྲོ་གི་རེད་བ། དེ་ཙང་ང་ཚོས་དྲན་པ་ཉེར་བཞག་ལག་ལེན་བསྟར་དུས་སྒང་ལ་དུམ་བདེ་པོ་གཅིག་གི་སྒང་ལ་ཕབ་ཡོང་གི་རེད་བ། བསླབ་པ་གསུམ་ལབ་དུས་སྒང་ལ་ཚུལ་ཁྲིམས་ཀྱི་བསླབ་པ་བྱས། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་བསམ་གཏན་གྱི་བསླབ་པ་ཟེར་ནས་འདྲ་འདུག་ད་བསམ་གཏན་གྱི་བསླབ་པའི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་གཙོ་བོ་སེམས་བྱ་ར་བྱེད་སྟངས་དང་། ཨ་ནི་སེམས་བཅོས་ཐབས་དང་ཨ་ནི་གང་ལྟར་གཉེན་པོ་བསྟེན་སྟངས་དང་ཨ་ནི་སེམས་རྩེ་གཅིག་པར་སྒྲུབ་བྱས་སེམས་ཀྱི་རྣལ་མ། སེམས་ཀྱི་གནས། གནས་འཚོལ་ཟེར་ལབ་དུས་སྒང་ལ་སེམས་མར་ལྷིང་འཇགས་ཡོང་དུས་སྒང་ལ་གཞི་ནས་ཨ་ནི་སེམས་བེད་སྤྱོད་བྱེད་གོ་སྐབས་ཅིག་རག་གི་རེད་བ། གཞན་སེམས་ལ་ཡ་བསམ་གཏན་གྱི་ཐོག་ནས་ཅིག་ག་ལ་གང་འཚམ་ཅིག་གི་ཉམས་མྱོང་མ་རག་པ་ཡིན་ན། ག་དུས་ནས་སོ་སོའི་སེམས་དེ་སོ་སོ་སེམས་ཀྱི་གཞན་དབང་ལ་ཤོར། ད་ནི་བཀའ་གདམས་པའི་སློབ་དཔོན་ཚོས་གསུང་གི་ཡོད་པ། རང་སེམས་ཀྱི་གཞན་དབང་ལ་ཤོར། སེམས་ཉོན་མོངས་པའི་གཞན་དབང་ལ་ཤོར་བྱས་ཨ་ནི་ཆག་སྒོ་ཚང་མ་དེ་ནས་ལངས་ཀྱི་ཡོད་རེད། ད་ཅིག་ནང་ཆོས་ཉམས་ལེན་བྱེད་མཁན་ཚོ་དེ་གོ་ལྡོག་དགོས་ཀྱི་རེད་བ། སེམས་དེ་སོ་སོའི་འོག་ལ་ཡོད་པ་བྱས་ཨ་ནི་ཉོན་མོངས་པ་དེ་ཨ་ནི་སེམས་ཀྱི་ཐོག་ནས་སྟངས་འཛིན་བྱས་བྱས་གང་ལྟར་གོ་ལྡོག་ནས་མི་དཀྱུས་མ་ཚོ་རང་སེམས་ཀྱི་འོག་ལ་ཤོར། སེམས་དེ་ཉོན་མོངས་པའི་གཞན་དབང་ལ་ཤོར་བྱས་འགྲོ་གི་ཡོད་དུས་ག་ལ་ད་དེ་ལས་གོ་ལྡོག་ནས་ད་དེ་ཚོ་དེ་ཁོ་སེམས་ཀྱི་གནས་པ་ཏོག་ཙམ་གྲུབ་བྱས་ད་གཞི་ནས་ལམ་སང་ཐོགས་མེད་མི་ཤེས་དེ་གང་ལྟར་ཅི་ཐུབ་ཐུབ་ཀྱི་སེམས་མར་ལྷིང་ཏོག་ཙམ་འཇགས་ཐུབ་པ་བྱུང་བ་ཡིན་ན་དེའི་ཚོད་ཀྱི་བསམ་བློ་བཏང་སྟངས་ད་ང་ཚོ་དཔེ་ཆ་ལྟ་མཁན་ཚོ་ཧ་གོ་གི་རེད། དཔེ་ཆ་མར་སེམས་ལྷོད་པའི་སྐབས་ལ་ཡ་ཨ་ནི་དཔེ་ཆ་མར་ཀློག་ཡོང་དུས་ག་ལ་དགའ་རོགས་གོ་བ་ཡག་ག་ཡོང་གི་འདུག་བ། ད་ཁོ་ཅིག་དངོས་ཡོད་གནས་ཚུལ་རེད་བ། ད་སེམས་འཁྲུགས་བསྡད་ཡོད་ན་གཅིག་མཉམ་པོ་རྒྱག་རེས་རུ་ཤོག་གཅིག་ཚིག་ངན་རེ་ཅིག་ལབ་ཡོད་ན་ཁ་ཐུག་དེ་དཔེ་ཆ་ཀློག་པ་ཡིན་ནའི་ཡི་གེ་ར་ར་རུ་མཐོང་རུ་ཅིག་མ་གཏོགས། གང་ལྟར་གཏིང་ཟབ་པོ་ངེས་ཡོད་མ་རེད་བ། ལྷག་པར་དུ་དབུ་མ་དང་ཚད་མའི་རིགས་པ་འདི་གས་དེ་བློ་མར་ལྷིང་འཇགས་ནས། ད་ནི་ཧིན་དི་སྐད་ཆ་དང་མ་ཟེར་ནས་ཁ་ས་दिमाग ठंडा करके ཟེར་དེ་རེད་བ། ད་ཅིག་གྲང་མོ་བཟོས་ནས་བྱས་ན་མ་གཏོགས་ཨ་ནི་གཅིག་གཞུག་གུ་གཅིག་དེད་གཅིག་གཞུག་གུ་གཅིག་དེད་གཅིག་གཞུག་གུ་གཅིག་དེད་དེ་ད་དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་ཚོ་རེད་དེ་ཉམས་མྱོང་གི་ཐོག་ནས་ཧ་གོ་དགོས་རེད་བ། དེ་ཙང་ཏིང་ངེ་འཛིན་གྱི་བསླབ་པ་དཀྱིལ་དེ་བཞག་དགོས་ཡས་དེ། འདི་ནས་ཨ་ནི་ཐ་མ་ཐ་མ་དེ་ག་ད་ཅིག་ཉོན་མོངས་པའི་གཉེན་པོ་ཡོད་ན་མེད་ན་དེ་དངོས་དེ་ནི་ཤེས་རབ་རེད། ད་ནི་ཤེས་རབ་ཀྱི་ཐོག་ནས་དེ་བྱེད་ཡོང་དུས་ག་ལ་ཁོ་ལག་ལེན་དེ་དུམ་བདེ་པོ་ཅིག་སྒང་ལ་ཕབ་ཐུབ་ཀྱི་འདུག་བ། ད་དེ་ནི་འདི་ང་ཚོ་དེ་མཁྱེན་དགོས་ཀྱི་འདུག་དེ། ཨ་ནི་དེ་དང་མཉམ་པོ་ལ་ཡ་ད་ནི་གནད་འགག་གཅིག་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། ང་ཚོ་བོད་བརྒྱུད་ནང་བསྟན་འདི་ཕྱུག་པོ་ཞེ་པོ་བྱས། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆ་དེ་རྣམ་གཞག་མང་པོ་ཞིག་དེ་ནང་ཡོད་པ་ཡིན་དུས་ག་ལ་ཡ། ཕྱི་ལོགས་ལ་ཕར་ཆོས་བཤད་ག་འགྲོ་བའི་སྐབས་ལ་བོད་པའི་ནང་ཆོས་བསླབ་མཁན་ཚོ་གསུང་ཆོས་གནང་པའི་སྐབས་ལ་ཡ། ཐེག་དམན་པ་ཚོ་དེ་ཉན་དུས་ག་ལ་ཞེ་དྲག་རང་ངོ་མ་ཤེས་ཡས་བཟོ་འདྲ་ཆགས་ཡོང་གི་འདུག་བ། ད་འདི་འདྲ་མེད་པ་བྱས་ཅི་ཐུབ་ཐུབ་ཀྱི་སྔོན་ལ་ཡ། ཐེག་པ་སྤྱི་ཡི་སྤྱི་སྐད་དེ་གས་དེ་སྒང་ལ་བབས་ཐུབ་ན་ཡག་པོ་ཡོད་རེད། བསླབ་པ་གསུམ། བསླབ་པ་གསུམ་སྒང་སླེབས་ཡོང་དུས་ག་ལ་ཐེག་པ། གང་ལྟར་དེ་གནས་བརྟན་སྡེ་པ་ད་ཐེག་པ་དམན་པ་ཟེར་ལབ་ན་མིན། དེང་སང་ཐེག་པ་ཐེག་དམན་ལབ་ཡིན་ན་གནས་བརྟན་སྡེ་པ་མ་གཏོགས་ལྷག་ཡོད་མ་རེད་བ། ད་གནས་བརྟན་སྡེ་པ་དང་ང་རང་ཚོ་ཐེག་པ་ཆེན་པོ་བ་ཚོ་གང་ལྟར་བསླབ་པ་གསུམ་གྱི་སྒང་བཤད་པས་ན་ཐ་སྙད་གཅིག་པ་རེད། རེད་བ། ད་དེ་ནང་བཞིན་གྱི་བྱང་ཕྱོགས་སོ་བདུན་སྒང་སླེབས་པས་ན་ཐ་སྙད་གཅིག་པ་རེད། ཨ་ནི་ད་ནི་འདི་ག་རེ་ཟ། འཕགས་ལམ་ཡན་ལག་བརྒྱད། ད་འཕགས་ལམ་ཡན་ལག་བརྒྱད་དེ་ཡང་གནད་འགག་ཆེན་པོ་བརྩི་དགོས་འདུག་ད་དེ་ང་ཚོའི་དུས་རྒྱུན་བྱང་ཕྱོགས་སོ་བདུན་དེ་སྐབས་བཞི་པ་ནང་ལ་བཞག་རེད་བ། ཨ་ནི་སྐབས་བཞི་པའི་བྱང་ཕྱོགས་སོ་བདུན་དེ་སངས་རྒྱས་གང་ལྟར་ དང་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་ཡོན་ཏན་སྒང་ལ་བཞག་ཡོང་དུས་སྒང་ལ་བྱང་ཕྱོགས་37་འདི་དགའ་རབ་ཚད་མཐོ་པོ་ཅིག་སླེབས་ན་མ་གཏོགས་འབྲེལ་བ་མེད་པ་བཟོ་འདྲ་ཆགས་ཀྱི་འདུག་བ། དེ་དེ་འདྲའི་རང་རེད་མི་འདུག་བ། བྱང་ཕྱོགས་37་འདི་དངོས་གནས་དྲང་གནས་བྱས་ན་ད་དང་པོ་ནས་ལས་དང་པོ་པ་ནས་ཉམས་ལེན་བྱས་ཡ་རེད་འདུག་བ། དཔེར་ན་དྲན་པ་ཉེར་བཞག་ཆ་བཞག་པ་ན་ལུས་དྲན་པ་ཉེར་བཞག་དེ་དང་པོ་དང་པོ་ནས་ཉམས་ལེན་བྱས་རེད་འདུག་བ། ད་འདི་ནང་བཞིན་གྱི་འཕགས་ལམ་ཡན་ལག་བརྒྱད་ཟེར་ལབ་དུས་སྒང་ལ། ཐེག་པ་དམན་པ་ཚོ་གི་གནས་བརྟན་སྡེ་པ་ཚོ་གི་བདེན་བཞི་བཤད་པའི་སྐབས་ལ་ཡ། ལམ་གྱི་བདེན་པ་ཟེར་ལབ་དུས་སྒང་ལ་འགྲེལ་བཤད་དེ་འཕགས་ལམ་ཡན་ལག་བརྒྱད་སྒང་ལ་རྒྱབ་ཀྱི་འདུག་བ། དེ་གཉིས་གཅིག་པ་ཞེ་པོ་ཅིག་འདུག་ཁོ། བདེན་བཞི་འགྲོ་སྟངས་གཅིག་པ་བྱས། ཨ་ནི་ལམ་གྱི་བདེན་པའི་ངོ་བོ་བཤད་པའི་སྐབས་ལ་ཡིན་ན་འཕགས་ལམ་ཡན་ལག་བརྒྱད་ཀྱི་སྒོ་ནས་བཤད། ཨ་ནི་འཕགས་ལམ་ཡན་ལག་བརྒྱད་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཡང་བསླབ་པ་གསུམ་དེ་འདི་ནང་ཚུད་ཀྱི་ཡོད་རེད་བ། དེ་ཡང་དག་པའི་གང་ལྟར་ལྟ་བ། ཡང་དག་པའི་ཨ་ནི་ག་རེ་རྟོག་པ་མ་རེད་བ། ཡང་དག་པའི་རྟོག་པ། ཨ་ནི་ངག་ལས་ཀྱི་མཐའ་འཚོ་བ། ཨ་ནི་དྲན་པ། ཨ་ནི་ཏིང་ངེ་འཛིན་འདི་གི་དེ་ཡོད་རེད་བ། ད་འདི་གི་དེ་ཁོ་བསླབ་པ་གསུམ་ལ་འཇགས་ཡོད་རེད། ཨ་ནི་འདི་གི་དེ་ཡང་ང་ཚོ་སྣང་ཆུང་གཏང་རྒྱུ་མི་འདུག་དེ་ཚོ་ནང་ཆོས་ངོ་སྤྲོད་གནང་པའི་སྐབས་ལ་ཡ། རིམ་པ་དང་པོའི་སྒང་ལ་ཡ་ཅི་ཐུབ་ཐུབ་ཀྱི་ཡ་ཐེག་པ་ཐུན་མོང་བའི་གི་ཐ་སྙད་སྒང་ལ་འབབ་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཙང་ཅིག་ནུབ་ཕྱོགས་པ་ཚོ་མང་པོ་ཅིག་གང་ལྟར་དེང་སང་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་ཁྱབ་ཆེན་པོ་ཡོད་དུས་སྒང་ལ་ནང་ཁོ་ཚོ་ཁུངས་འཁྱོལ་བ་ཅིག་བཤད་ཡོད་མ་རེད་དེ། ཙག་ག་ཙིག་ག་མང་པོ་ཞེ་པོ་ཅིག་ད་དེང་སང་དྲ་རྒྱ་ནང་ཡོད་དུས་སྒང་ལ་འཕགས་ལམ་ཡན་ལག་བརྒྱད་ཟེར་བ་དེ་ད་དྲན་པ་ཉེར་བཞག་བཞི་ཟེར་ཚོ་ད་མང་ཆེ་ལ་བཤད་ཡོད་རེད། ད་ཆོས་ཉན་ག་ཡོང་མཁན་ཚོ་མང་ཆེ་ཁོ་ཚོ་བུ་དྷི་ཛམ་ཅིག་ཨིན་ཊར་ནེཊ་ནང་ལ་ཡ་དྲ་རྒྱ་ནང་བཙལ། བུ་དྷི་ཛམ་ནང་བུ་དྷི་ཛམ་ད་ནང་པ་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་སྒང་ལ་འཕགས་ལམ་ཡན་ལག་བརྒྱད་དང་དེ་ཚོ་ཐོན་ཡོང་གི་རེད་བ། ང་རང་ཚོ་ཡང་ཆོས་བཤད་མཁན་ཚོ་འཕགས་ལམ་ཡན་ལག་བརྒྱད་པོ་སྐད་ཆ་དྲིས་པ་ཡིན་ན་བཤད་མེད་ན་དེ་ལྕགས་སྲིན་པོ་ཡོད་རེད། ད་འཕགས་ལམ་ཡན་ལག་བརྒྱད་སྒང་འདི་འགྲོ་དུས་སྒང་ལ་ལམ་སང་ཅིག་ཕྱི་ལོགས་ནས་ཕར་བལྟས་པའི་འགྲེལ་བཤད་མིན་པ་བྱས། ད་ལྟ་འདི་སྐབས་བཞི་པའི་འགྲེལ་བཤད་དེ་ཚོ་འདི་ཕྱི་ལོགས་ནས་ཕར་བལྟས་པའི་འགྲེལ་བཤད་བཟོ་འདྲ་ཆགས་འགྲོ་གི་འདུག་ཕྱོགས་གཅིག་ནས་མཁྲེགས་པོ་ཡོད་རེད་བ། མཁྲེགས་པོ་བྱས། ད་འདི་ཁོ་ཅི་ཐུབ་ཐུབ་ཀྱིས་ཅིག་ནང་ལོགས་ནས་ཕར་འགྲེལ་བཤད་བརྒྱབ་པའི་བཟོ་འདྲ་ཅིག་སྟོན་ཐུབ་པ་ཡིན་ན། ད་འདི་ཁོ་བསླབ་པ་གསུམ་ལ་ཅིག་སྒང་ལ་འཇགས་བྱས། ཡང་དག་པའི་ངག་ལས་ཀྱི་མཐའ་འཚོ་བ་ཟེར་དུས་ཚོད་གཉིས་གཅིག་པ་ཞུ་འདུག་བ། ངག་དེ་དང་པོ་དང་པོ་སྲུང་དགོས་ཀྱི་ཡོད་རེད་བ། ང་ཚོས་ད་དེ་ཁ་ཆེ་ཕ་ལུ་ནང་ལ་ཡང་རིལ་རིལ་ལྕེ་ལ་བདག་པོ་མ་བརྒྱབ་ན་ནར་ནར་དབུ་ལ་ག་ས་མ་རེད། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོབས་རྒྱག་བཟོས་ཡོང་ངོ་ཟེར་ཏེ་དེ་བདེན་པ་བདེན་པ་རེད་བ། གང་ལྟར་དེ་ད་ནི་དེ་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ནང་ལ་ལས་ག་རེ་ཟེར། མང་པོའི་ནང་དུ་ངག་ལ་བརྟག་ཟེར། གཅིག་པུར་འདུག་ན་སེམས་ལ་བརྟག་ཟེར་ཏེ། གནད་འགག་རེད་འདུག་བ། ཁོ་དེ་ཡང་དག་པའི་ངག་ཟེར་དགོས་དེ། དཀའ་ངལ་མང་པོ་ཅིག་ངག་གི་ཐོག་ནས་འཕྲད་ཀྱི་ཡོད་དུས་ག་ལ་ཨ་ནི་ངག་ལ་ཡ་ཅིག་དབང་པོའི་སྒོ་བསྡམས་པ་ནང་བཞིན་གྱི་ངག་ལ་ཡ་ཅིག་དྲན་ཤེས་བསྟེན་ཐུབ་པ་ཡིན་ན་ཁོ་ཉེས་སྤྱོད་མང་པོ་ཅིག་དེ་ནས་འགག་འགྲོ་གི་ཡོད་རེད་བ། དེ་ངག་ཨ་ནི་ལས་ཀྱི་མཐའ་ཟེར་ལབ་དུས་ཁོ་ལས་རང་བྱས། ཨ་ནི་ཡང་དག་པའི་འཚོ་བ་ཟེར་ལབ་དུས་ག་ལ་མི་ཚེ་སྐྱེལ་སྟངས་དེ་ཡ་ལོག་འཚོའི་དབང་དུ་མ་སོང་བ་བྱེད་ལབ་དུས་ག་ལ་ཁོ། ཡང་ཚུལ་ཁྲིམས་ཀྱི་བསླབ་པ་ཚང་མ་འདི་ན་སླེབས་ཡོང་གི་འདུག་བ། ད་དུས་ཚོད་རེ་དེ་དགོངས་པ་བཞེས་ཐུབ་པས་ན་ལྟ་བ་དང་རྟོགས་པ་གཉིས་སྒོ་ནས་ཡང་ག་འདྲ་ཤེས་རབ་ཀྱི་བསླབ་པ་དེ་སླེབས་ཡོང་གི་རེད། ཨ་ནི་དྲན་པ་དང་ཏིང་ངེ་འཛིན་གཉིས་སྒང་ལ་ཡོང་དུས་སྒང་ལ་བསམ་གཏན་གྱི་བསླབ་པ་དང་ཏིང་ངེ་འཛིན་བསླབ་པ་འདི་སྒང་སླེབས་ཡོང་གི་རེད་བ། ད་དུས་ཚོད་རེ་དེ་ཁོ་ཁ་བསྒྱུར་སྟངས་ཅིག་རེད་མ་གཏོགས་དོན་དག་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ད་ཁོ་པེ་ཀེ་ཇིང་བྱེད་སྟངས་འདི་རེད་བ། ཁོ་དེ་སྒྲིག་སྟངས་འདི་དེ་མ་ས་ད་ལ་མ་ས་ད་འདི་རྒྱབ་སྟངས་འདི་འདི་ཅིག་མཁྱེན་ན་ད་དེ་ལ་ཡ་ཏོག་ཙམ་ཅིག་རིག་པ། ཅིག་མཐོང་རྒྱ་ཆེན་པོ་དང་ཨ་ནི་བསམ་བློ་བཏང་སྟངས་མཁས་པ་དགོས་ཀྱི་རེད། འདུག་སེ་བྱས་ན་ག་འདྲ་འདུག་སེ་བྱས་ན་ག་འདྲ་འདུག་སེ་བྱས་ན་ག་འདྲ་འདུག་སེ་བྱས། ཁོ་དེ་བྱུང་བས་ན་ཨ་ནི་ཁོ་མཁྲེགས་པོ་ཆགས་ཀྱི་མ་རེད། ཨ་ནི་ཁོ་སོ་སོ་ག་ཚོད་ཀྱི་དེ་ལ་ཡ་སྦྱངས་པ་བསྟེན། སོ་སོ་རང་གི་ཉམས་ལེན་ལ་སྦྱར་བས་ན་དེའི་ཚོད་ཀྱི་མི་ལ་བཤད་དུས་ག་ལ་ཡ་ལས་དང་པོ་པ་ལ་ཡ་གོ་བདེ་པོ་ཅིག་བཤད། དེ་ལས་གཏིང་ཟབ་བཤད་དགོས་ན་ཞིབ་ཚགས་བཤད། དེ་ལས་ཁོ་རྣམ་དཔྱོད་ཅན་ཅིག་ན་ཁོ་རྒྱས་པོ་བཤད་ད་གོ་སྐབས་དེ་ཡོད་རེད། ད་འདི་དགོས་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་འདི་ད་ལན་ཟབ་སྦྱོང་འདི་སྐབས་དེ་རྣམ་པ་ཚོ་འདི་འདུག་འདི་སྦྱང་གསུང་སྟངས་འདི་གི་གནང་ཐུབ་པས་ན། ད་དེ་ལས་གལ་ཆེ་ཤོས་དེ་ཉིན་གུང་ཡོལ་ནས་བརྗོད་བྱ་བྱེ་བྲག་པ་ཞིག་བདམས་བྱས། ད་འདི་ཁྱེད་རང་ཚོ་དོན་དུ་ད་ལྟ་ང་ཚོ་ཉིན་གུང་ཡོལ་ནས་ཆུ་ཚོད་གཉིས་པ་དེ། ཉིན་གུང་ཡོལ་ནས་ཆུ་ཚོད་དང་པོ་དེ་དགེ་བཤེས་ལགས་ཡོད་རེད་བ། ད་ཆུ་ཚོད་གཉིས་པ་དེ་གང་དེ་ངས་ང་རང་ཚོ་བརྗོད་བྱ་དེ་གི་དེ་སྔོན་ལ་ངོས་འཛིན་བྱས། ཨ་ནི་བགོ་བཤའ་བརྒྱབ་བྱས། ཁྱེད་རང་ཚོ་ག་ནས་དེ་ད་བརྗོད་བྱ་གཅིག་སྒང་ལ་མི་མང་པོས་བཤད་ན་འགྲིག་གི་རེད། ཨ་ནི་བརྗོད་བྱ་སོ་སོ་ཡང་བྱེ་བྲག་གདམ་གྱིན་ནས་བདམས་བྱས། ག་ནས་ད་ལན་དེ་བདུན་ཕྲག་གསུམ་གྱི་རིང་ག་ལ་ཡ་ཁྱེད་རང་ཚོ་མི་རེ་རེ་ནས་ཐེངས་མ་གསུམ་ཙམ་བཤད་ཐུབ་ན་ཡག་པོ་ཡོད་རེད། བརྗོད་བྱ་བྱེ་བྲག་གཅིག་སྒང་། ད་འདི་ཁོ་གསུང་སྟངས་དེ་ཅི་ཐུབ་ཐུབ་ཀྱི་ད་ག་ད་ཁོ་གནས་ཚུལ་གསར་པ་སྦྱང་ཡ་གང་ཡོད་མ་རེད་བ། ད་གང་མཁྱེན་པ་དེ་ག་འདྲ་བཤད་སྟངས་ག་འདྲ་སུ་ད་འདུག་ཟེར་ན་ག་འདྲ་འདུག་ཟེར་ན་ག་འདྲ་ད་དུས་ཚོད་དེ་ཡང་ཁོ་དེ་གནད་འགག་རེད་ཤག་དེ་ཡིན་ཙང་ངས་ད་ལྟ་གནད་འགག་ལྟེ་བ་རུ་དེ་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་ཞལ་སྲོལ་ཞེས་བྱས་མཐོང་རྒྱ་ཆེན་པོའི་ཐོག་ནས་ལྟ་སྟངས་གཅིག་བྱས། གཉིས་ཐད་ནས་གང་ལྟར་དངོས་གཞི་ལག་ལེན་ལ་འཇགས་ཡོང་དུས་ག་ལ་དུམ་བདེ་པོ་གཅིག་གི་སྒང་ལ་མར་བབས་ཡས་བྱས། དུམ་བདེ་པོ་གཅིག་སྒང་ལ་མར་བབས་ཐུབ་པ་བྱས། ཨ་ནི་ལམ་རིམ་དང་དེ་འདྲའི་གི་ཐོག་ནས་རྩ་བ་བཞག་པ་ཡིན་ནའི་ཁོ་གནད་འགག་དེ་ཚུར་འགྲོ། སྒྲོམ་གྱི་ངང་ཐོག་མ་རྒྱབ་པ་བྱས། དཔེར་ན་འདི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་དང་མ་བསྟེན་པའི་ཉེས་དམིགས་བརྒྱད་འདུག་ཟེར་ཏེ་ཁོ་དེའི་ཚེ་དེའི་དུས་ཀྱི་བོད་པ་ཚོ་ལ་ཡང་བློ་ལ་འཇུག་གི་ཡོད་རེད། ར། སྐྱེ་བ་སྔ་ཕྱི་དང་ལས་འབྲས་ཁས་ལེན་པ་གཞི་བཞག་གི་སྐད་ཆ་རེད། རེད་བ། འདུག་ཟེར་ལབ་ཡོང་དུས་ག་ལ་སྤྱི་བཏང་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཤེས་ཡོན་གྱི་གནས་ཚད་ཚད་མཐོ་པོ་མ་རེད་བ། སྤྱི་བཏང་བོད་གང་ལྟར་ཅིག་བོད་ནང་ལོགས་ལ་ཡ་ཡི་གེ་ཤེས་མཁན་དེ་གྲྭ་པ་དང་སྐུ་དྲག་ཙམ་རེད་མ་གཏོགས་དེ་སྔ་ཡི་གེ་ཤེས་མཁན་གྱི་ཡོད་མ་རེད་བ། དེ་མེད་དུས་ག་ལ་ཁོ་གྲངས་ཀ་རྒྱག་ཡ་བཟོས་ཅིག་བྱས་བྱས་དུས་ག་ལ་བློ་ལ་འཇུག་པ་ཡོད་རེད་བ། ལས་དང་པོ་པ་ཚོ་ལ། ད་དེང་སང་གི་དུས་ཚོད་དེ་འདྲ་མིན་དུས་ག་ལ་ཡིན་གཅིག་མིན་གཅིག་ཁོ་སྒྲོམ་ལ་ཐོག་མ་རྒྱག་པ་བྱས། སྒྲོམ་ཐོག་མ་རྒྱག་པ་བྱས་ཁོ་གནད་འགག་དེ་མཁྱེན་པ་བྱས། གནད་འགག་དེ་མཁྱེན་བྱས་ནས་དངོས་གཞི་གསུངས་པའི་སྐབས་ལ་ཡང་ཁོ་སྐབས་ཐོག་བསྟུན་བྱས་གོ་བདེ་པོ་ཅིག་དང་སྙན་པོ་ཅིག་དང་འདི་འདྲའི་སྒང་ལ་ཡང་སྦྱང་ཡ་ཡོང་གི་རེད་བ། ད་དེ་ཚོ་འདྲ་དེ་ད་དེ་ལ་ཡང་ཐབས་ཤེས་དེ་ཨ་ནི་ཁོ་རྒྱ་གར་མཁས་པའི་གཞུང་ནང་ལོགས་ལ་ཡང་ཚུར་ལེན། ཨ་ནི་རིམ་པ་དང་པོའི་གི་ངོ་སྤྲོད་སྒང་སླེབས་ཡོང་དུས་ག་ལ་ཨ་ནི་གཅིག་ཐུབ་ཐུབ་ཀྱི་ཐེག་པ་ཐུན་མོང་བའི་ཐ་སྙད་འདི་སྒང་ལ་ཡང་བབས་ཐུབ་པ་བྱས་བྱས། བསླབ་པ་གསུམ་གྱི་ཐ་སྙད་རེད། འཕགས་ལམ་ཡན་ལག་བརྒྱད་ཀྱི་ཐ་སྙད་རེད། བྱང་ཕྱོགས་སོ་7གྱི་ཐ་སྙད་རེད། དེ་ཚོ་རེད་དེ་ཁོ་ཏོག་ཙམ་རྒྱུས་ཡོད་པ་ཅིག་དཔེར་ན་བྱང་ཕྱོགས་སོ་7ཆ་བཞག་པ་ཡིན་ན་ཉན་ས་ནང་ལ་ཡང་རྒྱས་པོ་ཡོད་རེད། མཛོད་ནང་ལོགས་ལ་ཐོན་གྱི་རེད་བ། ང་ཚོ་སྐབས་བཞི་པ་ནང་ལ་ཐོན་གྱི་ཡོད་བ། ད་དེ་ཚོ་རེད་དེ་ཁོ་ཚང་མ་ཚུར་ཕྱོགས་སྤུངས། ད་དེ་སྔ་སྦྱང་དུས་ག་ལ་ཡ་མཛོད་ལྟ་བའི་སྒང་ལ་མཛོད་ཀྱི་དེ་ཕ་གིར་བལྟས། རེད་བ། ཨ་ནི་ཉན་ས་དེ་ད་ཁོ་ལམ་རིམ་ཆེན་མོ་ཀློག་པའི་སྒང་ལ་ཡ་ཉན་ས་དེ་ནང་དྲངས་ཡོང་དུས་སྒང་ལ་དེ་ལྟ་གི་རེད་མ་གཏོགས་དཔེ་ཆ་དངོས་གཞི་བལྟས་པའི་སྒང་ལ་ཉན་ས་ལ་ཞེ་དྲག་ལག་པ་འཆང་མཁན་ཟེར་གྱི་ཡོད་མ་རེད། ད་བསམ་གཟུགས་བལྟས་པའི་སྒང་ལ་ཡ་མི་གི་དེ་གསོ་རིག་བདུན་དང་དེ་ཚོའི་སྒང་ལ་སླེབས་ཡོང་དུས་སྒང་ལ་གཅིག་སླེབས་ན་སླེབས་པ་རེད་མ་གཏོགས་ཉན་ས་ལག་པ་ཞེ་དྲག་འཆང་མཁན་ཡོད་མ་རེད། ད་ཉན་ས་དེ་ནང་ལོགས་ལ་རྒྱས་པོ་ཡོད་རེད། དེ་ཚོ་འཁྱེར་ཡོང་། ཨ་ནི་སྐབས་བཞི་པའི་དེ་ཁོ་རང་ཁོ་རང་བཞག་བཞག་དུས་འདི་འདྲ་མིན་པ་བྱས། དྲན་པ་ཉེར་བཞག་དང་བྱང་ཕྱོགས་སོ་7གྱི་ཐ་སྙད་འདི་གི་འདི་ཁོ་གཅིག་ཐུབ་ཐུབ་ཀྱི་རྒྱུས་ཡོད་པ་བྱས། གྲངས་ཀ་ཙམ་མིན་པ་བྱས། རྒྱུས་ཡོད་པ་བྱས། ཨ་ནི་ཁོ་གཅིག་ཐུབ་ཐུབ་ཀྱི་སོ་སོའི་ཉམས་ལེན་ལ་སྦྱར་བྱས་གནད་འགག་ག་པར་ཐུག་གི་འདི་འདུག་བྱུང་བས་ན། ཨ་ནི་ཁོ་ག་ད་ནང་ཆོས་ཀྱི་དེ་བསམ་བློ་བཏང་སྟངས་ཁོ་རང་ལ་འགྱུར་བ་འགྲོ་གི་རེད། དེ་ཚོ་དེ་ཏོག་ཙམ་གནད་འགག་རེད་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ག་པར་གནང་པའི་ནས་ཨུ་ཚུགས་བསྐྱོན་བྱས་སྔོན་འགྲོའི་གསུང་ཆོས་དེ་གསུང་བཤད་དེ་རྒྱས་པོ་ཞེ་པོ་གནང་གི་འདུག་བ། སྔོན་འགྲོའི་གསུང་བཤད་དེ་རྒྱས་པོ་ཞེ་པོ་གནང་དགོས་ཡ་དེ་སྐབས་མང་པོ་ཅིག་དགོངས་པ་ད་ག་རང་ཐུགས་རེ་ད་ག་རང་ཡོད་རེད། ད་ཕེབས་མཁན་དགེ་འདུན་པ་ཕྱག་དཔེ་མཁྱེན་མཁན་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། དེ་ཚོའི་ངོས་ནས་ཏོག་ཙམ་ཅིག་བསམ་བློ་བཏང་པ་ཡིན་ན། ཁོ་ཆོས་བཤད་སྟངས་དང་སོ་སོའི་ཉམས་ལེན་བྱེད་སྟངས་ལ་ཏན་ཏན་ཁྱད་པར་ཡོང་གི་རེད་ཟེར་དགོངས་པ་དེ་རེད་བ། དེ་ཚོ་ད་ལན་དེ་ད་ཅིག་དགེ་བཤེས་ལགས་བཀའ་གནང་སོང་། དགོང་དག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ག་འདྲ་གསུང་ཆོས་སྐབས་ལ་ཡ་སྔོན་འགྲོའི་གསུང་བཤད་སྤྱི་བཤད་འདི་གི་དེ་ཅི་ཐུབ་ཐུབ་ཀྱི་ཁ་ཤས་ཅིག་ང་ཚོ་གསན་ཐུབ་པ་ཡིན་ན། ཁོ་ད་གསན་པའི་སྐབས་ལ་ཡ་ད་ལྟ་ངས་ཞུས་པ་ནང་བཞིན་གྱི་གནད་འགག་འདི་གི་དེ་རྩ་བ་ལ་བཞག་བྱས་ནས་གསན་པ་ཡིན་ན། ཁོ་ཡ་ད་དེ་རེད་ཤག་དེ་དེ་རེད་ཤག་དེ་དེ་རེད་ཤག་བསམ་བསམ་བྱུང་གི་རེད་བ། ད་དུས་ཚོད་དེ་ཏོག་ཙམ་ཅིག་ངས་དེ་ཞུ་ཐུབ་ན་བསམ་སོང་། དེ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་ནང་ཆོས་ངོ་སྤྲོད་ཀྱི་གསུང་བཤད་གནད་འགག་གཅིག་ཡོད་ན་མེད་ན་དེ་ག་ད་བདེན་བཞིའི་སྒྲོམ་གྱི་སྒང་ལ་ཡ་བབས་པའི་བཀའ་གནང་གི་འདུག་བ། ཅིག་བདེན་བཞིའི་སྒྲོམ་གྱི་ནང་དཔེར་ན་ཆོས་འཁོར་རིམ་པ་གསུམ་དང་སྔགས་དང་བཅས་པ་དེ་ཚོ་རེད་དེ། གང་ལྟར་སྒྲོམ་གྱི་ནང་ལ་ཚུར་བསྡུ་ཡོང་དུས་ག་ལ་བདེན་བཞིའི་ནང་བསྡུ་ཐུབ་པ་བྱེད་དགོས་རེད། གང་ལྟར་ཡང་ན་སྡུག་བསྔལ་བདེན་པ། ཡང་ན་ཀུན་འབྱུང་བདེན་པ། ཡང་ན་འགོག་པ་བདེན་པ། ཡང་ན་ལམ་གྱི་བདེན་པ། དེའི་ནང་ལ་བསྡུ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། ད་འདི་བསྡུ་ཨ་ནི་བདེན་བཞི་དེ་མར་བཤད་པ་ཞིབ་རུ་བཏང་ཡོང་དུས་ག་ལ་ཨ་ནི་གཞིའི་གནས་ཚུལ་སྒང་ལ་ཡང་བདེན་པ་གཉིས་སྒང་ལ་བབས་དགོས་རེད་བཀའ་གནང་གི་འདུག་བ། ད་བདེན་པ་གཉིས་སྒང་ལ་བབས་ཡོང་དུས་ག་ལ་ཨ་ནི་ཁོ་དངོས་པོའི་གནས་ཚུལ་སྒང་ལ་སླེབས་ཡོང་དགོས་རེད་བ། ད་དུས་ཚོད་དེ་ཏོག་ཙམ་ཅིག་ད་འདི་ག་ད་དེ་ཤོག་གྲངས་20ཐམ་པ་དེ་རེད་ཤག་གཞི་ཡི་གནས་ཚུལ་དེ་ཉིད་དོན་བཤད་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ད་འདིའི་སྒྲོམ་ཞེ་པོ་ཅིག་ཆེན་པོ་ཞིག་བཏིང་གནང་གི་ཡོད་རེད། ད་ཤོ་ལོ་ཀ་20ཐམ་པ་དེ་གི་ད་ཅིག་གཞིའི་བདེན་པ་གཉིས་ཀྱི་གནས་ཚུལ་ཤེས་ཡོང་དུས་ག་ལ། ཨ་ནི་གཞི་ནས་བདེན་པ་བཞིའི་སྒོ་ནས་འཁོར་བ་འཇུག་ལྡོག་གི་གནས་ཚུལ་དེ་ངེས་ཐུབ་ཀྱི་རེད། གང་ལྟར་ཅིག་བདེན་པ་བཞི་གི་ཐོག་ནས་འཁོར་བ་འཇུག་ལྡོག་གི་གནས་ཚུལ་ཤེས་ཡག་གི་རྩ་བ་དེ་གཞི་བདེན་པ་གཉིས་ཀྱི་གནས་ཚུལ་ཤེས་ཡག་སྒང་ལ་རག་ལས་ཀྱི་ཡོད་པ་ཅིག་དང་། ཨ་ནི་བདེན་བཞི་གི་སྒྲོམ་གྱི་ཐོག་ནས་འཁོར་བ་འཇུག་ལྡོག་གི་གནས་ཚུལ་ཤེས་ཡོང་དུས་ག་ལ། ཨ་ནི་གཞི་ནས་བདེན་བཞི་གསུང་མཁན་གྱི་སྟོན་པ་བཅོམ་ལྡན་འདས་དང་། ཨ་ནི་དེས་གསུངས་པའི་དམ་ཆོས་དེ་གྱད་དེ་ལ་ཡ་ཨ་ནི་ཤེས་ནས་དད་པ་སྐྱེ་གི་རེད། ད་གང་ལྟར་རྣམ་འགྲེལ་ལེའུ་གཉིས་པ་ནང་ལོགས་ལ་ཡ་སྟོན་པ་ཚད་མར་གྲུབ་པའི་བཤད་པ་དེ་གྱད་དེ་ནང་ལ་སླེབས་ཡོང་གི་འདུག་ཨ། སྐྱེ་ཐུབ་ཀྱི་རེད། ད་འདུག་བྱུང་བ་ཡིན་ན་ཨ་ནི་གང་ལྟར་ཐར་ལམ་གྱི་རྩ་བ་དེ་བརྟན་པོ་ཞེ་པོ་ཚུགས་ཐུབ་ཀྱི་རེད། ད་འདི་ཁོ་ཤོ་ལོ་ཀ་གཅིག་གི་ནང་ལོགས་ལ་ཡ་ག་རོ་ཅིག་ དེ། ཤོ་ལོ་ཀ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་སྒྲོམ་ཆེན་པོ་ད་ཅི་སྐྱབས་མགོན་རིན་པོ་ཆེ་སྒྲོམ་ཆེན་པོ་ཞེ་པོ་བཏིང་གི་ཡོད་རེད་ཟེར་ཏེ་འདི་ན་ཚང་བསྡད་ཀྱི་ཡོད་རེད། ད་འདི་གི་ཤོ་ལོ་ཀ་གཅིག་བྲིས་དུས་ག་རེ་ཚིགས་བཅད་ཡིན་དུས་ག་ལ་རྡོག་རྡོག་རུ་ཆགས་བསྡད་འདུག་བ། ད་ཁོ་མར་ལྷུང་མར་བཤིག་པ་ཡིན་ན་ད་འདིའི་ཏོག་ཙམ་དགོངས་པ་བཞེས། ཨ་ནི་དོན་དུ་བགྲོ་གླེང་བྱུང་པའི་སྐབས་ལ་ཁྱེད་རང་ཚོ་འདི་ག་ད་བློ་ཁོག་ཡོད་མཁན་ཚོ་གཅིག་གིས་འདི། ཁྱེད་རང་ཚོ་བརྗོད་བྱ་ལ་འཁྱེར་བྱས་ཨ་ནི་བགྲོ་གླེང་ནང་ལོགས་གཏམ་བཤད་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ལྟ་འདི་ཤོ་ལོ་ཀ་གཅིག་པོ་འདི་གི་དོན་དག་དེ་ག་འདྲ་ཡིན་མ་ཡིན་དེ་ཨ་ནི་དེ་ཇི་ཙམ་གྱིས་ཁྱེད་རང་ཚོ་གཏིང་ཟབ་པོ་བཤད་ཐུབ་པ་དང་སོ་སོ་རྒྱུས་ཡོད་པ་ཆགས་པ་ན་དེའི་ཚོད་ཀྱིས་ནི་ནང་པའི་གཞུང་ལ་ཡ་བཤད་པ་རྒྱག་ཡ་ལ་ཕྱུག་རུ་ཞེ་པོ་འགྲོ་གི་རེད། ད་འདི་ཏོག་ཙམ་ཅིག་ད་ཅི་ངས་འོ་འདི་གཡར་རོགས་ཞེས་ཞུས། འདི་ངས་འདི་ངོ་སྤྲོད་ཞུ་ཐུབ་ན་བསམས། ད་སྤྱིར་བཏང་ཨ་བུ་སྤྱི་ཚོགས་མི་དཀྱུས་མ་ཚོ་ལ་ཡང་འདི་ཤེས་ཀྱི་འདི་ན་ལས་སླ་པོ་གོ་ཡ་གོ་རེད་གོ་ཡ་ཡོང་ག་ས་འདི་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་ཤེས་པ་གཞི་བཞག་ཞིག་ཡོད་རེད་བ། རེད་བ། ཨ་བུ་སྤྱི་ཚོགས་ལ་ཡང་གཞི་བདེན་པ་གཉིས་ལབ་དུས་སྔོན་ལ་ཡང་བདེན་པ་གཉིས་ཁོ་རང་འགྲེལ་བཤད་རྒྱག་གི་བསྡད་དགོས་རེད་བ། ཨ་ནི་བདེན་བཞི་འཁོར་བ་སྤྱི་ཚོགས་སུ་ལ་ཡང་བདེན་པ་བཞི་ཁོ་རང་འགྲེལ་བཤད་རྒྱག་གི་བསྡད་དགོས་དུས་སྐོར་ཉི་མ་མང་པོ་སྐྱེལ་དགོས་ཡ་ཅིག་མེད་ན་མ་སྐྱེལ་བས་ན་ཁོ་དོན་དག་ཧ་གོ་ཡོད། ད་ཁྱེད་རང་ཚོ་ཚང་མ་ཕྱག་དཔེ་གཟིགས་ཚར་མཁན་ཡིན་དུས་ག་ལ་ཁོ་འདི་སྒྲོམ་འདི་གསུངས་བཞག་ན་ཨ་ནི་ཁོ་གཅིག་གིས་གཅིག་གི་འབྲེལ་བ་ག་འདྲ་ཡོང་གི་ཡོད་མེད་དེ་ཧ་གོ་གི་རེད་བ། ད་འདི་ངེས་པར་དུ་དེ་ངེས་པ་གནང་རོགས་གནང་། ད་ཡིན་ནའི་ཁོ་ནང་ཆོས་བཤད་ག་འགྲོ་དུས་ག་ལ་ཡིན་གཅིག་མིན་གཅིག་དང་པོ་ཁོ་རང་འདི་བཤད་ཕྱིན་ཟེར་གི་ཡོད་མ་རེད། ད་དེ་འཁྲུག་གི་ཡོད་མ་རེད། ད་ཅི་ངས་ཞུས་ནང་བཞིན་རེད། དངོས་གཞི་ཉམས་ལེན་སྒང་ལ་སླེབས་ཡོང་དུས་ག་ལ་དུམ་བདེ་པོ་ཅིག་སྒང་ལ་བབས་དགོས་ཀྱི་ཡོད་རེད། དུམ་བདེ་ཁོ་གཅིག་རྩ་བའི་རྒྱབ་ལྗོངས་འདི་ག་འདྲ་ཅིག་གཏིང་ཟབ་པོ་དང་རྒྱ་ཆེན་པོ་དང་ཨ་ནི་ཁོ་གནས་ཚུལ་མང་པོ་ཅིག་ག་འདྲ་རྡོག་ཐབས་གཅིག་གིས་བསྐྱོད་པ་ན་ཐམས་ཅད་ཅིག་ཅར་འགུལ་བ་དང་ཟེར་ཏེ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ཁོ་ཅིག་ཚང་མ་གཅིག་གིས་གཅིག་ལ་འབྲེལ་བ་ག་རེ་ཡོད་པ་དེ་ཚང་མ་སོ་སོ་རྒྱུས་ཡོད་པ་བྱས། ཨ་ནི་སོ་སོ་རྒྱུས་ཡོད་པ་དེ་ཕྱི་ལོགས་ནས་ཕར་བལྟས་པ་ནང་བཞིན་མིན་པ་བྱས། སོ་སོའི་ཉམས་ལེན་ལ་ཚུར་ཅི་ཐུབ་ཐུབ་སྦྱང་། ཨ་ནི་ལག་ལེན་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཨ་ནི་ཁོ་སྐབས་ཐོབ་ཀྱི་བསྟུན་བྱས་ཅིག་གོ་བདེ་ལོས་ག་འདྲ་ཅིག་དགོས་ཀྱི་འདུག་གཏིང་ཟབ་ལོས་ག་འདྲ་ཅིག་དགོས་ཀྱི་འདུག་ཁ་ཚ་དགོས་གཏུགས་ཀྱི་ལག་ལེན་དགོས་ཀྱི་འདུག་ཡང་ཁོ་གནས་ཚུལ་ཡང་ཅིག་རྣམ་དཔྱོད་ཡོད་མཁན་ཅིག་གི་གོ་རྟོགས་ཀྱི་ཆེད་དུ་སླེབས་ཀྱི་ཡོད་རེད་འདུག་ད་ཁོ་ཏག་ཏག་བྱེད་ཀྱི་རེད་བ། ཏག་ཏག་བྱེད་བྱས་ན་ཁོ་དེ་དང་བསྟུན་ནས་ཡང་བཤད་པ་ཟབ་ལོས་དང་དེ་གི་དེ་ཁོ་བསྟུན་དགོས་དུས་ག་ལ། སོ་སོ་རང་གི་ཐོག་ནས་འདི་སྒྲོམ་འདི་གཏིང་ཟབ་པོ་ཅིག་མེད་པ་ཡིན་ན་ཨ་ནི་ཁོ་ནང་ཆོས་ངོ་སྤྲོད་བྱེད་པའི་སྐབས་ལ་ཡ་ཨ་ནི་དཔེ་ཆ་ཅིག་འཁྱེར་བྱས་དཔེ་ཆ་ཁོ་འགྲེལ་བཤད་རྒྱག་ཡ་མ་གཏོགས་ཞེ་དྲག་ཡོང་གི་མི་འདུག་བ། ད་འདི་ཏོག་ཙམ་ཡང་འདི་རེད་ཤག་འདི་ཏོག་ཙམ་དགོངས་པ་བཞེས་ཐུབ་པ་ཡིན་ན་ཁོ་ཇི་ཙམ་གྱིས་སོ་སོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་གི་དེ་བསམ་བློ་བཏང་ལ་ཉམས་ལེན་ལ་སྦྱར། ཨ་ནི་རྣམ་དཔྱོད་ཀྱི་ཐོག་ནས་དཔྱད་པ་བྱས་ཡོད་ན་དེའི་ཚོད་ཀྱིས་ཨ་ནི་འགྲེལ་བཤད་རྒྱབ་དུས་ག་ལ་ཡ་ཁོ་ཕ་ནང་ངོ་ཉན་ཉན་ཚོ་ནས་ཡ་དེ་མི་དེ་ཁོ་རང་རྒྱུས་ཡོད་པ་ཅིག་གི་ཐོག་ནས་བཤད་ཀྱི་འདུག་བསམ་གྱི་རེད་བ། ཅིག་རྒྱུས་ཡོད་པ་ཅིག་གི་ཐོག་ནས་དཔེར་ན་ང་ཚོ་གདན་ས་དམ་བཅའ་བཞག་མཁན་ཚོ་ཡོད་ནས་གང་ལྟར་དཔེ་ཆ་ཡག་པོ་ཡོད་མཁན་ཚོ་ལན་རྒྱབ་དུས་ག་ལ་ཁོ་ལམ་ཁ་དང་མ་སོང་ནས་ས་ཆ་ཅིག་སྐོར་ར་རྒྱབ་ཚར་ནས་ཁོ་ག་ལ་གང་འཚམ་རྒྱུས་ཡོད་པ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ཞེ་དྲག་རང་དཔེ་ཆ་མི་ཡག་པོ་མེད་མཁན་ཚོ་ལན་རྒྱག་ཡོང་དུས་ག་ལ་ནག་ཐུང་ཐུང་ཅིག་ཕྱེད་ཀ་རྒྱུས་ཡོད་པའི་བཟོ་འདྲ་ཕྱེད་ཀ་རྒྱུས་མེད་པའི་བཟོ་འདྲ་ཅིག་ཕར་ནག་ཁུང་གི་ལ་འབར་རྒྱག་གི་ཡོད་པའི་བཟོ་འདྲ་ཅིག་གང་འགྲོ་བསྡད་ཀྱི་འདུག་ང་ཚོ་ཧ་གོ་རེད་བ། ད་ཐུག་ཐུག་ཉམས་མྱོང་ཐོག་ནས་དེ་ཚོ་ཇི་ཙམ་གྱིས་སོ་སོའི་དེ་གང་ལྟར་ཅིག་ཕྱག་དཔེ་ཞིག་ཚར་མཁན་ཚོ་ད་ངས་དཔེ་ཆ་ལྟ་ཚར་བ་ཡིན་བསམ་བསམ་ཅིག་དེ་མིན་པ་བྱས། ད་མི་དགྲ་བཅོམ་པ་ཚོ་ག་རེ་ཟ། བྱ་བ་བྱེད་པ། ག་རེ་ཟ། ཚིག་དེ་ག་རེ་ཟ། ལ། ཁུར་བོར་བ་ད་དེ་ཚོ་ནས་ཡང་གནས་ཚུལ་ཁག་རེད་བ། གཞན་དགྲ་བཅོམ་པ་དེ་ཚོ་དེ་རེད་དོ། ད་ཚང་མ་བྱས་ཚར་རེད། ཁུར་བོར་བ་ད་དེ་འདྲ་མིན་པ་བྱས། ཕྱག་དཔེ་ཞིག་ཚར་མཁན་བས་ནས་སྐྱབས་མགོན་རིན་པོ་ཆེ་སྔས་མ་བཀའ་གནང་གི་འདུག་བ། ད་འདྲ། ཕྱག་དཔེ་དངོས་གཞི་གཏིང་ཟབ་པོ་ཟེར་ཡས་དེ། དགེ་བཤེས་ལྷ་རམས་དམ་བཅའ་བཞག་ཚར་བའི་གཞུག་གུ་དེ་གཟིགས་བཀའ་གནང་གི་འདུག་བ། རྡ་རམ་ས་ལ་འདུག་བ་ལ་ཕྱག་དཔེ་ཤུགས་ཆེན་པོ་གཟིགས་ཡས་དེ། ད་འདི་བདེན་པ་རེད་ཤག་ཁ་སང་དངོས་གཞི་དཔེ་ཆ་ལྟ་བའི་སྐབས་ལ་ཁོ་གཞུང་བྱེ་བྲག་པ་ཅིག་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་དེ་བང་རིམ་ཅིག་འགྲོ་དགོས་རེད། འཛིན་གྲྭ་བང་རིམ་ཅིག་འགྲོ་དགོས་དུས་སྐབས་ལ་ད་ཕྱོགས་བསྡོམས་རྒྱག་ཡས་དེ་ད་དེང་སང་ད་དགེ་ལུགས་རྒྱུགས་སྤྲོད་ཡོད་པ་ཡིན་ཙང་ཕྱོགས་བསྡོམས་རྒྱག་ཡས་དུས་གོ་སྐབས་ཅིག་ད་ཡོད་ད་ཡོད་རེད། དེ་ཡིན་ནའི་མང་པོ་ཅིག་ལ་གོ་སྐབས་དེ་ཡོད་མ་རེད་བ། དེ་ཚོ་དེ་ཕྱོགས་བསྡོམས་རྒྱག་ཡས་དེ། དེ་གནད་འགག་རེད་ཤག་ད་ཕྱག་དཔེ་གཟིགས་ཚར་བ་བྱས་ནས་ཕྱོགས་བསྡོམས་རྒྱབ་ཡས་དེ་ཁོ་བསམ་བློ་བརྗེ་ཡས་དང་རྒྱ་གཞུང་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་པའི་སྐབས་ལ་ཡ་བྱང་ཆུབ་སེམས་འགྲེལ་དང་དེ་ཚོ་རྩལ་འདོན་གནང་གི་འདུག་བ། དཔེར་ན་བྱང་ཆུབ་སེམས་འགྲེལ་སོགས་ཆ་བཞག་པ་ན་གཞུང་སྡོམ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། གཞུང་ཉུང་ཉུང་བྱས། གོ་བ་བདེ་པོ་བྱས། སྡོམ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་སླེབས་ཡོང་དུས་ག་ལ། ཁོ་གཞུང་རྒྱས་པོ་ཞེ་དྲག་མེད་པ་བྱས། དེ་རྒྱ་གཞུང་རྩལ་འདོན་གནང་དགོས་ཡ་དེ་དུས་ཚོད་དེ་ཁོ་སོ་སོའི་ངོས་ནས་ཁོ་ཅི་ཐུབ་ཐུབ་ཀྱི་རྒྱུས་ཡོད་པ་བཟོ་ཐུབ་པ་ན་ཡང་ཁོ་བཤད་དུས་ག་ལ་ཁྱད་པར་ཡོད་རེད་ལ། ཨ་ནི་སོ་སོ་ཉམས་ལེན་བྱེད་དུས་ག་ལ་ཁྱད་པར་ཡོད་རེད། ད་སྔོན་ལ་འདི་འདྲའི་གང་བཞག་ནས་ དྲི་བ་དྲིས་ལན་དྲིས་ཡོད་ན་བཀའ་འདྲི་གནང་དང་། ད་ཡིན་གཅིག་མིན་གཅིག་ངས་བཤད་པ་དེ་གཞི་བཞག་སྒང་དྲི་དགོས་ཡ་ཡོད་མ་རེད་ད། ཁྱེད་རང་ཚོ་ད་དྲི་བ་དེ་ད་ལན་ང་དེ་ཉི་མ་ལྔ་ལྷག་ཆ་ཚང་དུས་ཚོད་རྩིས་སྤྲད་པ་ཡིན་ཙང་ཁྱེད་རང་ཚོ་གོ་སྐབས་ཟིན་བྱས་བཀའ་འདྲི་གནང་ཡ་ཡོད་ན་གནང་ཤོག་ལགས་སོ། འདི་ནི་ད་ལྟ་མཁས་དབང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནས་ཉི་མ་ལྔ་གི་བརྗོད་གཞི་འདི་ཚོ་མར་ཅིག་སྙིང་དོན་དང་སྦྲགས། དེ་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ་འདུག་སེ་ཅིག་ནང་ཆོས་ངོ་སྤྲོད་གནང་ཚུལ་དང་དེ་འབྲེལ་གྱི་ཐབས་ལམ་ཐོག་ལ་གསུང་བཤད་རྒྱས་ཤིང་རྒྱས་པ་གནང་སོང་། དེ་ནས་གཙོ་བོ་སོ་སོས་ཀྱིས་གང་གསུང་ཡས་ཡིན་པ་དེ་ཚོ་ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བའི་བརྩོན་གསུངས་པ་ནང་བཞིན། ཐོས་པའི་དོན་དེ་སོ་སོའི་རྒྱུད་ཐོག་ལ་སྦྱར་བྱས། ཨ་ནི་རང་ཉིད་སངས་རྒྱས་བཅོམ་ལྡན་འདས་ཡིན་ན་རང་ཉིད་ཀྱིས་གཟིགས་པ་དང་ཨ་ནི་གཞན་ལ་འདོམས་པར་མཛད་ཚུལ་འདི་འདྲའི་ཐབས་ལམ་སྐོར་ལ་གསུངས་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ད་ད་ལྟ་དྲི་བ་དྲིས་ལན་གྱི་དུས་ཚོད་ཆུ་ཚོད་ཕྱེད་ཀ་ཙམ་འདུག་སེ་ཕུལ་འདུག་ལགས། འདི་ཁ་པར་ཞིག་གནང་དང་། འདི་འདུག་འདི་འདུག་དགེ་བཤེས་ལགས་ཀྱིས་ནི། དགེ་བཤེས་ལགས་ཀྱིས་བཀའ་སློབ་ཡག་པོ་གསུངས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རའི་དྲི་བ་དེ་ང་ཚོ་གི་ཆོས་དང་འབྲེལ་མ་འབྲེལ་བའི་ས་མཚམས་འདྲ་བོ་དེ་ག་པར་ཟིན་གྱི་འདུག་ན། ང་ཚོ་གི་སྐུ་མདུན་གྱི་ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་ལ་ལྷག་པར་དུ་ཚང་མ་ལ་མང་ཆེ་ཆོས་ཡོད་ག་འདྲ་བོ་ཅིག་ང་རང་ཚོར་སེམས་ལ། ལགས་སོ། ཆོས་དང་མ་འབྲེལ་བའི་ང་ཚོ་ས་མཚམས་འདྲ་བོ་དེ་ག་པར་ནས་ངོས་འཛིན་གྱི་འདུག་དེ་དོན་དུ་ང་ཚོ་ད་ནི་གསོལ་ཇའི་གཞུག་གུ་གི་བརྗོད་བྱ་དེ་རེད་ད། མ་རེད་པས། དེང་རབས་ཀྱི་སེམས་ཁམས་རིག་པའི་འདི་ག་ས་དེ། ད་གང་དེ་ཉི་མ་ད་གང་དེ་ཆོས་དོན་དུ་དེ་ཞུ་ཡིན། དེ་ཆོས་དང་དེ་ཏོག་ཙམ་དཀའ་ངལ་དེ་བོད་ཡིག་ནང་ཚུར་བསྒྱུར་དུས་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། སེ་ཀུ་ལར་ཟེར་དེ། ད་ཆོས་དང་འབྲེལ་མ་འབྲེལ་སྐད་ཆ་མེད་པ་ཅིག་དྲང་པོ་བྱས་པ་ན་ཆོས་དད་ལ་ལྟོས་མི་དགོས་ཟེར་ལབ་ན་ཡག་ཡོད་རེད། ཆོས་དད་ལ་བརྟེན་མི་བརྟེན་ཟེར། Secular perspective དེ་ཡིན་གཅིག་མིན་གཅིག་ཆོས་དང་འབྲེལ་མ་འབྲེལ་སྐད་ཆ་མ་རེད། ཆོས་དད་ལ་དེ་ཤེས་པ་དེ་ཆོས་དད་ལ་བརྟེན་དགོས་ཀྱི་ཡོད་མ་རེད་བ། དཔེར་ན་ང་ཚོ་ག་ཚ་རྐུན་མ་རྐུས་ན་རེད་བ། ལ་རེད། དཔེར་ན་རྐུན་མ་རྐུས་ན་ཡག་པོ་ཡོད་མ་རེད། རྐུན་མ་རྐུ་བ་དེ་མི་རུང་བ་རེད། ག་ད་ཉེས་པའི་རིགས་ཅན་གྱི་བྱ་བ་རེད་ལབ་ཡོད་ན། འགྲེལ་བཤད་དེ་ལ་ཡང་ཆོས་དད་ལ་བརྟེན་པའི་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ད་སྐྱེ་བ་ཕྱི་མ་དམྱལ་བ་འགྲོ་གི་རེད། དཀོན་མཆོག་བཀའ་དང་འགལ་གྱི་ཡོད་རེད་ལབ་དུས་ད་ཁོ་ཆོས་དད་ལ་བརྟེན་པའི་བཤད་པ་རེད་བ། ད་འདི་ལས་འདི་མིན་པ་བྱས། ཨ་ནི་རྐུན་མ་རྐུས་ན་ཉེས་པའི་རིགས་ཅན་རེད། གང་ཡིན་ཟེར་ན་ཨ་ནི་མི་ཕ་ནང་ངོ་ལ་གནོད་ཀྱི་ཡོད་རེད། མི་གང་ལྟར་ཅ་ལག་དེ་བདག་པོ་དེ་ལ་གནོད་ཀྱི་ཡོད་རེད། ཨ་ནི་སོ་སོའི་ཅ་ལག་མི་རྐུ་མ་རྐུ་བས་ན་ཁྱེད་རང་གང་ལྟར་དཀའ་ངལ་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། མ་སྐྱིད་པ་ཡོང་གི་རེད་ཡོང་གི་མ་རེད། སོ་སོ་ལ་གནོད་ཀྱི་ཡོད་རེད་ཡོད་མ་རེད། འདུག་སེ་འགྲེལ་བཤད་རྒྱབ་དུས་སྒང་ལ་ཆོས་དང་སྐད་ཆ་འབྲེལ་བ་ཁོ་རང་ཡོད་མ་རེད་བ། ད་ཁོ་དོན་དག་དོན་ངོ་མ་དེ་གཅིག་པ་རང་རེད། གང་ལྟར་རྐུ་མ་གང་ལྟར་རྐུ་མ་རྐུ་བ་ནི་འགྲིག་གི་མ་རེད་ཟེར་དེ་རེད་བ། ད་འདི་ཁོ་ད་དུས་ཚོད་རེད་དེ་དོན་དུ་ཉིན་གུང་ཡོལ་ནས་ང་ཚོ་ཉིན་གུང་ཡོལ་ནས་མ་ཟད་ད་ནི་དེ་གསོལ་ཇའི་གཞུག་གུ་དེ་ཆོས་དོན་བརྗོད་པ་དེ་ངས་འདི་གཙོ་བོ་འདི་སྒང་ལ་ཡིན། དེ་དུས་ང་ཚོ་བཀའ་མོལ་ཡོང་གི་རེད་ལགས། ཨོ་དགེ་བཤེས་ལགས་ནི་དགེ་བཤེས་ལགས་བཀའ་སློབ་ནི་ཟབ་ཞིང་རྒྱས་པ་གནང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་དྲི་བ་གཅིག་དེ་ད་ལྟ་ནི་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་སྤྱིར་བཏང་གི་ང་ཚོའི་བསམ་བློ་གཏོང་སྟངས་དེ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་པཎ་གྲུབ་17གྱི་གསོལ་འདེབས་ཀྱི་ནང་ལ་ཡ། ཨ་ནི་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིའི་འཁོར་བ་འཇིག་ལྡོག་ཇི་བཞིན་རེད། ཚད་མས་དྲངས་པའི་སྐྱབས་གསུམ་དད་པ་དེ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ཡ། ཨ་ནི་དེ་ནང་བཞིན་གྱི་གཅིག་མ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། ཨ་ནི་ད་ནང་བཞིན་གྱི་བསྟན་བཅོས་མངོན་རྟོགས་རྒྱན་གྱི་ད་གདམས་ངག་བསྟན་ཡ་ཁ་ཐོག་ལ་སྒྲུབ་དང་ལྡན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་གསུངས་དེ་ཡ། ད་དེ་ནང་བཞིན་ཡིན་པ་དེ་ཧ་ཅང་གི་གསལ་བོ། ད་ཡིན་ན་ཡང་མ་གཅིག་ག་རེ་ཟེར་བ་ཆོས་བཤད་པའི་གི་རིམ་པ་ནང་ལ་བསྟུན་ཡོང་དུས་སྒང་ལ། ཨ་ནི་ང་རང་ཚོ་ལམ་རིམ་གྱི་ནང་ལ་གསུངས་བཞག་ཡ་དེ། ཨ་ནི་མགོ་བཤེས་གཉེན་བསྟེན་ཚུལ་ནས་བརྒྱུད་ནས་ཨ་ནི་ད་ཅིག་དེ་ནས་མར་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་གྱི་རིམ་པ་ནས་མར་ཨ་ནི་བང་རིམ་བྱས་ནས་ཁྲིད་ཡ་ཅིག་གསུངས་ཀྱི་ཡོད་རེད་བ། ལགས་རེད། དེ་ཡིན་དུས་སྒང་ལ་ད་མར་ཆོས་བཤད་དུས་སྒང་ལ་ཨ་ནི་བཤད་སྟངས་དེ་ད་ལྟ་སྒྲུབ་དང་ལྡན་པ་རྣམས་དགེ་བཤེས་ལགས་ཀྱིས་ད་ལྟ་འདི་སྒང་ནས་བཀའ་གནང་སོང་། ཨ་ནི་སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་ཨ་ནི་ཅིག་འདུག་སེ་འགྲེལ་བཤད་རྒྱབ་ཡ་དང་སངས་རྒྱས་ལ་སོགས་ག་རེ་ཟེར་ད་ལྟ་གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས་ཟེར་དེ་འདྲའི་གི་ཅིག་འགྲེལ་བཤད་དེ། མང་ཆེ་གཅིག་ལ་འགྲོ་ཡ་ལ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ། དེ་ཡིན་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གྱི་ད་ལྟ་གསུང་ཡ་དེ་གཙོ་བོ་གཅིག་ང་ཚོའི་གི་ད་ཆོས་བཤད་སྟངས་རེད། ག་རེ་ཡིན་ན་གཅིག་ཨ་ནི་སྒྲུབ་དང་ལྡན་པ་རྣམས་དང་ནི་ཟེར་དེ་གཞིར་བཞག་བྱས་ནས་ཨ་ནི་གཅིག་གསུང་དགོས་ཡོད་པ། ད་དེ་འདྲའི་བཀའ་ནན་པོ་གནང་གི་ཡོད། ད་དེ་ང་ཡང་བློ་ཡུལ་ལ་གཅིག་ཏིས་གཅིག་ག་རེ་ཟེར་བ་མ་ཆད་པའི་བཟོ་འདྲ་བོ་གཅིག་འདི་སྒང་ལ་བཀའ་སློབ་ཅིག་ཟབ་ཞིང་རྒྱས་པ་ཞིག་གནང་རོགས་གནང་ཟེར་ཞུ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་དེ་ད་ལྟ་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་གཅིག་དེ། ད་ལྟ་ལམ་རིམ་གྱི་ཐོག་ནས་བཤད་པའི་གོ་རིམ་སྒྲིག་སྟངས་འབྱོར་བ། ད་འདི་བོད་ལ་ཡང་ཐུན་མོང་མ་ཡིན་པའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་གཅིག་བྱས། ལྷག་པར་དུ་ད་བོད་ས་ཁུལ་ཡོངས་རྫོགས་ལ་ད་བོན་པོ་ཙམ་རེད་མ་གཏོགས་གཞན་བརྒྱ་ཆ་90་གོ་གྲངས་ཅིག་ནང་པ་རེད་བ། ད་དད་པ་ཡོད་པ་གཞི་བཞག་གི་ཐོག་ནས་བཤད་པ་རྒྱབ་དུས་ག་ལ་དེ་དང་དེ་དང་བསྟུན་པ་ཅིག་ངོས་འཛིན་གནང་གི་ཡོད་རེད། ཡིན་ནའི་ད་ལྟ་ལམ་རིམ་འདི་ངས་འདི་གཉིས་འགལ་བ་མཐོང་གི་མི་འདུག་ད། དཔེར་ན་ད་འདི་སྒྲུབ་དང་བདེན་པ་རྣམས་དང་ནི་ལབ་དུས་ག་ལ་ཡ་རྩ་བའི་བསྟན་པ་གཅིག་གི་འགྲོ་སྟངས་འདི་གོ་བ་ལེན་སྟངས་འདི་སྒྲུབ་དང་བདེན་པ་རྣམས་དང་ནི་དང་ད་འདི་སྐྱབས་མགོན་རིན་པོ་ཆེ་པཎ་གྲུབ་17་ནང་ལ་ཡ་ཤོ་ལོ་ཀ་གཅིག་ནང་ལ་བསྡུས་པ་ནང་བཞིན་གྱི་རྩ་བའི་གོ་བ་འདི་འདི་སྒང་ལམ་རིམ་ཆ་བཞག་པའི་ནས་འདི་སྒང་བབས་དགོས་རེད་བ། ད་དངོས་གཞི་འདི་ཆོས་བཤད་བྱེད་པའི་སྐབས་ལ། ཆོས་བཤད་བྱེད་པའི་སྐབས་ལ་ཡ་དཔེར་ན་ལམ་རིམ་གྱི་ཐོག་ནས་སྒོ་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དང་། འཆི་བ་མི་རྟག་པ་དང་དེ་ཚོ་བཀའ་གནང་དུས་ག་ལ། དེ་ཚོ་མང་པོ་ཅིག་གང་ལྟར་བློ་ཆོས་ལ་བསྐུལ་ཡས་ཀྱི་ཐབས་ཤེས་རེད་བ། དཔེར་ན་དལ་འབྱོར་དོན་ཆེན་བསམ་བློ་བཏང་དགོས་ཡས་དེ་མི་ཚེ་འཕྲོ་བརླག་མ་བཏང་ཡ་དང་། མིའི་སྐྱེ་བ་བླངས་པ་དེ་གི་ད་ལན་གོ་སྐབས་བཟང་པོ་ཡོད་པ་ཞིག་ངོས་འཛིན་ཡོང་ཡས་དང་། ཨ་ནི་འཆི་བ་མི་རྟག་པ་སྒོམ་དུས་ག་ལ་ཡ་ད་ཅིག་སྒྱིད་ལུག་དང་ལེ་ལོའི་གཞན་དབང་དུ་མ་སོང་བ། སྒྱིད་ལུག་དང་ལེ་ལོའི་གཞན་དབང་དུ་མ་སོང་བ་བྱས་ཁ་དུས་ཚོད་དེ་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཐུབ་ཡ་དང་། མང་པོ་ཅིག་བློ་ཆོས་ལ་བསྐུལ་ཡས་ཀྱི་ཐབས་ཤེས་ཡིན་དུས་ག་ལ། དུས་ཚོད་དེ་ཡང་ཁོ་དགའ་རོགས་ཤུགས་ཆེན་པོ་ཡོད་རེད་ད། ཤུགས་ཆེན་པོ་ཡོད་རེད་ད། ད་ནུབ་ཕྱོགས་ལ་ཡ་ནང་ཆོས་ངོ་སྤྲོད་ཞུ་བའི་སྐབས་ལ་ཡ། དང་པོ་དང་པོ་ད་དེ་ཚོ་ཁྱེར་ན་ལྕགས་བཟང་པོ་ཡོད་རེད། གང་ཡིན་ཟེར་ན་ཁོ་ཚོ་མང་པོ་ཅིག་སྔོན་ལ་ཡ། བརྒྱ་ཆ་ཕལ་ཆེར་ད་ངས་བརྒྱ་ཆ་ཧམ་པར་ཆགས་ཀྱི་རེད་དེ། བརྒྱ་ཆ་ཕལ་ཆེར་70་80་ནང་ཆོས་ཉན་ག་ཡོང་མཁན་ཚོ་མང་ཆེ་དམིགས་ཡུལ་གཙོ་བོ་དེ་ཁ་ཚ་དགོས་གཏུགས་དེ་སེམས་ཀྱི་ཞི་བདེ་འཚོལ་ག་ཡོང་དགོས་རེད་བ། རེད་བ། ཅིག་མི་ཚེ་ཉིན་རེ་ཉིན་རེ་མི་ཚེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཕྱི་རྒྱལ་སྤྱི་ཚོགས་དེ་ཡང་ཤར་ཕྱོགས་སྤྱི་ཚོགས་དང་མ་འདྲ་བ། ཕ་མ་སྤུན་ཀྱག་གི་འབྲེལ་བ་དམ་པོ་ཞེ་དྲག་ཡོད་མ་རེད། མེད་དུས་ག་ལ་མི་ཚེ་སྐྱེལ་སྟངས་དེ་ཡུལ་པོ་ཞེ་པོ་བྱས། མི་མང་ཆེ་གཅིག་གཅིག་དང་གཉིས་དང་རང་རང་རྐྱང་རྐྱང་བསྡད་དེ་ཉེ་རུ་བྱས། སྤྱི་ཚོགས་དང་འབྲེལ་བ་ཤུགས་ཆེན་པོ་མེད་པ་བྱས། འདུག་བྱེད་དུས་ཡུལ་པོ་རུ་བྱེད་དུས་ག་ལ། ད་ཁོ་ཚོ་དེ་མང་པོ་ཅིག་ཁ་ཐུག་ཁ་ཐུག་དེ་སེམས་ཀྱི་ཞི་བདེ་འཚོལ་ག་ཡོང་དུས་ག་ལ། ད་དེ་ཡང་གནས་སྐབས་དེ་ལ་ཡང་སེམས་ཀྱི་ཞི་བདེ་སྤྲད་ཐུབ། གང་ལྟར་སེམས་ཀྱི་ཞི་བདེ་སྐྱེ་ཡག་གི་ཐབས་ཤེས་ཀྱི་ལག་ལེན་ཞིག་སྔོན་ལ་སྤྲད་དགོས་ཀྱི་རེད། ད་ཅིག་དེ་ནས་ནང་ཆོས་ལ་ཡང་དད་པ་གང་ལ་གང་འཚམ་ཆགས་བྱས། ཁོ་བློ་རིམ་གྱིས་སྦྱང་ཡག་གི་འདོད་པ་ཡོད་མཁན་ཅིག་ཡིན་ན། ཨ་ནི་བཤེས་གཉེན་བསྟེན་ཚུལ་ད་བཤེས་གཉེན་བསྟེན་ཚུལ་དང་། དལ་འབྱོར་དོན་ཆེན་དང་། འཆི་བ་མི་རྟག་པ་དང་དེ་ཚོ་བསམ་བློ་བཏང་ཡོང་དུས་ག་ལ། ལམ་ཁ་དང་མ་སོང་ནས་རྩིག་པ་དང་མ་སོང་ནས་བརྟན་པོ་ཞེ་པོ་ཆགས་ཀྱི་རེད་བ། ད་དེ་ཡང་ཁོས་ངས་དེ་འགལ་བ་མཐོང་གི་མི་འདུག་ད། འགལ་བ་མཐོང་གི་མི་འདུག་ད་ཁོ་ཅིག་གལ་ཆེ་ཆུང་ག་འདྲས་བཞག་མ་བཞག་དང་། གོ་རིམ་ག་འདྲས་བྱས་མ་བྱས་དང་། སྐབས་དང་བསྟུན་བྱས་འགྲོ་རྒྱུ་རེད་བ། ད་ཁོ་ཅིག་ནང་ཆོས་ལ་ཡ་དད་པ་ཡོད་མཁན་བྱས། ཨ་ནི་དངོས་གནས་དྲང་གནས་བློ་རང་རིམ་གྱིས་སྦྱང་ཡས་ཀྱི་འདོད་པ་ཡོད་མཁན་ཅིག་ཡིན་ན། ཁོ་ད་བཤེས་གཉེན་བསྟེན་ཚུལ་དང་དལ་འབྱོར་དོན་ཆེན་དང་འཆི་བ་མི་རྟག་ཚེ་འདུག་འགྲོ་བཞག་ཡིན་ན། དེ། འགྲོ་སྟངས་དེ་ཡག་པོ་ཞིག་བཟོས་བཞག་ཡོད་རེད་བ། དེ་ཁོ་ཡིན་གཅིག་མིན་གཅིག་ཡང་སྒྲུབ་དང་བདེན་པ་རྣམས་དང་ནི་ཟེར་ནས་དེ་ནང་བཞིན་འགྲོ་བས་ན་གཅིག་པུ་དེ་བཞག་ཡའི་སྐད་ཆ་མ་རེད་ད། དེ་སྐད་ཆ་ཡིན་གྱི་མ་རེད། ད་ཁོ་དང་པོ་ནས་ཨུ་ཚུགས་རྒྱབ་བྱས་དེ་ལམ་ཁ་དེ་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད་ཟེར་དེ་མེད་པ་བྱས། རེད་བ། ལམ་ཁ་དེ་ལམ་ཁ་འགྲོ་ས་མང་པོ་ཡོད་པ་བྱས། ཨ་ནི་དངོས་གཞི་བློ་སྦྱང་ཡོང་དུས་ག་ལ། བློ་རིམ་གྱིས་སྦྱང་ཡོང་དུས་ག་ལ། ཨ་ནི་ལམ་རིམ་གྱི་ཐོག་ནས་འགྲོ་བཞག་ཡིན་ན། གང་ལྟར་འཆི་བ་མི་རྟག་ཇི་ཙམ་སྒོམ་ཐུབ་མ་ཐུབ་ཀྱི་ཐོག་ནས། གང་ལྟར་ཆོས་ཀྱི་ཉམས་ལེན་གྱི་སྤུས་དག་མ་དག་དེ་ཁོ་རྣམ་འགྱུར་དེ་ནས་ཤུགས་ཆེན་པོ་ཞུགས་འདུག་བ། དེ་ནས་བཀའ་གདམས་པའི་སློབ་དཔོན་གཅིག་གིས་ད་ནི་ལམ་རིམ་འཇམ་དཔལ་ཞལ་ལུང་ནང་ལ་དྲངས་ཡོད་རེད། ད་བཀའ་གདམས་པའི་སློབ་དཔོན་སུ་ཡིན་མིན་ད་གསུང་གི་མི་འདུག་ཆོས་བྱེད་པ་ཚད་མཐོ་ལོས་དེ་ཨ་ནི་འཆི་བ་ལ་ལྟ་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་གི་རེད། ཆོས་བྱེད་པ་ཚད་མཐོ་ཤོས་དེ་ཨ་ནི་འཆི་བ་ལ་དགའ་བ་ཡོད་རེད། ཆོས་བྱེད་པ་ཚད་འབྲིང་ང་དེ་ཨ་ནི་འཆི་བ་ལ་མི་འཇིགས་པ་ཅིག་ཡིན་དགོས་རེད། ཨ་ནི་མ་མཐའ་ས་ལས་ཆོས་བྱེད་མཁན་དེ་ཨ་ནི་ཤི་བའི་སྐབས་ལ་འགྱོད་པ་མེད་པ་ཅིག་དགོས་རེད་ཟེར། དེ་གནད་འགག་ཞེ་པོ་ཅིག་རེད་འདུག་པ། ད་དེ་ཁོ་འཆི་བ་མི་རྟག་སྐོར་ལ་བསམ་བློ་གང་ལ་གང་འཚམ་ཞིག་མ་བཏང་ན་དུས་ཚོད་དེ་ཡོང་ཡོང་ཁོ་རང་ཡོད་མ་རེད་བ། དེ་ཟེར་འདི་དངོས་གཞི་ཉམས་ལེན་སྒང་ལ་ཡོང་དུས་ཀ་བློ་སྦྱང་དུས་ཀ་ལམ་རིམ་ནས་གསུངས་བཞག་པ་དེ་གི་དེ་དགའ་རབ་གཏིང་ཟབ་པོ་ཡོད་རེད་ད། ཚགས་ཚུད་པོ་ཡོད་རེད། གོ་རིམ་སྒྲིག་བཞག་ཡོད་རེད། རྩིག་པ་དང་མ་སོང་ནས་གཅིག་སྒང་གཅིག་བརྩིག་གི་ཡོད་རེད་བ། ད་ཁོ་ཁ་ཐུག་དེ་སེམས་ཀྱི་ཞི་བདེ་འཚོལ་ཡ་དང་། ཨ་ནི་བཅོམ་ལྡན་འདས་ལ་དད་པ་སྐྱེ་ཡ་དང་། ཨ་ནི་ཅིག་ནང་ཆོས་ལ་ཡ་སྙིང་ཉེ་པོ་ཆགས་ཡ་དང་དེ་ཚོའི་ཐབས་ཤེས་ལ་ཡ་ལམ་སང་ལམ་རིམ་སྒང་འགྲོ་བཞག་ན་ཅ་སིང་པོ་ཡོད་རེད། དེ་ལས་བཅོམ་ལྡན་འདས་ཀྱི་ངོ་སྤྲོད་ཞུ་ཡ་དང་། ཨ་ནི་བདེན་བཞི་གསུང་དགོས་ཡ་གནད་འགག་ག་བ་ཡོད་མ་ཡོད་དང་། བདེ་སྐྱིད་ཀྱི་རྩ་བ་སེམས་དུལ་མ་དུལ་རག་ལས་ཀྱི་ཡོད་པ་དང་འདུག་ཅིང་འགྲོ་བཞག་གི་ན། ཨ་ནི་ཁོ་ག་ལ་གང་འཚམ་ནས་ཅིག་ནང་ཆོས་ལ་སྙིང་ཉེ་རུ་ཉེ་རུ་ཉེ་རུ་ཕྱིན་ཡོང་དུས་ག་ལ། ཨ་ནི་ནམ་ཞིག་ཅིག་ལ་ཡ་ད་དེ་དངོས་གནས་དྲང་གནས་དེ་ངའི་ལམ་རེད་ཤག་བསམ་བསམ་ཅིག་ངེས་པ་རྙེད་སོང་ན། ཨ་ནི་ཁོ་ཉམས་ལེན་བྱེད་ཡ་དང་དེ་ཚོ་ལ་འདུན་པ་ཤུགས་ཆེན་པོ་ཡོང་གི་རེད། འདི་འདྲའི་ཡོང་ཚར་བའི་གཞུག་དེ་ནི་དངོས་གཞིའི་ཉམས་ལེན་དེ་ཡང་ཁོ་ལམ་རིམ་བཟོ་འདྲ་ཞིག་སྒང་འགྲོ་བཞག་གི་ནས། དཔེར་ན་ང་རང་སྒེར་ལ་ཆ་བཞག་པ་ཡིན་ན། བཤེས་གཉེན་བསྟེན་ཚུལ་དང་འདི་ཚོ་རེད་དེ་ཞེ་དྲག་ཞེ་དྲག་དགོངས་ཀྱི་ཡོད་མ་རེད་དེ། ཡིན་ནའི་འཆི་བ་མི་རྟག་པ་དང་འདི་ཚོ་རེད་དེ་དངོས་གནས་དྲང་གནས་ཞེ་པོ་ཅིག་ཕན་པོ་རེད་འདུག་ད། དངོས་གནས་དྲང་གནས་ཕན་པོ་རེད་ཤག་ད་དེ་ནི་བློ་སྦྱོང་ཉམས་ལེན་བྱེད་མཁན་ནི་འགོ་དེ། དང་པོ་སྔོན་འགྲོ་ཉམས་ལེན་བྱེད་དགོས་ཀྱི་རེད་བ། སྔོན་འགྲོའི་ནང་ལོགས་ལ་འཆི་བ་མི་རྟག་དེ་ཡིན་གཅིག་མིན་གཅིག་སླེབས་ཡོང་གི་འདུག་བ། དེ་འཆི་བ་མི་རྟག་གི་ཐོག་ནས་རྒྱུད་སྐུལ་ཐེབས་ཀྱི་རེད་བ། དེ་དུས་ཚོད་དེ་ཡང་ཨ་ནི་མི་རྟག་པ་ཐོག་ལ་བསམ་བློ་ཇི་ཙམ་བཏང་པས་ན་དེའི་ཚོད་ཀྱི་རྟག་འཛིན་གྱི་བློ་དེ་ཤུགས་ཆུང་འགྲོ་གི་རེད། རྟག་འཛིན་གྱི་བློ་ཤུགས་ཆུང་རུ་ཕྱིན་པ་ཡིན་ན་གཞན་པ་མང་པོ་ཅིག་རྟག་འཛིན་སྒང་ལ་སླེབས་ཡོང་གི་འདུག་བ། དེ་ང་ཚོ་རྣམ་འགྲེལ་ནང་ལོགས་ལ་ཅིག་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ཐོག་ལ་བཤད་པ་མང་པོ་ཡོད་པ། དེ་ཚོ་གཞན་པ་མང་པོ་ཅིག་རྟག་འཛིན་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ཁོ་རྟག་འཛིན་ཇི་ཙམ་གྱི་ཤུགས་ཆུང་རུ་ཕྱིན་པ་ན་དེའི་ཚོད་ཀྱི་སེམས་དེ་ལྷོད་པ་དུ་ཡོང་གི་འདུག་བ། ཁོ་རང་བཞིན་རེད་ཤག་དེ་ཚོ་ཡང་འཆི་བ་མི་རྟག་སྒོམ་པ་དང་དེ་འདྲའི་གི་ཐོག་ནས་ཐད་ཀྱི་ཡོད་རེད། དེ་ངས་འདི་འགལ་བ་མཐོང་གི་མི་འདུག་ད། དེ་མ་གཏོགས་འདུག་སེ་འགྲོ་རྒྱུ་ཡོད་མ་རེད། འདུག་སེ་རྐྱང་རྐྱང་འགྲོ་དགོས་རེད་དེ་བཀའ་གནང་གི་ཡོད་མ་རེད་བ། དེ། རྒན་ལགས་བཀྲ་ཤིས་བདེ་ལེགས། ད་ལྟ་རྒན་གྱིས་ག་རེ་ཟེར་ན། ཕྱི་ལོགས་ཁག་ནས་ཕར་ནང་ཆོས་ངོ་སྤྲོད་བྱེད་དགོས་འདུག་གཙོ་བོ་བྱང་ཆུབ་སོ་བདུན་དང་འབྲེལ་བའི་ཐོག་ནས་ནི། ད་ངོ་སྤྲོད་བྱེད་སྟངས་འདི་ད་གཙོ་བོ་གཞི་བཟུང་ནས་རེད། དེའི་ནང་ལོགས་ནས་ཨ་ནི་ད་ང་རང་ཚོ་གི་བོད་པའི་གི་ད་ལྟ་ཨ་ནི་བྱང་ཆུབ་སོ་བདུན་གྱི་འཇོག་ཚུལ་གྱི་ཐོག་ནས་ཨ་ནི་གཙོ་བོ་བྱེད་དགོས་པ་མ་རེད། ཐེ་ལན་དུ་ཙང་གི་ཐོག་ནས་ཨ་ནི་ད་འོ་ཤེས་དེ་ཡ་གི་བྱང་ཆུབ་སོ་བདུན་དེའི་ཐོག་ནས་བྱེད་དགོས་ཡོད་རེད་ཟེར། འོ་དེ་འདྲ་བཀའ་གནང་སོང་། ད་དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་བྱང་ཆུབ་སོ་བདུན་འཇོག་སྟངས་ལ་མ་འདྲ་ནས་ཅིག་ཆེན་པོ་ནས་ཡོད་ན་བསམ་ནས་སོ་སོ་དེ་འདྲའི་ཚོར་སྣང་སླེབས་འདུག་དེ་འདྲ་ཡིན་དུས་དེ་འདྲའི་འཇོག་སྟངས་ལ་ཁྱད་པར་ག་འདྲ་ག་འདྲ་ཡོད་རེད་ཟེར། འོ་དེ་འདྲ་ག་རེ་བྱས། ལགས་སོ། དེ་ངས་དེ་ང་རང་ཚོའི་ཡོད་གཞུང་ན་ཡོད་པ་དེ་བྱེད་ཀྱི་ཡོད་མ་རེད། ཐེག་དམན་དེ་ལྟར་ན་བྱེད་ཀྱི་ཡོད་རེད་ཟེར་ངས་ཞུ་རྒྱུ་མ་བྱུང་ད། དེ་གོ་ནོར་ཐེབས་ཤག་ངས་ག་རེ་ཞུ་དགོས་རེད་ཟེར་ལབ་ན། འདི་བྱང་ཆུབ་སོ་བདུན་གྱི་ཐ་སྙད་དེ་ཐུན་མོང་བའི་ཐ་སྙད་རེད། རེད་བ། ཐེག་པ་ཐུན་མོང་བའི་ཐ་སྙད་རེད། ཨ་ནི་ཇི་ཙམ་གྱི་བྱང་ཆུབ་སོ་བདུན་གྱི་ཐ་སྙད་དེ་ཡིན་ད་ལ་རྒྱུས་ཡོད་པ་བྱེད་ཐུབ་པས་ན་ཁྱད་པར་ཡོད་རེད་ཟེར་དེ་ངས་དེ་ཞུ་གི་ཡོད། ད་བྱང་ཆུབ་སོ་བདུན་གྱི་ཨ་ནི་འདི་སྒང་ལ་ད་ནི་ངས་གཅིག་ག་རེ་ཞུས་པས་ཟེར་ལབ་པས་ན། ང་ཚོ་བྱང་ཆུབ་སོ་བདུན་དཔེ་ཆ་ལྟ་བའི་སྒང་ལ་སྦྱངས་པའི་སྐབས་དུས་སྒང་ལ་ཡ། མི་གི་སྐབས་བཞི་པ་ནང་གཅིག་སླེབས་ཡོང་གི་རེད། ཨ་ནི་མཛོད་ནང་གཅིག་སླེབས་ཡོང་གི་རེད་བ། དེ་མིན་བྱང་ཆུབ་སོ་བདུན་རང་ལ་ཡང་དམིགས་བསལ་རྩལ་འདོན་བྱེད་མཁན་ཡོད་མ་རེད། ཉམས་ལེན་གྱི་སྒང་ལ་སླེབས་ཡོང་དུས་ཀ་ལམ་རིམ་རྩལ་འདོན་བྱས་བྱས་ད་འགྲོ་བཞག་དུས་ཀ་ལ་བྱང་ཆུབ་སོ་བདུན་དེ་ཉམས་ལེན་ལ་ཚུར་འཇགས་ཡས་ཀྱི་ལམ་སྲོལ་དེ་ཤུགས་ཆེན་པོ་མི་འདུག་བ། ད་འདི་ཐེག་དམན་ལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་འདི་ཐེག་དམན་ནས་ཚུར་ལེགས་ཆ་ལེན་གྱི་ཡིན་ན། བྱང་ཆུབ་སོ་བདུན་ཁོ་རང་རང་དངོས་གཞིའི་སྒང་སླེབས་ཡོང་དུས་ཀ་ལ། དྲན་པ་ཉེར་བཞག་བཞི་དང་འདི་ཚོ་དེ་ཞེ་དྲག་ཁྱད་པར་ཡོད་མ་རེད། ད་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དྲན་པ་ཉེར་བཞག་སྒོམ་ཡོང་དུས་ཀ་ལ་ཡང་ཐེག་པ་ཆེན་པོའི་ལུགས་ཀྱི་དྲན་པ་ཉེར་བཞག་འདི་ལ་ཡང་བདག་མེད་པའི་ལྟ་བ་འཁྱེར་ཡོང་གི་འདུག་བ། ཆོས་ཀྱི་བདག་མེད་དེ། ད་དེ་ལུས་དང་དེ་སྐད་དུ་སྒོམ་ཡོང་དུས་ཀ་ལ་ཡང་འདི་ག་རེ་ཁྱད་པར་ཡོད་རེད། ད་དེ་དཔེར་ན་ཐེག་པ་ཆེན་པོའི་ལུགས་ཀྱི་བྱང་ཕྱོགས་སོ་བདུན་གྱི་བཤད་པ་དེ་གི་དེ་བྱང་ས་ནང་ཐོན་གྱི་རེད། བྱང་ས་ནང་ཐོན་གྱི་རེད། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བསླབ་བཏུས་ནང་ལོགས་ལ་ཡང་མདོ་དྲངས་བྱས་ག་རེ་རྒྱས་པ་ཡོད་རེད། ད་དུས་ཚོད་དེ་ཁོ་སྒྲོམ་དེ་དང་གྲངས་ཀ་དེ་ག་དེ་གཅིག་པ་གཅིག་རྐྱང་རེད། ད་ཐེག་པ་ཆེན་པོའི་ལུགས་ལ་ཡང་ཆོས་ཀྱི་བདག་མེད་ཀྱི་ལྟ་བ་དང་སྦྲགས་བྱས་འཁྱེར་ཡོང་གི་འདུག་བ། ད་འདིའི་ཁྱད་པར་ཡོད་རེད། དེ་མ་གཏོགས་གཞན་ཁྱད་པར་ཡོད་མ་རེད། ཁྱད་པར་ཡོད་མ་རེད། ད་དེ་ངས་གནད་འགག་ག་རེ་ཞུ་དགོས་རེད་ཟེར་ལབ་ན། དུས་རྒྱུན་ང་ཚོ་བྱང་ཕྱོགས་སོ་བདུན་དེ་ལ་ཡང་སྣང་ཆུང་བཏང་བྱས། དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་འདི་མིན་པ་བྱས། བྱང་ཕྱོགས་སོ་བདུན་དེ་ཅི་ཐུབ་ཐུབ་ཀྱིས་ག་ད་ང་རང་ཚོས་ད་ཕྱི་ལོགས་ལ་ཆོས་བཤད་བྱེད་མཁན་ཚོ་གིས་བྱང་ཕྱོགས་སོ་བདུན་གྱི་ཐ་སྙད་དེ་སོ་སོ་རྒྱུས་ཡག་པོ་ཡོད་པ་ཞིག་བཟོ་ཐུབ་པ་ཡིན་ན། ད་འདི་གནད་འགག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བཤད་པ་འདི་བྱང་ཕྱོགས་སོ་བདུན་གྱི་བཤད་པ་ཆ་བཞག་པ་ཡིན་ན་ཐེག་དམན་གྱི་ལུས་དྲན་པ་ཉེར་བཞག་དང་སེམས་དྲན་པ་ཉེར་བཞག་དང་ཚོར་བ་དྲན་པ་ཉེར་བཞག་དེ་ཚོ་རེད་དེ། བཤད་པ་དཔེ་སྙིང་རྗེ་པོ་འདུག་བ། ཡང་ང་ཚོ་དེ་དེ་འདྲའི་བཤད་པ་ཁ་གསལ་པོ་ཞེ་དྲག་མི་འདུག་བ། ད་དེ་འདྲའི་གི་ཐོག་ནས་ཁྱད་པར་འགྲོ་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ལུས་དྲན་པ་ཉེར་བཞག་དེ་དམིགས་ཡུལ་རགས་པ་བྱས། ཚོར་བ་དྲན་པ་ཉེར་བཞག་དེ་དེ་ལས་བརྟེན་ཏོག་ཙམ་ཕྲ་བ་བྱས། སེམས་དྲན་པ་ཉེར་བཞག་དེ་རྣམ་རྟོག་དང་དེ་ཚོ་ལ་བསམ་བཏང་ཡ་དེ་རེད་འདུག་བ། ནང་གི་འདུ་ཤེས་དང་རྣམ་རྟོག་དང་དེ་གའི་བསམ་བཏང་ཡ་དེ་བྱས། ཆོས་དྲན་པ་ཉེར་བཞག་ཟེར་ལབ་དུས་ག་ལ་ང་དུས་རྒྱུན་ང་ཚོས་ཆོས་ཟེར་ལབ་དུས་ག་ལ་ཆོས་དང་གང་ཟག་གི་ཆོས་བསམ་བཏང་བཞག་གི་འདུག་བ། ཐེག་དམན་གྱི་གཞུང་ནས་བཤད་པ་རྒྱག་ཡོང་དུས་ཆོས་དྲན་པ་ཉེར་བཞག་ཟེར་ལབ་དུས་ག་ལ། སེམས་དྲན་པ་ཉེར་བཞག་དེ་རྣམ་རྟོག་དང་བློ་དང་དེ་གའི་བློ་ཁོ་རའི་ངོ་བོ་ལ་ལྟ་ཡ་དེ་བྱས། ཆོས་དྲན་པ་ཉེར་བཞག་ཟེར་ལབ་དུས་ག་ལ་རྟོག་པའི་ཡུལ་དེ་རེད་དོ། དེ་གོ་རྒྱུ་དཔེ་སྙིང་རྗེ་པོ་འདུག་ཨ། གཅིག་གང་ལྟར་ཞེན་ཆགས་སྐྱེ་ས་དང་འཛིན་པ་སྐྱེ་ས་དེ་གའི་དེ་གང་ལྟར་རྟོག་པ་ལ་འཆར་བའི་ཡུལ་དེ་གའི་དེ་བདེན་པ་འཛིན་བྱས་སྐྱེ་ཡོང་གི་རེད་བ། ད་ཁོ་ཞེན་ཆགས་མར་མེད་པ་བཟོ་ཡོང་དུས་དང་པོ་ངས་ལུས་ལ་དམིགས། དེ་ནས་ཚོར་བ་ལ་དམིགས། དེ་ནས་སེམས་ལ་དམིགས། དེ་ནས་སེམས་ཀྱི་ཡུལ། དེ་ནི་ང་ཚོ་ཆོས་ཀྱི་སྐྱེ་མཆེད་ཟེར་ལབ་དེ་རེད་བ། ཆོས་ཀྱི་སྐྱེ་མཆེད་ཟེར་ལབ་དུས་ག་ལ་ཡང་རྣམ་རྟོག་གི་ཡུལ་བསམ་བློ་གཙོ་བོ་བཏང་གི་འདུག་བ། ད་དེ་ཚོའི་ཤེས་པ་དེ་ཡིས་དེ་ཐེག་དམན་དེ་ན་ཞེ་དྲག་ཁ་གསལ་པོ་ཡོད་རེད། ད་དེ་ཚོ་ངས་དེ་ཞུ་གི། ད་གཙོ་བོ་གལ་ཆེ་ཤོས་དེ་ཐུགས་སྣང་གནང་རོགས་བྱས། ཐ་སྙད་དེ་སྤྱི་པའི་ཐ་སྙད་རེད་བ། ད་ངས་དེ་གནད་འགག་ལྟེ་བ་དེ་དེ་བྱང་ཕྱོགས་སོ་བདུན་དང་། ལྷག་པར་དུ་དྲན་པ་ཉེར་བཞག་བཞི་དེ། དྲན་པ་ཉེར་བཞག་བཞི་དེ་གལ་ཆེ་ཤོས་རེད། དྲན་པ་ཉེར་བཞག་བཞི་དེ། ད་དེང་སང་ཁྱབ་ཆེན་པོ་ཞེ་པོ་ཡིན་དུས་ག་ལ་དྲན་པ་ཉེར་བཞག་བཞི་གི་ཐ་སྙད་དང་། ཨ་ནི་བསླབ་པ་གསུམ་གྱི་ཐ་སྙད་དང་། འཕགས་ལམ་ཡན་ལག་བརྒྱད་ཀྱི་ཐ་སྙད་དེ་གའི་དེ་ཁོ་ཇི་ཙམ་གྱིས་སོ་སོ་རྒྱུས་ཡོད་པ་བཟོ་ཐུབ་པས་ན། ཨ་ནི་ཐེག་དམན་གྱི་ཤེས་པ་དང་ཐུན་མོང་བ་སླེབས་ཡོང་གི་རེད་བ། ངས་འོ་དེ་ཞུ་གི་ཡིན་ལགས། ཐོག་མ་འདི་ལ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་ནས་གཙོ་བོ་དེ་ད་ང་རང་ཉམས་མྱོང་འདྲ་བོ་ཐོག་ནས་ཞུ་ཡིན་ན། ཨ་ནི་ཡང་ནུབ་ཕྱོགས་དེ་ནང་ལ་དེ་འགྲོ་གི་འདུག་བ། ག་རེ་ཟེར། ད་ཁོ་རང་གི་ད་སེམས་པ་སྐྱིད་པོ་མེད་མཁན་ཆགས་ནས་ཕ་རྣམ་རྟོག་གི་ཚང་མ་གི་ཁོ་རང་ཚང་མ་གི་དགྲ་ལངས་བསྡད་མཁན་བཟོ་འདྲ་བོ་དེ་འདྲའི་གི་སྣང་བ་འཁོར་བསྡད་མཁན་དེ་འདྲའི་ང་ཐུག་མྱོང་ཡོད། རེད། བྱས་ཙང་དེ་སོང་ལ་ཁོང་ཚོ་གི་བསམ་ཚུལ་ལ་ད་ཁོ་རང་སོང་གི་སེམས་པ་སྐྱིད་པོ་མི་འོང་དེ་དེ་ནས་ག་རེ་བྱེད་དགོས་རེད་ཟེར་ནས་དེ་ནས་ནང་ཆོས་སྦྱང་དགོས་རེད་ཟེར་མཁན་དེ་འདྲའི་ཡང་སློབ་སྟོན་བྱེད་མཁན་བྱུང་ནས། དེ་ནས་ཁོ་ཚོ་ནང་ཆོས་ལ་ལྟ་བ་ཡིན། དེ་ནང་ནས་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་འདྲ་ལ་བལྟས་པ་ཡིན། དེ་འདྲ་ལྟ་འོང་དུས་དེའི་ནང་སང་སྐྱབས་མགོན་རིན་པོ་ཆེ་གི་གསུང་ནང་ལོགས་ལ་ཨ་ནི་ཡང་སེམས་ཅན་ཚང་མ་ལ་བྱམས་པོ་བྱེད་དགོས་རེད། དགྲ་དེ་ཚོ་ལ་ཡང་ཨ་ནི་བརྩེ་བ་བྱེད་དགོས་རེད་ཟེར་ཡ་དེ་དེ་འདྲའི་མཐོང་སོང་། དེ་ཁོང་ཚོ་འོང་ཡ་མེད་མཁན་འདྲ་བོ་རེད་དྲན་ནས་དེབ་དེ་ཕན་ཕར་གཡུག་བཞག་གི་ཡིན་ཟེར་མཁན་འདྲ་བོ་དེ་འདྲའི་ཡང་བྱུང་། བྱས་ཙང་དེ་ནས་འདི་གི་ད་ང་ཚོ་ཕར་འགྲེལ་བཤད་འདྲ་བོ་དེ་ཅིག་བརྒྱབ་པ་ཡིན་ན་ཡང་དེ་སོང་དེ་ཁོ་རང་སོང་གི་དེ་སོང་དེ་ཤེས་ཀྱི་ཡོད་དེ་དེ་ཚོ་བྱེད་ཐུབ་ཀྱི་མི་འདུག་ཨ་ནི་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཟེར་མཁན་འདྲ་བོ་ཁོ་རང་དེ་འདྲའི་མང་པོ་བྱུང་བསྡད་ཀྱི་འདུག་ད་དེ་འདྲའི་རིགས་བྱུང་བ་ཡིན་ན་དེ་ལ་ཨ་ནི་ཁོ་རང་སོང་དང་འཚམ་པའི་གི་ག་འདྲ་ཟེར་འགྲེལ་བཤད་བྱེད་དགོས་ན་ཟེར་དེ་ཞུ། དེ་སྙིང་རྗེ་འདུག་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ནང་ཆོས་ངོ་སྤྲོད་གནང་། ནང་ཆོས་ངོ་སྤྲོད་ཙམ་མ་རེད། སྤྱིར་བཏང་མི་དཀྱུས་མ་ཚོ་ལ་ཡང་གསུང་བཤད་གནང་པའི་སྐབས་ལ་ཡང་གནད་འགག་ལྟེ་བ་ཞིག་ག་རེ་བཀའ་གནང་གི་ཡོད་རེད་ཟེར་ལབ་ན། ད་སྤྱིར་བཏང་ང་རང་ཚོའི་མི་ཚེ་ནང་ལོགས་ལ་ཡང་བདེ་སྡུག་ཡོང་ཡས་ཀྱི་རྐྱེན་དེ་ཕྱི་ལོགས་རྐྱེན་དེ་ལྟོས་ལྟོས་ཀྱི་ཡོད་རེད། དཔེར་ན་ཅིག་ཁ་ལག་ཟ་ཡ་མ་འདང་པ་དང་སྤྱི་ཚོགས་ནང་ལོགས་ལ་ཡང་རང་དབང་མེད་པ་དང་དེ་འདྲའི་ཐོག་ནས་དཀའ་ངལ་ཏན་ཏན་འཕྲད་སྲིད་ཀྱི་རེད་བ། ད་ཡིན་ནའི་གནས་ཚུལ་མང་པོ་ཅིག་ལྷག་པར་དུ་གང་ལྟར་དཔལ་འབྱོར་གནས་སྟངས་ཡག་པོ་ཡོད་དེ་ཉིད་ཀྱི་སྤྱི་ཚོགས་ནུབ་ཕྱོགས་རྒྱལ་ཁབ་སོགས་དེ་འདྲའི་གནས་ཚུལ་མང་པོ་ཅིག་དཀའ་ངལ་འདི་ད་སོ་སོའི་སེམས་ཀྱིས་བཟོས་རྒྱུ་དཀའ་ངལ་རེད་བ། གང་ལྟར་མི་དང་མིའི་འབྲེལ་བ་དང་རྣམ་རྟོག་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཡོང་དུས་ག་ལ། ཨ་ནི་བདེ་སྐྱིད་དེ་སེམས་ལ་རག་ལས་ཀྱི་ཡོད་པ་ཅིག་དང་། ཨ་ནི་སེམས་ལ་རག་ལས་ཀྱི་ཡོད་ན། ཨ་ནི་སོ་སོའི་བདེ་སྐྱིད་དེ་གྲུབ་མ་གྲུབ་དེ་ག་ལ་གང་འཚམ་ཞིག་སོ་སོའི་ལག་པར་ཡོད་བསྡད་པ་ཅིག་དེ་རྩལ་འདོན་གནང་གི་འདུག་ཁོ་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་དེ་ང་ཚོ་ད་ལྟ་དེ་ལྟ་སྒོམ་སྤྱོད་གསུམ་ཟེར་ཏེ་བསམ་བློ་དེ་རེད་འདུག་བ། ལྟ་སྒོམ་སྤྱོད་གསུམ་ཟེར་ཏེ་ཅིག་ཨུ་ཚུགས་བརྒྱབ་བྱས་མི་རྟག་པ་བསམ་བློ་བཏང་དགོས་ཡ་དང་། ཨུ་ཚུགས་བརྒྱབ་བྱས་བདག་མེད་པ་བསམ་བློ་བཏང་དགོས་ཡ་དང་། ཨུ་ཚུགས་བརྒྱབ་བྱས་དེ་བྱེད་དགོས་ཡ་དེ། ཇི་ཙམ་གྱིས་མི་རྟག་པའི་གནས་ཚུལ་ཤེས་པ་ཡིན་ན་དེའི་ཚོད་ཀྱིས་རྟག་འཛིན་གྱི་ཞེན་པ་དེ་ལྷོད་རུ་འགྲོ་གི་རེད། རྟག་འཛིན་ཞེན་པ་ལྷོད་རུ་འགྲོ་བ་ཡིན་ན་དེའི་ཚོད་ཀྱིས་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་སྤྱོད་པ་མི་འདྲ་བ་བྱེད་ཡོང་གི་རེད་བ། ད་འདི་འདི་རེད་ཤག་དེ་ཙང་འདི་སྐྱབས་མགོན་རིན་པོ་ཆེས་གསུངས་པ་ཡིན་ཙང་དཔེར་ན་ད་ནི་དེ་སྙིང་རྗེ་དེ་ཚོ་བྲིས་ཏེ། ད་འདི་ཡང་ད་ཅི་ད་ནི་རྒན་ཡེ་ཤེས་ཐབས་མཁས་ལགས་བཀའ་གནང་སོང་སྟེ། སེམས་ཅན་ཐམས་ཅད་ཟེར་ལབ་དུས་ག་ལ་ཕྱི་ལོགས་ལ་ཕར་ཡོད་བསྡད་པ་ཅིག་བྱས། སོ་སོའི་གཉེན་ཉེ་དུ་དང་གཡས་གཡོན་གྱི་མི་ལ་ཡང་ཞེ་དྲག་འབྲེལ་བ་མེད་བསྡད་པ་སོགས་དེ་འདྲ་མེད་པ་བྱས། དེ་ཙང་སྙིང་རྗེའི་སྐོར་ལ་བཤད་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེས་ཡང་སེ་བཀའ་གནང་གི་འདུག་བ། སྙིང་རྗེ་བློ་སྦྱང་ཡོང་དུས་ག་ལ་ཁེ་བཟང་དང་པོ་དེ་སོ་སོ་རག་གི་ཡོད་རེད། དཔེར་ན་མི་གཞན་དག་ཅིག་ལ་སྙིང་རྗེ་ཅིག་སྐྱེས་པ་ཡིན་ན་དེའི་ཚེ་སྙིང་རྗེ་སྐྱེས་པའི་སྐབས་ལ་ཡ། སྙིང་རྗེ་སྐྱེ་མཁན་གང་ཟག་ཁོ་རང་གང་ལྟར་ཅིག་བརྩེ་བ་སྐྱེས་པའི་རྐྱེན་གྱིས་སོ་སོ་ཞུམ་པ་དེ་ཉུང་བ་བྱས། རེད་བ། ཨ་ནི་ལྷག་པར་དུ་སོ་སོ་རང་དོན་ཁོག་བཅུག་གི་བློ་བཙོན་ཁང་ནང་ལོགས་ལ་མ་གནས་པ་བྱས། ཁོ་རང་དབང་ག་ལ་གང་འཚམ་ཞིག་སླེབས་དགོས་རེད་བ། ད་དེ་ཡིན་དུས་ག་ལ་ཁོ་སྙིང་རྗེ་ལབ་དུས་ག་ལམ་སང་ཡིན་གཅིག་མིན་གཅིག་ད་འདི་ཕྱེད་ཀ་འདི་ཡོད་རེད། ནུབ་ཕྱོགས་ཚོ་ སྙིང་རྗེའི་སྐོར་སྐད་བཤད་ཡོང་དུས་ག་ལ་སྙིང་རྗེ་བསམ་བློ་བཏང་སྟངས་དེ་ཤུགས་ཆེ། ཡེ་ཤུ་ལྟ་བ་དེ་ཤུགས་ཆེན་པོ་ཁེལ། ཨ་ནི་སྙིང་རྗེ་བྱེད་དགོས་རེད། སྙིང་རྗེ་བྱེད་དགོས་རེད་ཟེར་ལབ་དུས་ག་ལ་རང་དོན་བློས་བཏང་དགོས། རང་དོན་བློས་བཏང་དགོས་ཟེར་ལམ་སང་དེ་གོ་གི་ཡོད་རེད་བ། ད་ནང་པའི་གཞུང་ནས་བཤད་ཡོང་དུས་ག་ལ་སྙིང་རྗེ་བློ་སྦྱང་ཟེར་ལབ་དུས་ག་ལ་ལམ་སང་རང་དོན་བློས་བཏང་ཟེར་ལབ་ཀྱི་ཡོད་མ་རེད་བ། རང་དོན་དང་གཞན་དོན་གཉིས་དེ་འདྲེས་བསྡད་ཡོད་རེད་བ། རེད་བ། ད་ནི་རྗེ་རིན་པོ་ཆེ་གིས་གང་ལྟར་སྙིང་རྗེའི་ཉམས་ལེན་བྱས་པས་ན་རང་དོན་ཞར་ལ་ཡོང་གི་རེད། ད་འདི་རེད་བ། རང་དང་གཞན་གྱི་དོན་དེ་ཕར་ཚུར་ཕན་ཚུན་ལྟོས་གྲུབ་ཤུགས་ཆེན་པོ་ཡོང་དུས་ག་ལ་ཨ་ནི་ཀུན་སློང་འདི་ལ་ཡ་གཞན་ཕན་ཀུན་སློང་འཁྱེར་བ་ཡིན་ན་རང་དོན་ཞར་ལ་གྲུབ་ཡོང་གི་ཡོད་རེད་བ། ད་འདིའི་ནུབ་ཕྱོགས་ལ་བསམ་བཏང་སྟངས་ཞེ་དྲག་ཡོད་མ་རེད། སྙིང་རྗེ་བྱས་ཟེར་ལབ་དུས་ག་ལམ་སང་སོ་སོ་བློས་བཏང་བྱས་པ་ཆུ་ལ་མཆོང་དགོས་ཡོད་པའི་བཟོ་འདྲ་ཅིག་ད་འདི་འདྲའི་གི་ཐོག་ནས་གང་ལྟར་བསམ་བཏང་སྟངས་དེ་ཏོག་ཙམ་འགྲོ་གི་ཡོད་དུས་ག་ལ་ཁོང་དཀའ་ངལ་དེ་འཕྲད་དགོས། ད་དེ་ཁོ་ཅི་ཐུབ་ཐུབ་ཀྱིས་གང་ལྟར་ཆོས་འདི་འདྲའི་ཐོག་ལ་དཀའ་ངལ་ཡོད་པའི་ཐོག་ནས་འགྲེལ་བཤད་བརྒྱབ་བྱས་སྐད་ཆ་དྲིས་ཀྱི་འདུག་ན་ཁོ་རང་གི་གནས་སྟངས་དེ་ག་པར་ཡོད་ནའི་ཁོའི་རིམ་པ་དེ་སྒང་ལ་སོ་སོ་བབས་དགོས་ཀྱི་ཡོད་རེད་བ། རེད་བ། གང་ལྟར་སྐད་ཆ་དྲི་མཁན་དེ་གི་རིམ་པ་དེ་སྒང་ལ་མར་བབས་བྱས་ཨ་ནི་དེ་ལ་ཡང་ཁོའི་མྱོང་ཚོར་དང་ཁོའི་བསམ་བློ་དང་ཁོའི་དགོས་མཁོ་དང་བསྟུན་བྱས་ཁ་ཐུག་དེ་ག་རེ་ཕན་པ་འདུག་དཔེར་ན་སྙིང་རྗེའི་སྐོར་བཤད་པས་ན་སྐྱབས་མགོན་རིན་པོ་ཆེ་དེ་སྙིང་རྗེ་བྱེད་དགོས་ཟེར་ལབ་དུས་ག་ལ་སེམས་ཅན་ཚོ་ལ་དགྲ་ལ་སྙིང་རྗེ་བྱེད་ཟེར་ལབ་དུས་ག་ལ་སོ་སོ་བློས་བཏང་གསུང་གི་ཡོད་མ་རེད། རེད་བ། སྙིང་རྗེ་ཇི་ཙམ་གྱིས་སྙིང་རྗེའི་ཁོང་ཁྲོའི་ཚབ་ལ་ཡང་སྙིང་རྗེ་འཁྱེར་ཡོང་པ་ཡིན་ན་དེའི་ཚོད་ཀྱིས་སོ་སོ་སྐྱིད་པ་ཡོད་རེད། ད་དཔེར་ན་དགྲ་རིན་པོ་ཆེ་ཐོག་ལ་བསམ་བཏང་པས་ན་སྙིང་རྗེའི་ཚབ་ལ་ཡང་ཞེ་སྡང་དང་འཁོན་སེམས་སྐྱེ་ཡོང་པས་ན་འཁོན་སེམས་དང་ཞེ་སྡང་གིས་ཕར་ནང་ངོ་ལ་གནོད་ལན་འཇལ་ལ་ཕན་ཐོགས་ཀྱི་ཡོད་ནའི་མེད་ནའི་ཁ་ཐུག་དེ་སོ་སོའི་མ་སྐྱིད་པ་བཟོས་ཚར་བ། སོ་སོའི་བདེ་སྐྱིད་དེ་དཀྲུགས་ཚར་རེད། ཨ་ནི་ཟས་ཡིན་ནའི་ཟ་ཉན་མ་འགྲོ་ཡ། གཉིད་ཡིན་ཁུག་ལ་མ་ཁུག་དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོང་དུས་ག་ལ་ཁ་ཐུག་དེ་གནོད་ས་དང་པོ་དེ་སོ་སོ་གནོད་ཀྱི་ཡོད་དུས་ག་ལ་ད་དེའི་གནས་ཚུལ་དེ་སྙིང་རྗེ་བློ་སྦྱང་ཡ་འདི་འདྲའི་གི་ཐོག་ནས་བྱེད་ཡོང་དུས་ག་ལ་ཁོ་ཁ་སྤོ་སྟངས་ཅིག་རེད་བ། དེ་སྙིང་རྗེ་རྩ་བ་ལ་བཞག་བྱས་གཞན་ལ་བསམ་བཏང་སྟངས་འཁྱེར་བ་དང་། ཁོང་ཁྲོ་དང་འཁོན་སེམས་རྩ་བ་ལ་བཞག་བྱས་གཞན་ལ་བསམ་བཏང་སྟངས་འཁྱེར་ཡོང་དུས་ག་ལ། སོ་སོ་ལ་ཡ་ཁེ་ཕན་ཆེན་པོ་འགྲོ་གི་ཡོད་དུས་ག་ལ་ད་དེ་ཅི་ཐུབ་ཐུབ་ཀྱིས་དེ་སྦྱང་དགོས་ཀྱི་ཡོད་རེད་ད། ད་དེ་ཚོ་དེ་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དང་པོ་སྔོན་ལ་ཨམ་ཅོག་ཡག་པོ་ཉན། ཨ་ནི་ཁོ་ཚོ་ཅིག་ནུབ་ཕྱོགས་པ་མང་པོ་ཅིག་སེམས་པ་ཏོག་ཙམ་སྐྱིད་མ་སྐྱིད་དང་སྐད་ཆ་བཤད་པའི་སྐབས་ལ་ཡ་མང་པོ་ཅིག་ཁོ་ལ་ཡ་ཅིག་བརྩེ་སེམས་ཀྱི་ཐོག་ནས་ཨམ་ཅོག་ཉན་བྱས་ཁོ་སྐད་བཤད་གོ་སྐབས་ཅིག་སྤྲད་པས་ན་ད་ག་རང་གིས་ཁོ་ཚོ་ཕན་འགྲོ་གི་ཡོད་རེད་ད། ཁོ་ཅིག་གནས་སྐབས་དེ་ལ་ཡ་ཅིག་སེམས་ལྷོད་པའི་དང་ཞི་བདེ་ཚོར་བ་ཞིག་ཡོང་གི་ཡོད་རེད་ད། དེ་ཅིག་ཁོ་ཚོས་ལམ་སང་པའི་ཨུ་ཚུགས་བརྒྱབ་བྱས་ཁོ་བསམ་བློ་འགྱུར་བ་བཏང་ཡ་སྐད་ཆ་མེད་པ་བྱས། ཁོ་སྔོན་ལ་ཁོ་རང་ཚོས་དེ་དཀའ་ངལ་དེ་གི་དེ་སངས་ཅིག་ཁ་སངས་ན་གཏིང་སངས་ཟེར་བཟོ་འདྲ་ཅིག་དེ་འདྲའི་གི་གོ་སྐབས་སྤྲད་པས་ན། ད་དེ་ཚོ་ཁོ་ཁ་ཐུག་ཁ་ཐུག་ཟེར་གི་ཟེར་གི་ཟེར་གི་གནང་རྒྱུ་རེད་ད། ཁོ་མི་ཁོ་ཁ་སང་ཁམས་གདུལ་བྱའི་ཁམས་དང་བསམ་པ་དང་མོས་པ་བསམ་གྱིས་མི་ཁྱབ་པ་རེད་ཟེར། ད་དེ་བཅོམ་ལྡན་འདས་དེ་གསུང་ཤོར་ཤོར་ད་དེ་བདེན་པ་རེད་བ། ད་དེ་རེད། ལགས། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀའ་འདྲི་ཞུ་ཡས་དེ་དེ་འདྲ་ཞིག་ཡིན། ད་ལྟ་ད་གིན་དགེ་བཤེས་ལགས་ཀྱིས་དེ་འདྲ་ཞིག་བཀའ་གནང་སོང་། ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་འཛིན་མཁན་གྱི་ཆོས་བྱེད་དགེ་འདུན་པ་ཞིག་ད་ཕྱི་རྒྱལ་ཡུལ་གྲུ་ག་ལ་ཕེབས་པ་ཡིན་ན་དང་པོ་དེ་ཨ་ནི་ཁོ་རང་སྒོམ་རྒྱག་མཁན་ཅིག་ཡོད་རེད། གཉིས་པ་དེ་ནི་སེམས་ཁམས་རིག་པའི་ཐོག་ལ་ཡ་ཅིག་ག་རུ་མཁྱེན་རྒྱ་ཡོད་པ་ཞིག་ད་ངོས་འཛིན་གནང་གི་ཡོད་རེད། ཨ་ནི་སྒོམ་རྒྱབ་ཟེར་དུས་ཙམ་པ་ད་སྒོམ་རྒྱབ་དེ་ལ་ནི་དྲན་པ་བརྟན་པོ་དགོས་ཡ་ཞིག་དང་དེ་འདྲ་ཞིག་བཀའ་གནང་སོང་། དྲན་པ་བརྟན། དྲན་པ་བརྟན་པོ་མ་རེད། དྲན་པ་བསྟེན་དགོས་རེད། ལགས་འོང་། དྲན་པ་བསྟེན་དགོས་ཞེས། དེ་འདྲས་ཀྱི་དྲན་པ་བསྟེན་ཡ་དེ་ནི་ང་ཚོ་ཆགས་ཡ་དེ་ག་རེ་ཟེར་ན་ལུས་ངག་གི་སྤྱོད་པ་ལ་ཕ་གི་ཅིག་སྡོམ་དགོས་ཡ་དང་དེའི་གནད་འགག་ཅིག་ཡོད་ཟེར། དེ་ཡིན་ངས་ང་རང་དོགས་པ་ཟ་སྟེ་ཅིག་སྐོར་ལ་གསལ་བཤད་གནང་རོགས་གནང་ཞུ་འདོད་བྱུང་། གང་ལྟར་ང་ཚོ་སྒོམ་རྒྱབ་སྒོམ་རྒྱབ་ཟེར་ལབ་དུས་ག་ལ་བློ་སྦྱང་གི་ཡོད་རེད། ད་དུང་རྡོག་རྡོག་ཞུས་པས་ན། ད་ནུབ་ཕྱོགས་ལ་ཡ་དེང་སང་སྒོམ་རྒྱབ་ཟེར་ལབ་དུས་ག་ལམ་སང་མ་སེམས་སྟོང་པ་བཟོས་ཡོད་རེད་ཅེས་མ་རྣམ་རྟོག་སྒོ་བཀག་བྱས་ལྷོད་ལྷོད་བསྡད་རེད་བསམ་བཏང་གི་འདུག་བ། ད་ང་རང་ཚོའི་ནང་པའི་གཞུང་ནས་བཤད་ཡོང་དུས་ག་ལ་སྒོམ་སྒོམ་ཟེར་ལབ་དུས་ག་བློ་སྦྱང་ཡ་རེད་བ། ད་དེ་ལ་ཡ་དཔྱད་སྒོམ་དང་འཇོག་སྒོམ་གྱི་རིགས་གཉིས་ཕྱེ། ད་གང་ལྟར་བློ་སྦྱང་ཡ་ཡིན་དུས་ག་ལ་སྒོམ་གྱི་གནས་སྐབས་ལ་ཡ་དྲན་ཤེས་བསྟེན་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དྲན་པ་དང་ཤེས་བཞིན་གཉིས་པོ་དེ་རེད་བ། ད་དྲན་པས་དམིགས་པ་མ་བརྗེད་པ་བྱས་བྱས་འཛིན་མཁན་དེ་བྱས། ད་ཨ་ནི་ཤེས་བཞིན་གྱིས་དམིགས་པ་ཤོར་འདུག་མི་འདུག་པུ་རུ་པུ་རུ་ལ་བྱ་ར་བྱས་བྱས་ལྟ་རྟོག་བྱས་དེ་རེད་བ། ད་ཤེས་བཞིན་དེ་མ་སོང་ན་སོ་པའི་སོ་པའི་ཚོད་རེད་བ། ད་ཁོ་གཉིས་ཀྱི་དྲན་པ་དང་ཤེས་བཞིན་གཉིས་གཏན་འཁེལ་ལོས་དང་། བསྟེན་ཡག་དེ་གཏིང་ཟབ་ལོས་ཀྱི་ཐོག་ནས་ཨ་ནི་སྒོམ་གྱི་ཚད་མཐོ་ལོས་དེ་སྒང་སླེབས་ཡོང་གི་འདུག་བ། ད་འདི་དྲན་པ་དང་ཤེས་བཞིན་གཉིས་པོ་དེ་དང་པོ་ནས་སེམས་ཁོ་རའི་སྒང་བསྟེན་ག་འགྲོ་བ་ནི་དཀའ་ལས་ཡོད་རེད། འདི་ག་ད་འཇུ་ས་ཤང་ས་གས་ཡོད་མ་རེད་བ། དབྱིབས་མེད་ཁ་དོག་མེད་གཟུགས་སུ་མ་གྲུབ་པ་ཟེར་མདོ་ནང་ལོགས་ལ་མང་པོ་སྟོན་དགོས། ད་ནི་བཀའ་བརྒྱུད་པའི་ཕྱག་ཆེན་གཞུང་ནང་ལོགས་ལ་མང་པོ་དྲངས་ཡོད་པ་དེ་གི་དེ། ག་ད་དབྱིབས་སུ་ཡོད་མ་རེད། ཁ་དོག་ཏུ་ཡོད་མ་རེད། གཟུགས་སུ་ཡོད་མ་རེད་ཟེར་སེམས་དེ་ལམ་སང་འཛུགས་ས་གས་ཡོད་མ་རེད་བ། དེ་ལས་སྔོན་ལ་ལུས་ངག་གི་སྤྱོད་པ་དེ་ང་རང་ཚོས་ཁ་ཐུག་ནས་ངོས་འཛིན་བྱེད་ཐུབ་ཡ་བྱེད་དུས་ག་ལ་དྲན་ཤེས་བསྟེན་ས་དེ་གཅིག་པྲེག་ཊི་སི་དང་མ་སོང་ནས་སྐམ་སྦྱོང་བྱེད་ས་དེ། སྦྱོང་བརྡར་བྱེད་ས་དེ་ལུས་ངག་གི་སྤྱོད་པའི་སྒང་ལ་བབས་པ་ཡིན་ན་གོ་སྐབས་ཞེ་དྲག་མང་ང་ཡོད་རེད། གོ་སྐབས་ཞེ་དྲག་མང་ང་ཡོད་རེད། ལས་ཀ་སླ་གི་རེད། ཨ་ནི་བེད་སྤྱོད་བྱེད་སའི་གཞི་དེ་ཡང་རག་ག་རེད་བ། རེད་བ། དཔེར་ན་སྔོན་ལ་ཡང་ཁོང་ཁྲོའི་རྐྱེན་གྱིས་རྒྱག་རེས་མ་རྒྱག་ཡ་དང་ཚིག་ངན་མ་ལབ་ཡ་དེ་འདིའི་ཁ་ཐུག་དེ་དྲན་ཤེས་བསྟེན་ཐུབ་པས་ན་དེ་ཞིག་བཀག་ཐུབ་ཀྱི་རེད་བ། ད་ཡང་ཅིག་ཅ་ལག་ར་བ་ཅིག་ལ་ཡ་ཆགས་ཟེར་རེད་བ། ད་དེ་ཚོང་ཁང་ར་བ་ཅིག་ཕྱིན་ཅ་ལག་ར་བ་ཆགས་སེམས་ཤུགས་ཆེན་པོ་སྐྱེས་པས་ན། ཨ་ནི་དྲན་ཤེས་བསྟེན་ཐུབ་པས་ན་ལམ་སང་དེ་ངོས་འཛིན་བྱས་བྱས་ད་ང་ཆགས་སེམས་སྐྱེས་ཤག་ཨ་ནི་ཅ་ལག་དེ་ངེས་པར་དུ་ང་ལ་མཁོ་བ་རེད་མ་མཁོ་བ་རེད་པས། སྐབས་མང་པོ་ཅིག་ལ་ཡ་སྙིང་རྗེ་པོ་ཞིག་མཐོང་བྱས་ལམ་སང་ཉོས་བཞག་དགོས་རེད་བ། ད་དེ་འདྲ་མིན་པ་བྱས་ཁོ་ལམ་སང་དྲན་ཤེས་བསྟེན་པས་ན་ལུས་ངག་གི་སྤྱོད་པའི་སྒང་ལ་བཀག་ཐུབ་པས་ན། དྲན་ཤེས་བསྟེན་ཡ་གོ་སྐབས་ཡོད་རེད་བ། ད་ངས་འོ་དེ་ཞུ་གི་ཡོད། དེ་ཙང་དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་བསམ་གཏན་གྱི་བསླབ་པ་དང་འབྲེལ་བ་ཡོད་པ་བཟོ་དགོས་རེད་བ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གིས་བསམ་གཏན་གྱི་བསླབ་པ་གཞི་ག་འདྲ་ཤེས། དངོས་གནས་དྲང་གནས་བྱས་ན་བསམ་གཏན་གྱི་བསླབ་པ་དེ་ཞི་གནས་སྒོམ་ཡ་རེད། ཞི་གནས་སྒོམ་ཡ་ལ་ཡ་ཚུལ་ཁྲིམས་འབྲེལ་བ་ཁ་ཐུག་དེ་མཐོང་གི་མི་འདུག་བ། རེད་བ། སེམས་རྩེ་གཅིག་པ་སྒྲུབ་ཡ་ལ་ཚུལ་ཁྲིམས་འབྲེལ་བ་ག་རེ་ཆགས་དགོས་རེད། རེད་བ། སེམས་རྩེ་གཅིག་པ་དེ་ཡིན་གཅིག་མིན་གཅིག་ག་ཅིག་མི་སྤྱོད་པ་ངན་པ་གཅིག་ཡིན་ནའི་ཁོ་སྡིག་པ་ཅན་ཅིག་ཡིན་ནའི་ཁོ་སེམས་རྩེ་གཅིག་པ་སྒྲུབ་ཆོག་གི་རེད་བ། ང་རང་ཚོ་གཞུང་གི་ནང་ལོགས་ལ་ཨུ་ཚུགས་བརྒྱབ་བྱས། ག་ད་ཅིག་ཞི་གནས་དང་དེ་གི་དེ་ཚུལ་ཁྲིམས་རྩ་བ་ལ་བཞག་དགོས་རེད་ཟེར། ཚུལ་ཁྲིམས་ཀྱི་བསླབ་པ་ཚུལ་ཁྲིམས་རྩ་བ་ལ་བཞག་དགོས་རེད་ཟེར། གནད་འགག་ག་བ་ཡོད་རེད་ཟེར་ལབ་ན། ཞི་གནས་འདི་དྲན་ཤེས་ཀྱི་ག་ད་བསྟེན་པའི་གི་ཁྱད་ཆོས་ཀྱི་ཐོག་ནས་ཡོང་གི་ཡོད་དུས་ག་ལ་དྲན་ཤེས་ཚོ་ཚད་མཐོ་པོ་ཡོང་བ་ལ་ཡ། ལུས་ངག་གི་སྤྱོད་པའི་སྒང་ལ་ཡ་དྲན་ཤེས་བསྟེན་པ་ཡིན་ན། དེའི་ཚོད་ཀྱིས་ནི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཇི་ཙམ་གྱི་དེ་བྱས་པས་ནས་དེའི་ཚོད་ཀྱི་དྲན་ཤེས་དེ་ནུས་པ་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་ག་ལ་ཨ་ནི་ཏིང་ངེ་འཛིན་སྒང་ལ་ཡ་ཁྱད་པར་འགྲོ་གི་ཡོད་རེད། ད་ངས་འོ་དེ་ཞུ་གི་ཡོད། ད་དྲན་པ་དང་ཤེས་བཞིན་གཉིས་པོ་བསྟེན་ཡ་དེ་རེད་བ། ད་ཅིག་སྒོམ་རྒྱབ་དུས་ག་ལ་དེ་ག་ད་ཅིག་འཇོག་སྒོམ་གྱི་རིགས་ཡིན་ན་ཨ་ནི་ཁོ་དཔྱད་པ་དང་ཤེས་བཞིན་གྱི་བྱ་བ་ཤུགས་ཆེན་པོ་ཞེ་དྲག་མ་བྱས་པ་བྱས། ད་ནི་ང་ཚོས་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཟེར་ལབ་དུས་ག་ལ་ཡ་གཉེན་པོ་མངོན་པར་འདུ་མི་བྱེད་པ་དེ་རེད་བ། ཁོ་བྱིང་རྒོད་ཀྱི་བྱིང་རྒོད་ལངས་མི་འདུག་ན་ཡང་བྱ་ར་བྱེད་དྲགས་ན་བློ་འཁྲུག་འགྲོ་གི་རེད་བ། དེ་བཏང་སྙོམས་བསྟེན་དགོས་རེད། ད་དུས་ཚོད་དེ་ཁོ་ཅིག་དྲན་ཤེས་བསྟེན་མཁས་ལོས་དང་ཨ་ནི་དྲན་ཤེས་ཚད་མཐོ་ལོས་དང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྒོམ་གྱི་ཚད་མཐོ་ལོས་འགྲོ་གི་འདུག་བ། ད་དེ་དྲན་ཤེས་ཚད་མཐོ་པོ་ཡོང་ཡས་དེ་སྔོན་ལ་སྦྱོང་བརྡར་བྱེད་ས་དེ་ཨ་ནི་ལུས་ངག་གི་སྤྱོད་པའི་སྒང་ལ་བྱེད་ཐུབ་པ་ཡིན་ན། འདི་ཙང་ད་ཐུན་མཚམས་ཀྱི་ཉམས་ལེན་ལ་ཡང་དབང་པོའི་སྒོ་སྡོམ་པ་དང་ཤེས་བཞིན་དུ་སྤྱོད་པ་ཟེར་བཞག་དགོས་ཡ་དེ། ད་ལྟ་ཁྱེད་རང་ཚོ་རྒྱུས་ཡོད་མཁན་ཚོ་གཅིག་བྱས་ན་ཧ་གོ་གི་རེད། འཕན་པ་ཐེག་དམན་ཚོ་གིས་སྒོམ་བསླབ་བྱས་ཁོ་ཚོ་ཡར་མར་འགྲོ་བྱས་སྒོམ་རྒྱག་ཡོད་དོ། Walking meditation ཟེར་ཞིག་མི་འདུག་བས། Walking meditation ཟེར་དེ་ཤེས་བཞིན་དུ་སྤྱོད་པ་ཟེར་དེ་རེད་བ། ཤེས་བཞིན་དུ་སྤྱོད་པ་དེ་ནི་མདོ་ནང་ལོགས་ལ་ཡོད་རེད། ཉན་ས་ནང་ལ་དྲངས་འདུག་བ། གོམ་པ་སྤོ་བའི་སྐབས་ད་ངས་རྐང་པ་ཡར་བཀྱག་གི་ཡོད་བསམ། ད་ངས་རྐང་པ་མར་བཞག་གི་ཡོད་བསམ། ངས་རྐང་པ་གཡོན་པ་བཀྱག་པ་ཡིན། ངས་རྐང་པ་གཡོན་པ་མར་བཞག་གི་ཡོད་བསམ། ད་འདི་རེད་བ། ཤེས་བཞིན་དུ་སྤྱོད་པ་ཟེར་ལབ་དུས་ག་ལ་དཔེ་ཅིག་བྱ་བ་གང་དང་གང་བྱས་པས་ནས་ཤེས་བཞིན་གང་དང་དྲན་པ་དཔེ་ཉར་བྱས་བྱེད་ཡ་དེ་རེད་བ། ད་དེ་ཚོ་དེ་ང་རང་ཚོ་གཞུང་ནང་ཡོད་རེད། ད་ཏན་ཏན་ཡོད་རེད། ད་ཡིན་ནའི་ང་ཚོ་དུས་རྒྱུན་ཁོ་སྣང་ཆུང་བཏང་བཞག་གི་འདུག་བ། ད་ཐེག་དམན་ཁོ་ཚོས་ཤུགས་རྐྱེན་བྱས་བྱས་walking meditation དེ་གི་དེ་འགའ་ཤས་ཅིག་གིས་walking meditation དེ་ཕྱི་རྒྱལ་ཚོས་བཟོས་པ་རེད། ཡོད་མ་རེད་ཟེར། དེ་འདྲ་རང་ད་མ་རེད། ཤེས་བཞིན་དུ་སྤྱོད་པ་དེ་གི་དེ་ཁོ་ལག་ལེན་བསྟར་རྒྱུ་རེད་བ། རེད་བ། དེ་ཚོ་དེ་ངས་འོ་དེ་ཞུ་གི་ཡོད། འདི་དྲི་བ་མཐའ་མ་དེ་ཡིན་ལ། འདི་རྗེས་ལ་གསུང་བྱས་བར་གསེང་བཏང་ཡིན་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་འདི་དེ་སྤྱིར་བཏང་ད་ལྟ་དྲི་བ་འདི་ད་ལྟ་ལོ་རྒྱུས་དང་འབྲེལ་བ་ཅིག་རེད། ལོ་རྒྱུས་ལབ་ན་ད་ང་རང་དངོས་སུ་མི་ཐུག་རྒྱུ་དེ་ནི་ཁོ་རང་དཀའ་ངལ་ཅིག་འཕྲད་ནས་ཡ་ནི་འདི་ནི་དྲི་བ་འདི་བྱུང་རྒྱུ་རེད། དྲི་བ་དེ་ག་ལ་ཝི་ཏི་ནམ་མི་ཅིག་རེད་ཤག་རྩ་བའི་ད་ཁོ་རང་རྩ་བའི་རྒྱུ་ཕྱུག་པོ་བྱས་ནི་བར་དུ་ཅིག་ན་ད་ཨ་རི་གི་ད་ནི་པའི་དོན་རྐྱེན་བྱུང་བའི་རྗེས་ལ་ཁོ་རང་ཡིན་ན་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཤུགས་ཆེ་འཕྲད། ཡིན་ན་ཡང་ཁོ་རང་དཀའ་ངལ་མེད་དོ་བྱེད་དགོས་རེད། དེ་ཡིན་ན་ཁོ་རང་གི་སྐྱེ་དམན་ག་ལབ་རེད། ཨ་ནི་ཁོ་དཀའ་ངལ་ཡོད་རེད། ཨ་ནི་ཁྱོད་རང་ཚོ་ནང་ཆོས་ཐོག་ནས་ཨ་ནི་ཁོ་བསླབ་བྱ་རྒྱབ་རོགས་བྱེད་ལབ་ན། ད་ང་ཚོ་ཇི་ལྟར་ང་སྤྲུལ་འགྲོ་ཡོད་འདི་ཐོག་ནས་ད་ང་དེ་འདི་ནི་སྐད་ཆ་བཤད་རེད། དེ་ང་ཚོ་སྐད་ཆ་བཤད་ཙམ་པོ་ཁོ་རང་ག་ལབ་ན། ད་ཁོ་རང་ལ་འདི་སྐོར་སྐད་ཆ་བཤད་ཙམ་པོ་ཁོ་རང་གི་འགྲེལ་བཤད་ཚུར་རྒྱག་ཡོང་བ་རེད། ཨ་ནི་མི་གཞན་དག་ཅིག་ཨ་ནི་ག་ལབ་སོང་། ད་ང་རང་ཚོ་ནང་པ་མ་ཡིན་གྱི་མི་འདི་ཚོ་ལ་ཨ་ནི། ཇི་ ཅིག་ད་དཀའ་ངལ་འཕྲད་དུས་ཙམ་པ་དཀའ་ངལ་སེལ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ལབ་ན། ང་རང་ཚོ་ལས་རྒན་གྲས་དེ་ནི་ཅིག་ལབ་ཡ་དུས་ཙམ་པ་ཅིག་དཀའ་ངལ་མང་པོ་ཅིག་ད་སེལ་འགྲོ་གི་འདུག་ཁོ་རང་དེ་ནི་ལབ་དགོས་རེད། ད་ལབ་ཡ་དེ་ལ་དོན་དངོས་པོའི་གནས་ཚུལ་ལ་ཁོ་དཀའ་ངལ་དེ་མ་སེལ་མཁན་འགྲོ་གི་འདུག་ག་ལབ་ན། ཁོ་དུས་རྒྱུན་དུ་ད་སྔོན་མ་དང་མ་འདྲ་བ་ཅིག་ད་ཁོ་ལ་འགྱུར་ལྡོག་ཞེ་པོ་འགྲོ་ཤག་ལབ་ན། ཁོ་རང་སྐྱེ་མེད་དེ་ལབ་དགོས་རེད། ཁོ་རང་ཁྱོན་ནས་མེད་འདུག་ང་ཚོ་ལ་ད་སྐད་ཆ་འདི་བཤད་དགོས་རེད། ཡིན་ན་ཡང་ད་འདི་ནང་བཞིན་ང་རང་ཚོ་ད་བོད་པ་ཡིན་ན་རིགས་ཅིག་འདི་འདྲ་གི་ནང་པའི་རིགས་འདི་མང་ཆེ་ནི་ཅིག་དཀའ་ངལ་འཕྲད་སོང་ན་ང་ཚོ་ལས་ཀྱི་བྱེད་པ་རེད་ལ་ཅིག་ད་མང་པོ་ཅིག་ལས་ལ་མ་གཡོལ་བཞག་ཡོད་དུས་ཙམ་པ། ཁ་ཐུག་དེ་ལ་དངོས་གནས་དཀའ་ངལ་མ་འཕྲད་ཅིག་ཏན་ཏན་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་འདྲ་གི་འདི་ད་ཅིག་བསམ་བློ་བཏང་སྟངས་དེ་ཅིག་ཡང་དག་པ་ཡིན་ན་ཡང་ཅིག་ང་རང་ཚོ་གོམས་གཤིས་ཀྱི་ཆ་དེ་ཡང་ད་ལས་ཀྱི་བྱེད་པ་རེད་ལབ་ན་བཞག་བཞག་ན་དཀའ་ངལ་དེ་ཡོད་མ་རེད་དེ། ཡིན་ན་ཡང་ཅིག་དེ་འདྲ་ཅིག་བསམ་བློ་བཏང་སྟངས་དེ་ཡང་དག་པ་ཡིན་དང་མ་ཡིན་འདི་བཀའ་ཅིག་གནང་རོགས། ཡ་ལེ། ད་ལས་རྒྱུ་འབྲས་ཀྱི་དད་པའི་ཐོག་ནས་ཏན་ཏན་རྐྱེན་ངན་འཕྲད་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་ཏོག་ཙམ་མི་འདྲ་བ་ཡོང་ཡ་དེ་ད་དངོས་ཡོད་གནས་ཚུལ་བདེན་པ་རང་རེད། ད་དེ་ད་དེ་ཆོས་དད་ལ་ཡ་ལྟོས་པའི་བཤད་པ་རྒྱག་ཡ་དང་ཆོས་དད་ལ་མ་བརྟེན་པའི་བཤད་པ་རྒྱག་ཡ་གཉིས་བར་དུ་ལ་ཡ། གང་ལྟར་གནས་ཚུལ་ངོ་མ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཆོས་དད་ཡོད་མཁན་ཚོ་ལ་ཡ་ཅ་ལག་དང་མ་སོང་ནས་ཁོ་དགའ་རབ་མང་ང་ཡོད་རེད། ཁ་དེ་སྐྱེ་བ་སྔ་ཕྱི་རེད། ལས་རྒྱུ་འབྲས་རེད། མང་པོ་ཅིག་ལ་ཡ་ཨ་ནི་ཁོ་མགོ་བཞག་ས་ཡོད་རེད་བ། དེ་ཆོས་སོ་སོ་ཆོས་དད་མེད་མཁན་ཚོ་ལ་ཡ་འདི་ཡོད་མ་རེད། མེད་དུས་སྐབས་ལ་ཡ་རྐྱེན་ངན་འཕྲད་པའི་སྐབས་ལ་ཡ་ག་རེ་བྱས་ནས་མཐུན་རྐྱེན་དེ་ཉུང་ང་ཡོད་རེད། ད་དེ་དེ་ཙང་ལས་རྒྱུ་འབྲས་ཀྱི་ལྟ་བའི་ཐོག་ནས་རྐྱེན་ངན་དཔེར་ན་ང་རང་ཚོ་བོད་པ་ཚོ་ཆ་བཞག་པ་ཡིན་ན་རྒྱལ་ཁབ་ཤོར་སྐྱབས་བཅོལ་བ་ཆགས། ད་ལྷག་པར་དུ་མི་ཐོག་དང་པོ་དེ་འདྲ་དེ་དཀའ་ངལ་ཞེ་པོ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་བ། ད་དཔེར་ན་གདན་ས་ཆ་བཞག་པ་ཡིན་ན་སྦག་ས་བཞུགས་མཁན་ཚོ་སྐུ་ངལ་ཞེ་པོ་འཕྲད་ཡོད་རེད། ལྷོ་ཕྱོགས་མར་ཕེབས་རྗེས་ཞིང་ཁ་བཏབ་ཡོད་དེ་ཚོ་དཀའ་ངལ་ཞེ་པོ་འཕྲད་ཡོད་རེད་བ། ད་དེ་འདྲའི་སྐབས་ལ་ཡ་ཁོ་རང་ཚོ་དགོངས་པ་བཞེས་སྟངས་དང་གཤིས་ཀ་ལྷུག་ལྷུག་དང་སེམས་ལྷུག་ལྷུག་དེ་གི་དེ་ཁོ་ནང་ཆོས་ཀྱི་ཆ་རྐྱེན་མང་པོ་ཞེ་པོ་ཅིག་འཛོམས་པ་ཡིན་ཙང་། གཞན་ཡང་ཆོས་དད་ཤུགས་ཆེན་པོ་མེད་དེ་ཉིད་ཀྱི་སྤྱི་ཚོགས་འདི་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ཡ་ནི་མི་མང་པོ་སེམས་མ་སྐྱིད་པ་ཡོང་ཡ་དང་སྨྱོན་པ་ཆགས་ཡ་དང་མི་གསོད་ཡོང་ཡ་དེ་འདྲ་མང་པོ་ཡོང་གི་ཡོང་བསྡད་ཀྱི་འདུག་དེ་ཚོ་ད་དངོས་ཡོད་བདེན་པ་རེད་ད། འདི་ཚོ་ཁོ་རང་ཝེད་ནམ་མིས་མི་དེ་ལས་རྒྱུ་འབྲས་ཡིད་ཆེས་ཀྱི་ཐོག་ནས་ཁོ་སེམས་པ་མ་སྐྱིད་པ་ཞིག་རང་རང་མེད་པ་ཅིག་བློ་ལྷོད་པ་ཅིག་ཡོང་གི་འདུག་ཟེར་ལབ་ན་འདི་ཏན་ཏན་བདེན་པ་ཡིན་གྱི་རེད། ཏན་ཏན་བདེན་པ་ཡིན་གྱི་རེད། ད་ཡང་དེའི་སྐབས་འགའ་ཤས་ལ་ཡ་ད་ལས་འབྲས་ལ་ཡ་ཁ་བཞག་བྱས་ཨ་ནི་ད་ཁྱེད་ང་ག་གེ་བྱས་མེད་བསམ་ཨུ་ཚུགས་སོ་སོའི་ཤུགས་མ་རྒྱག་ཞིག་ཐོག་ད་འདི་བྱས་པ་ནི་ཡང་མཐའ་ལྷུང་རེད་བ། ད་དེ་ཁོ་དེ་ལས་འབྲས་ཀྱི་བསམ་བཏང་སྟངས་ཀྱི་ཐོག་ནས་སོ་སོ་ལ་ཕན་གྱི་འདུག་ན་དད་པ་ཡིད་ཆེས་ཡོད་ན་ད་དཔེ་འགྲིག་བསྡད་ཡོད་རེད་བ། ཏན་ཏན་འགྲིག་བསྡད་ཡོད་རེད། ད་ཡིན་ནའི་ནང་པའི་གཞུང་ནས་བཤད་སྟངས་བྱས་པས་ན་ལས་རྒྱུ་འབྲས་དེ་མང་པོ་ཅིག་སྤྱིར་བཏང་ལས་ད་ལས་ཡོད་རེད་དེ་ལས་ཀྱི་ཁོ་འབྲས་བུ་སྨིན་དང་མ་སྨིན་འདི་རྐྱེན་མང་པོ་ཅིག་ལ་ལྟོས་དགོས་རེད་བ། ད་རྐྱེན་འདི་གྱད་འདི་ཡོང་དང་མ་ཡོང་ཟེར་མཁན་དེ་ཏོག་ཙམ་སོ་སོའི་ལག་པ་ལ་ཡོད་རེད་བ། ད་རྐྱེན་དེ་འཕྲད་དང་འཕྲད་པ་བྱེད་དང་མ་བྱེད་ཟེར། ད་རྫུ་འཕྲུལ་དེ་ཁོ་ལས་འབྲས་ལབ་དུས་སྐབས་ལ་ཡ་རྨོངས་དད་བྱས་བྱས་ད་ཚང་མ་སྔས་མ་སྔས་མ་ནས་ཐིག་དང་མ་སོང་ནས་འཆར་གཞི་བཏིང་ཚར་བྱས་ད་འཆར་གཞི་དེ་ལ་བཟོ་ཡ་ཡོད་མ་རེད་བསམ་བཏང་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་ནས་མིན་པ་བྱས་རྩ་བའི་རྐྱེན་དེ་གང་ལྟར་ལས་ཀྱི་ཐོག་ནས་ཡོང་གི་ཡོད་པ་ཅིག་དང་ཨ་ནི་རྐྱེན་ངན་འཕྲད་པའི་སྐབས་ལ་ཡ་ད་ཁོ་ཅིག་འཁོར་བའི་ཆོས་ཉིད་རེད། ཚེ་སྔ་མའི་ལས་རེད། ཨ་ནི་ཁོ་ད་རྐྱེན་ངན་འཕྲད་པ་ནི་འཕྲད་པ་རེད། ད་རྐྱེན་ངན་འཕྲད་པ་དེའི་རྐྱེན་བྱས་བྱས་ང་བསམ་བློ་བཏང་སྟངས་ལ་གང་ལྟར་ཅིག་མ་གནོད་པ་ཅིག་དང་ཨ་ནི་སེམས་ཤུགས་མ་བརླག་པ་ཅིག་འདུག་སེ་ཅིག་ཕྱིན་པ་ཡིན་ན་ལས་འབྲས་ཀྱི་ལྟ་བ་དེ་ཕན་ཐོགས་པ་རེད་བ། ད་ཡང་འདི་ཁོ་བེད་སྤྱོད་བྱེད་སྟངས་རེད། ཡིན་ནའི་དེ་དངོས་ཡོད་གནས་ཚུལ་ལ་བྱས་པས་ན་ཆོས་དད་ཡོད་མཁན་ཚོ་ལ་ཡང་མཐུན་རྐྱེན་ཞེ་དྲག་མང་ང་ཡོད་རེད། དེ་མཐུན་རྐྱེན་ཞེ་དྲག་མང་ང་ཡོད་རེད་དེ་ཡང་ཆོས་དད་ཡོད་མཁན་ཚོ་ཡང་དད་པ་བྱེད་དགོས་ཀྱི་ཡོད་རེད་བ། ད་ཆོས་དད་མེད་མཁན་ཚོ་ཁེ་བཟང་ག་རེ་ཡོད་རེད་ཟེར་ལབ་ན་དད་པ་མང་པོ་བྱེད་དགོས་ཀྱི་ཡོད་མ་རེད། ད་དད་པ་མང་པོ་བྱེད་དགོས་ཀྱི་ཡོད་མ་རེད་དེ་ཡང་ཁོ་ཚུར་སྣང་ངོ་དེ་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཡང་མཐུན་རྐྱེན་ཏོག་ཙམ་ཉུང་ང་ཡོད་རེད། ད་ཁོ་དངོས་ཡོད་གནས་ཚུལ་རེད་བ། རེད། ད་འདི་ནས་དྲི་བ་དེ་ཚོ་ཡག་པོ་ཞེ་པོ་བྱུང་སོང་། དྲི་བ་དྲིས་ལན་འདི་སོང་ཙང་ད་ལྟ་ཚོགས་ཐེངས་གཉིས་པ་དེ་མུ་མཐུད་ནས་བགྲོ་གླེང་དུ་གང་ཟག་གསུང་བཤད་དེ་མུ་མཐུད་ནས་ཡིན་པ་སོང་ཙང་དེ་ཞུ་ལ་ཡང་དྲི་བ་དྲི་མཁན་མང་པོ་ཡོད་ན་གཞུག་གུ་ལ་དྲི་བ་སྤྲད་བྱས། དེ་ཞུ་ལ་ནི་དགོང་དྲོའི་རྒྱབ་ལ་ཡང་ང་ཚོ་ཕར་ཚུར་ཡང་བགྲོ་གླེང་དང་འདི་འདྲ་ཡོད་དུས་འདུག་བྱས། འདི་སོང་ཙང་ད་ལྟ་དུས་ཚོད་དེ་ཆུ་ཚོད་11་དང་ཕྱེད་ཀ་ནས་11་དང་45་བར་དུ་ལ་དེ་གསོལ་ཇའི་བར་གསེང་ཅིག་རེད། དེ་ནས་ཡང་ཚོགས་ཐེངས་གཉིས་པ་མུ་མཐུད་ནས་ཚོགས་ཡིན།